ཡང་ད་དེ་རིང་ཚོ་ཡང་འདི་ནས་ཁ་སང་བཀྲ་ཤིས་སུམ་རྟགས་གི་མཆོད་བརྗོད་དག་གི་རྩོམ་པར་དམ་བཅའ་བ། སྣོད་ལྡན་ཉན་པར་བསྐུལ་བ། ཇི་ལྟར་བརྩམས་པའི་ཚུལ། དེ་ལྟར་བརྩམས་པའི་ཟློས་སྐྱོན་མི་འབྱུང་བའི་ཚུལ་དང་བཅས་པ་ད་བཤད་ཚར་སོང་ཟིག་དག་གི་དེ་རིང་ད་འདིའི་མ་ནས་ཁ་སང་གི་དེའི་ནང་ན་ད་གཙོ་བོ་མཆོད་བརྗོད་ར་དེའི་སྐབས་ད་ན་གཞུང་གི་དོན་དང་ད་ཅིག་བརྗོད་བྱ་གཞུང་གི་དོན་ཅན་ཅིག་གཞུང་གི་དོན་གི་སྐོར་དེ་མོ་མང་ནོ་གི་གསར་སློབ་གི་སྐོར་ད་གཞུང་བ་མ་སྦྱོང་ན་དེའི་སྐོར་དེ་ཅིག་ཉན་ན་མི་གོ་ན་དེ་མོ་ཡོད་རྒྱུ་རེད། ད་ལྟ་བརྗོད་བྱ་གི་ཁུར་གི་བརྗོད་བྱའི་དོན་དེ་ཅིག་དཀའ་ནོ་རྒྱུ་མཚན་གི་རེད། མ་ར་སུམ་རྟགས་གི་གཞུང་བ་སོང་ན་ཡང་དེ་མོ་ཟིག་ཡིན་ནི་མ་རེད། ཨ་ཅག་ཤེས་དགོས་རྒྱུ་དེར་གོ་ངེས་སུ་སུམ་རྟགས་གི་སྐབས་སུ་ཤེས་དགོས་རྒྱུ་དེར་གོ་དེའི་སྐོར་དུ། ད་ཨ་ཅག་ཡང་ཙི་གེ་ཟིག་གལ་ཆེན་ཡིན་ནི་འདི་མཉམ་འཇོག་ཡེད་དགོས་གི་ཟེར་རྒྱུ་དེ་ངས་ཙི་གེ་ཟིག་གསལ་བོ་ཡིན་ལ། དེ་དུས་ད་སོ་ཡང་དེའི་ནང་ནས་མི་གོ་ན་འདྲ་དེ་མོ་དེ་ཡོད་ན་དྲིས་ན་ཆོག་གི། ད་དེ་ཡིན་ན་ཡང་མ་གོ་ན་རྒྱུ་མཚན་སྐད་གི་གོ་བརྡ་མ་འཕྲོད་ན་དེ་མོ་གང་ཡིན་ན་ར་འདྲ་དྲིས་ན་ཆོག་གི། ད་དེ་ནས་མ་མཁྱེན་ན་ཚིག་ལྷུག་གི་གླེང་སློང་བ་རེད། གླེང་སློང་བ། ད་ཐོག་མར་གླེང་སློང་བ་ཡན་ཆད་ནས་ཚིག་གཅིག་གི་བཤད་ཟིན་ནས་ཚིག་ལྷུག་གི་གླེང་སློང་བ་རེད། གླེང་སློང་བ་དེ་དེ་ལ་འདིར་འཇམ་པའི་དབྱངས་ཀྱི་རྣམ་སྤྲུལ་ཐོན་མི་སམ་བྷོ་ཊ་ཞེས་གྲགས་པ་གང་དེས་ཆོས་ཀྱི་རྒྱལ་པོ་སྲོང་བཙན་སྒམ་པོའི་སྐུའི་རིང་ལ་ཡི་གེའི་སྲོལ་བཏོད་ཅིང་གསུང་རབ་ཀུན་ཐམས་ཅད་ཀྱི་ཕྱི་མོར་གྱུར་པའི་བརྡ་སྤྲོད་ཀྱི་གཞུང་རྩོམ་པ་སོགས་ཀྱི་མཛད་པ་དཔག་པར་དཀའ་བའི་རྒྱལ་བའི་བསྟན་པ་ཉི་མ་ལྟར་གསལ་བར་མཛད་ཅིང་གསུང་གི་ཡོད་གི། ད་འདིའི་ངོ་ན་ཁེ་རེ་ཅང་མེད་གི། འདིའི་སྐབས་འདི་ད་རྗེ་བཙུན་འཇམ་པའི་དབྱངས་ཀྱི་རྣམ་པར་སྤྲུལ་བ། དོན་ལ་རྗེ་བཙུན་འཇམ་པའི་དབྱངས་ཡིན་ཀྱང་བོད་གངས་ཅན་གྱི་ལྗོངས་འདིའི་གདུལ་བྱ་རྣམས་ཀྱི་ཆེད་དུ་ཐ་མལ་བ་ཨ་ཅོ་མི་རང་ག་བ་ཞིག་གི་རྣམ་པར་སྤྲུལ་ཏེ། ཆོས་ཀྱི་རྒྱལ་པོ་སྲོང་བཙན་སྒམ་པོའི་བློན་པོའི་ཚུལ་དུ་བྱོན་པའི་ཐོན་མི་སམ་བྷོ་ཊ་ཞེས་བྱ་བ་དེ་ཉིད་ཀྱིས་ད་རང་ཅག་གི་ད་ལྟའི་སྦྱང་བཞིན་པའི་བོད་ཀྱི་ཡི་གེ་འདི་གསར་དུ་སྲོལ་བཏོད་པ་རེད། འོ་ད་དེ་ཡིན་ན་བོད་ཀྱི་ཡི་གེ་ནམ་ནས་བྱུང་ནི་རེད་ཟེར་ན། ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་ད་གསར་དུ་བྱུང་ནི་རེད་ཟེར་རྒྱུ་དེ་ཤེས་དགོས་གི། དེ་ཡིན་ན། དེ་དང་འབྲེལ་ནས་བོད་རང་གི་བྱུང་བ་ཟིག་མདོར་བསྡུས་པ་ཙམ་ཞིག་ཤེས་དགོས་གི། ད་བོད་ཀྱི་བྱུང་བ། བོད་ཀྱི་ལོ་རྒྱུས། རང་གི་རིགས་རྒྱུད་མི་ཤེས་ན་ནགས་ཚལ་གྱི་སྤྲེའུ་དང་འདྲ་ཟེར་གོ་ནོ། བོད་ཟིག་ཡིན་ན་མི་རིགས་གང་དང་གང་ཡིན་ན་རང་གི་ལོ་རྒྱུས་ཉུང་ཉུང་རེ་ཤེས་དགོས་ནི་རེད། དེས་ན་ཨ་ཅག་འདི་ལོ་རྒྱུས་ཀྱི་སྐབས་མ་རེད། ལོ་རྒྱུས་མང་བོ་བཤད་ཁོམ་ཡང་མེད་གི་རེད་དྲ། ཡིན་ན་ཡང་ལོ་རྒྱུས་མདོར་བསྡུས་པ་ཙམ་ཞིག་ཤེས་དགོས་རྒྱུ་རེད། ཨ་ཅག་འདིའི་སྐབས་འདི་ནས་ཉུང་ཉུང་ཟིག་བཤད་ན། ད་བོད་ཟེར་གོ་ནོ་མི་རིགས་འདི་ནམ་ཟིག་ག་བྱུང་ནི་རེད་ཟེར། བོད་ཀྱི་ཡུལ་འདི་ཐོག་མ་དང་མ་ཐོག་མ་ནས་བཟུང་སྟེ་ཡོད་ནི་རེད་ཟེར། བོད་ཀྱི་ཡུལ་འདི་ལ་ལ་ཟིག་གི་ལོ་ངོ་སྟོང་ཚོ་གཉིས་གསུམ། སྟོང་ཕྲག་གཉིས་གསུམ་བཞི་དེ་མོ་གི་ལོ་རྒྱུས་མ་གཏོགས་མེད་པར་འདོད་པ་དང་། ད་འདོད་ཚུལ་རྣམ་པ་སྣ་ཚོགས་ཡོད་ཀྱང་། ད་བོད་ཀྱི་ཡུལ་འདི་བོད་རང་གི་ས་ཆ་འདི་བྱུང་རྒྱུ་ཧ་ཅང་སྔ་གི། ཐོག་མ་ཉིད་ནས་བཟུང་སྟེ་ཡོད་གི། ད་འདི་འགོས་ལོ་གཞོན་ནུ་དཔལ་ཟེར་གོ་ནོ་དེ་ཚང་གི་དེབ་ཐེར་སྔོན་པོ་ན་གསུང་གོ་ནོ། བོད་ཀྱི་ཡུལ་འདི་ཡང་རྒྱ་གར་དང་འདྲ་བར། ད་དེ་ཡུལ་དང་མི་ལ་སོགས་པ་གནས་པའི་བསྐལ་པ་ནས་བྱུང་བར་བྱས་ན་ཡང་ལུང་དང་རིགས་པའི་གནོད་པ་མེད་དོ་གསུང་གོ་ནོ་དེ་རེད། དེ་ཡིན་ན་རྒྱ་གར་གྱི་ཡུལ་དང་འདྲ་བར། བསྐལ་པ་ཆགས་འཇིག་གནས་སྟོང་གི་བསྐལ་པའི་ནང་ནས་བསྐལ་པ་ཆགས་པ་ནས་བཟུང་སྟེ་བོད་ཀྱི་ཡུལ་འདི་ཡང་ཡོད་གི་ཟེར་ན་ལུང་དང་རིགས་པའི་གནོད་བྱེད་མེད་གི་ཟེར། དུས་སྔ་མོ་ནས་བཟུང་སྟེ་ཡོད་གི་ཟེར། དེ་ཡིན་ན་བོད་ཀྱི་ཡུལ་འདི་ཐོག་མ་ཉིད་ནས་བཟུང་སྟེ་འགྲོ་བ་མི་ཡོད་ནི་རེད་ཟེར་ན། འགྲོ་བ་མི་མེད་པར་ཡུལ་འདི་ཆུས་གང་ནས་ཡིན་ཡང་ཡུན་རིང་བོར་བསྡད་ཟིག་ད་བོད་ཀྱི་ཡུལ་འདི་དང་མ་རྒྱ་མཚོ་གིས་གང་འདོད་ནས་དེ་མོ་ཟིག་རེད། བོད་རང་གི་ལོ་རྒྱུས་ཀྱི་སྟེང་ནས་བཤད་ན་ར་འདྲ། བོད་རང་གི་ཡུལ་འདི་ཐོག་མར་ཆུས་གང་ཡོད་ནས། ཆུ་གིས་གང་འདོད་ནས། རྫ་གི་ད་ཆུ་རིམ་གྱིས་བྲི་ནས། ཡར་ནང་གི་ད་ལྟ་ན་གསུམ་གྱིས་ཁ་ཕྱེ་བ་ཟིག་ད་དེ་མོ་གི་དེ་ཆུ་ཚང་མ་མར་ས་ཁོག་མར་འཐམ་སོང་དུས་ད་སོ་ད་རིམ་གྱིས་རིམ་གྱིས་རི་མཚོ་ཁོག་ན་ཡོད་ནོ་གི་རི། བྲག་རི་དང་ནགས་རི་ལ་སོགས་པ་དེ་དག་ཐམས་ཅད་པོ་ཇེ་མཐོ་ཡོང་། ཇེ་མཐོ་ཡོང་དུས་ད་སོ་ད་བོད་ཀྱི་ཡུལ་གྱི་རྣམ་པ་འདི་གསལ་བོར་དོད་སོང་ནི་རེད་ཟེར། ད་དེའི་ནང་ནས་རི་བྲག་དང་ནགས་ཚལ་དུ་གྱུར། དེའི་ནང་དུ་རི་དྭགས་རྣམ་པ་སྣ་ཚོགས། སྤྲ་དང་སྤྲེའུ་ལ་སོགས་པ་རྣམ་པ་སྣ་ཚོགས་བྱུང་ནས་རིམ་གྱིས་ད་མིའི་འགྲོ་བ་བྱུང་བ་ཡིན་ཟེར་ནས་བོད་ཀྱི་ལོ་རྒྱུས་ཀྱི་ནང་ན་དེ་ཡི་བཤད་བཀོད་ཡོད་ནི་རེད། དེ་ཡིན་ན་བོད་ཀྱི་ལོ་རྒྱུས་ཀྱི་བཤད་ཚུལ་དེ་དེང་རབས་ཀྱི་ཚན་རིག་གི་བཤད་ཚུལ་དང་ཨེ་མཐུན་གི་ཟེར་ན་ཧ་ཅང་མཐུན་ནི་རེད། ཚན་རིག་གི་བཤད་ཚུལ་དང་ཧ་ཅང་མཐུན་ནི་རེད། ཚན་རིག་གི་ནང་ན་བཤད་རྒྱུ་ཡིན་ན། ཚན་རིག་གི་བརྟག་དཔྱད་བཏང་ནོ་ཡིན་ན། ལོ་ངོ་དུང་ཕྱུར་1་དང་འབུམ་ཕྲག་ལྔ་དྲུག་ཡར་མར་གི་སྐབས་བོད་ཀྱི་ཡུལ་འདི་ད་རུང་ཆུས་གང་ཡོད་གི་ད་ཟེར་གོ་གི་དང་། དུང་ཕྱུར་1་དང་འབུམ་ཕྲག་ལྔ་དྲུག་གི་སྐབས་བོད་ཀྱི་ཡུལ་འདི་ཆུས་གང་ཡོད། རྒྱ་མཚོ་གིས་གང་འདུག་ནི་དེ་མོ་ཟིག་རེད་ཟེར་གོ། ཆུས་གང་བོ་ནི་དེ་མོ་ཟིག་རེད་ཟེར། དེ་ནས་རིམ་གྱིས། དེ་གང་གི་བཤད་རྒྱུ་ཡིན་ན། ཚན་རིག་པ་གི་བཤད་རྒྱུ་ཡིན་ན་ཧི་མ་ལའི་འགུལ་སྐྱོད་ཟེར་གོ་ནོ། ད་ཧི་མ་ལ་ཡ། དེ་地壳运动ཟེར་ཡོད་ད་ལི་དེ་མོ་ཟེར་གོ་ནོ། ཧི་མ་ལའི་ས་གཤིས་འགུལ་སྐྱོད་ཟེར་གོ་ནི་དེ་མོ་ཟིག་བྱུང་ཡོད་ད་ལི། ས་ཡོམ་བརྒྱབ་ཡོད་ད་ནི་རིམ་གྱིས་རིམ་གྱིས་ད་ཆུ་ཚང་མ་ས་ཁོག་མར་ར་བྲུས། ད་གི། དེ་ས། ད་དེའི་ཁོག་ན་རི་ར་དེ་མོ་དེ་ཡོད་ནོ་ཡ་ར་ཡིན་གི་ཇེ་མཐོ་བོ་ཡོང་ཡོད་ད་ནི། ད་དེ་ད་རུང་ལོ་ངོ་མང་བོ་ཟིག་གི། ལོ་ངོ་ཁྲི་ཕྲག་མང་བོ་ཟིག་གི་སྐབས་ད་རུང་འདིའི་བོད་གི་ས་ཆ་འདི་ན་རྒྱ་མཚོ་མང་ར་འདྲ། དེ་ནས་རིམ་གྱིས་རིམ་གྱིས་ད་རྒྱ་མཚོ་མེད་སོང་ནི་ཡིན་ད་ཟེར་གི་ཡོད་གི། ད་དེ་བོད་ཀྱི་བཤད་ཚུལ་དང་ཚན་རིག་གི་བཤད་ཚུལ་གཉིས་ཧ་ཅང་མཐུན་ནི་རེད། དེ་ནས་རིམ་གྱིས་དང་མ། རྒྱ་གར་གི་ས་ཆ་ད་དེའི་ཕྱོགས་གི་དྲོ་རླུང་དང་འགོག་བྱེད་གི་རི་མཐོན་པོ་མེད་ནོའི་རྒྱུ་མཚན་གྱིས་བོད་ཀྱི་ས་ཆ་འདི་ར་འདྲ་ཡ་མཚན་གི་དྲོན་པོ་ཡིན་ཟེར་གི་ཡོད་གི། ད་གི་ད་སྟོད་མངའ་རིས་སྐོར་གསུམ་ར་འདྲ་ཀ་མོ་ཀ་ན་ར་འདྲ་གླང་པོ་ཆེ་སོགས་རི་དྭགས་རྣམ་པ་སྣ་ཚོགས་ཡོད། གླང་པོ་ཆེ་དེ་ས་ཆ་དྲོ་ས་ན་མ་གཏོགས་མེད་གི་མོ་ར་འདྲ། དང་མ་གླང་པོ་ཆེ་ར་འདྲ་ཡོད་ཟེར། རྫ་གི་གླང་པོ་ཆེ་གི་རུས་པ་འདྲ་དང་པོ་དེ་ས་ཁོག་ནས་ཡར་ར་བྱུང་ནོ། འགྱུར་རྡོ་གི་ལོག་རྡོ་ནོ། འོ་ད་དེའི་སྐོར་དེ་བལྟས་ན། ལོ་ངོ་དེ་སྟོང་ཕྲག་མང་བོ་ཁྲི་ཕྲག་མང་བོ་གི་སྔ་ན། གླང་པོ་ཆེ་ཡོད་ནོ་དེ་ཤེས་ཐུབ་གི་ཟེར། དེ་དུས་ད་སོ་བོད་ཀྱི་ཡུལ་འདི་འདི་མོ་ས་ཆ་འཁྱག་ས་ཟིག་མ་རེད། ས་ཆ་དྲོ་ས་ཟིག་རེད། ས་ཆ་དྲོ་ས་ཟིག་རེད། དྲོ་ཁུལ་ན་ཡོད་པའི་ལྗོན་ཤིང་རྣམ་པ་སྣ་ཚོགས་ཡང་སྐྱེ་གི་ཟེར་གོ་གི། དེ་ནས་རིམ་གྱིས་ད་ཡང་ས་འགུལ་ཅིག་དེ་དུས་ད་སོ་རི་ཡར་ར་ཇེ་མཐོ། ད་ཧི་མ་ལའི་རི་རྒྱུད་དེ་ཡར་ར་ཇེ་མཐོ་སོང་དུས་ད་སོ་ཧར་ནང་གི་དྲོ་ས། ས་ཆ་དྲོ་ས་གི་དྲོ་རླུང་དེ་བཀག་བཏང་དུས་ད་སོ་ད་འདི་རིམ་གྱིས་ཇེ་འཁྱག་ག་སོང་། ཇེ་འཁྱག་ག་སོང་། ཁངས་བབས། ད་ཁངས་བབས་ཆར་བབས། དེ་ཡིན་ན་རིམ་གྱིས་རིམ་གྱིས་ད་དེའི་རི་མགོ་གངས་ཆགས་ཡི། དེ་དུས་ད་སོ་བོད་ཀྱི་ཡུལ་འདི་གངས་རི་གིས་བསྐོར་སོང་ནི། དེ་མོ་གངས་རི་གིས་བསྐོར་ཡི་ད་བོ་ནི་དེ་མོ་གི་ས་ཆ་ཟིག་གི་ལོག་སོང་དུས་ད་སོ་ད་ཇེ་འཁྱག་ག་བ་སོང་ནི་རེད་ཟེར། ཚན་རིག་གིས་དེ་ཡི་བཤད་གོ་ནི་དེ་བོད་ཀྱི་བཤད་ཚུལ་དང་མཐུན་ནི་རེད། དེ་ཡིན་ན་བོད་ཀྱི་ཡུལ་དེ་དེ་ལྟར་ཆགས་ནི་རེད། བོད་ཀྱི་འགྲོ་བ་མིའི་བྱུང་ཚུལ། སྣོད་བཅུད་གཉིས་ཀྱི་ནང་ནས་སྣོད་ཆགས་ཚུལ་དེ་ད་རགས་རིམ་ཟིག་དེ་མོ་ཟིག་རེད། ད་གི་ད་སྟོད་རིང་བོད་ཀྱི་ཡུལ་ཟེར་གོ་ནོ་དེ་སྟོད་མངའ་རིས་སྐོར་གསུམ། སྟོད་མངའ་རིས་སྐོར་གསུམ་རྫོང་གི་ཡུལ་ཟེར་གོ་ནོ། རྫོང་བུ་གི་ཟིག་ག་ན་འདྲ། བར་དབུས་གཙང་རུ་བཞི་ཡུར་བ་འདྲ་ཟེར་གོ་ནོ། སྨད་མདོ་ཁམས་སྒང་དྲུག་དེ་ཞིང་དང་འདྲ་ཟེར། ད་ནི་དེ་མོ་གི་དང་མ་བོད་ཀྱི་བཤད་ཚུལ་དེ་མོ་ཡོད་གི་མོ། དང་མ་ངོ་མ་ཡིན་ན། རྒྱ་མཚོ་དེ་མར་ར་བྲི་སོང་ནོ། སྟོད་མངའ་རིས་སྐོར་གསུམ་རི་འདྲ་དེ་མོ་དེ་རི་འདྲ་ཡང་རྫིང་བུ་གི་ཚིག་ག་སྐྱེ་ཚུལ། རྫིང་བུ་རྣམ་པ་སྣ་ཚོགས། རྫིང་བུ་ཆུ་ཉུང་ཉུང་དེ་མོ་མང་བོ་ཡོད་ནོ་རྒྱུ་མཚན་གྱིས་སྟོད་མངའ་རིས་སྐོར་གསུམ་རྫིང་དང་འདྲ། བར་དབུས་གཙང་རུ་བཞི་དེ་མར་བྲག་གཟར་མོ་འདྲ་དེ་མོ་དེ་ཡོད་ནོ་རྒྱུ་མཚན་གྱིས་མར་ཡུར་བ་ཡུར་ཆུ། ཆུ་ཞིང་ནང་ང་འདྲེན། ཆུ་འདྲེན་བྱེད་པོ་དེ་མོ་གི་ཡུར་བ་གི་ཚིག་ག་ན་འདྲ་དེ་མོ་གི་ཡིན་ནོ་རྒྱུ་མཚན་གྱིས་བར་དབུས་གཙང་རུ་བཞི་ཡུར་བ་འདྲ། སྨད་མདོ་ཁམས་སྒང་དྲུག་དེ་སྤང་ལྗོངས་དང་ནགས་ཚལ་རྣམ་པ་སྣ་ཚོགས། ཧ་ར་བལྟས་ན་ཞིང་བཏབ་བཞག་ན་འདྲ་འདྲ་ཟིག་རིག་ནོ་རྒྱུ་མཚན་གྱིས་སྨད་མདོ་ཁམས་སྒང་དྲུག་ཞིང་དང་འདྲ་ཟེར་དེ་མོ་ཟེར་ནོ། དེའི་ཡུལ་དེ་དེ་ལྟར་ཆགས་པ་རེད་ད། ད་ཁྱོད་འདི་མང་བོ་བཤད་ཐུབ་ནི་མ་རེད། ད་མང་བོ་བཤད་ན་ཚར་ནི་མ་རེད། ད་སྣོད་ཀྱི་བཀོད་པ་དེ་མོ་ཟིག་ནས་ཆགས་སོང་། བཅུད་ཀྱི་འགྲོ་བ་བཅུད་ཀྱི་སེམས་ཅན་དེ་ནམ་ཞིག་ནས་བྱུང་ནི་རེད་ཟེར་ན། མིའི་འགྲོ་བ། བོད་ཀྱི་ཡུལ་འདི་ལ་མིའི་འགྲོ་བ་བྱུང་ཚུལ་གྱི་ལོ་རྒྱུས་དེ་འདྲ་མིན་ཅི་རིགས་ཡོད་གི། བཤད་ཚུལ་ཡང་མང་བོ་ཡོད་གི། ལ་ལ་གིས་བཤད་ན། བོད་ཀྱི་ཡུལ་འདི། བོད་ཀྱི་མི་རྒྱུད་འདི་རྒྱ་གར་ནས་བྱུང་ནི་རེད་ཟེར་གི་ཡོད་གི། རྒྱ་གར་ནས་མར་ར་བྱུང་ཟིག་རྒྱ་གར་ནས་ཆད་ཟིག་ཟེར་གོ་གི། ལ་ལ་གིས་བཤད་ན། རྒྱ་ནག་ནས་ཡར་ར་ཆད་ཟིག་ཟེར་གོ། ལ་ལ་གིས་བཤད་ན་འབར་མ་ནས་བྱུང་ཟིག་ཟེར། ལ་ལ་གིས་བཤད་ན་ཤན་པའི་མི་རིགས་ཟེར་གོ་ནོ་དེའི་མི་རྒྱུད་རེད་ཟེར་གོ། ལ་ལ་གིས་བཤད་ན་དེ་ཆིང་གི་མི་རྒྱུད་རེད་ཟེར་གོ་གི། ད་དེ་མོ་གི་བཤད་ཚུལ་རྣམ་པ་སྣ་ཚོགས་ཡོད་གི་རེད། བོད་རང་གི་ཆིང་གི་རྒྱུད་པ་རེད་ཟེར་གོ་ནོ། རྒྱ་ནག་ནས་ཡར་ར་བྱུང་ནི་རེད་ཟེར་གོ་ནོ། འབར་མའི་རྒྱུད་པ་རེད་ཟེར་གོ་ནོ་གཅིག་ར་ཁས་ལེན་ནི་མ་རེད། ལོ་རྒྱུས་དངོས་ཡོད་ཀྱི་སྟེང་ང་བལྟས་ན་ར་འདྲ། དེའི་བཤད་ཚུལ་དེ་མི་རིགས་གཞན་པ་གིས་བཤད་ནོ་གནས་ཚུལ་དེ་ར་ཟིག་རྒྱུས་ལོན་མ་ཡིན་ནོ་སྐད་ཆ་རེད་མ་གཏོགས་ངོ་མ་མ་རེད། ཨོ། དེའི་རྒྱུ་མཚན་གྱིས་བོད་ཀྱི་མི་རྒྱུད་འདི་རྒྱ་གར་ནས་བྱུང་ནི་རེད་ཟེར་གོ་ནོ་དེ་ཡང་རྒྱུ་མཚན་ཆེན་པོ་མེད་གི། ད་རྒྱ་གར་ནས་བྱུང་ནི་རེད་ཟེར་གོ་ནོ། ལྷ་ལས་ཕུལ་བྱུང་གི་བསྟོད་པ། སློབ་དཔོན་བདེ་བྱེད་བདག་པོ་གིས་བརྩམས་པའི་ལྷ་ལས་ཕུལ་བྱུང་གི་བསྟོད་པ། དེའི་འགྲེལ་བ། རྒྱ་གར་གྱི་སློབ་དཔོན་ཤེས་རབ་གོ་ཆ་ཟེར་གོ་ནོ་དེའི་འགྲེལ་བ་དེའི་ནང་ན། རྒྱ་གར་ནས་ཆད་ནི་རེད་ཟེར་ནས་དང་། རྩོད་ལྡན་གྱི་ཐོག་མ་སྐྱ་སེང་བུ་ལྔའི་དགྲ་ངན་དཔུང་ཚོགས་18དམ་12བཅོམ་པའི་ཚེ་ན། རི་པ་ཏི་ཞེས་བྱ་བའི་རྒྱལ་པོའི་དཔུང་གི་ཚོགས་གཅིག་དང་བཅས་པ་ད་བུད་མེད་ཀྱི་ཆ་ལུགས་སུ་བྱས་ནས་བྲོས་ཏེ་རི་ཁ་བ་ཅན་གྱི་ཁྲོད་དུ་ཞུགས་པ་ལས་དེང་སང་ན་ཡང་བོད་ཅེས་བྱ་བར་གྲགས་པ་ཡིན་ནོ་ཞེས་ལུང་དེ་བསྟན་ནོ་རེད། ད་ལྟ་ན་སློབ་དཔོན་ཤེས་རབ་གོ་ཆའི་འགྲེལ་བ་ན་དེ་གསུངས་ཡོད་གི། ད་རྩོད་ལྡན་གྱི་ཐོག་མ། ཨ་ཅོ། ད་དེ་ཚང་མ་གི་ཕལ་ཆེར་ཤེས་ཀྱི་རེད། ཐོག་མར་རྫོགས་ལྡན་ཟེར་གོ་ནོ། གཉིས་ལྡན་ཟེར་གོ་ནོ། གསུམ་ལྡན་ཟེར་གོ་ནོ། རྩོད་ལྡན་སྙིགས་མའི་དུས་ཟེར་གོ་ནོ། དེ་གི་བསྐལ་པ་འདི་ཆགས་ནས་དུས་ཀྱི་ད་དེ་མོ་གི་དུས་ཚིགས་བཞི་འདྲ་འདྲ་ཟིག་ག་བགོས་བཞག་གོ་ནོ། དེའི་ནང་ནས་རྩོད་ལྡན་གྱི་ཐོག་མ། རྩོད་ལྡན་གྱི་ཐོག་མ་ཟེར་གོ་ནོ། རྩོད་ལྡན་རྫོགས་ལྡན་གྱི་དུས་སྐབས་བ་ནམ་མིག་འཐབ་འཁྲུག་གང་ཡང་མེད་གི་མོ། ད་ཚང་མ་འཐབ་འཁྲུག་འདྲ་དེ་མོ་དང་། གཉིས་ལྡན་ལྟ་བུ་ཡིན་གྱི་ན་མི་དགེ་10གི་ནང་ནས་ད། མི་དགེ་10འི་ནང་ནས་བྱ་བ་གཉིས། མི་དགེ་10འི་བྱ་བ་གཉིས་ཙམ་ད་བྱུང་བཏང་ནས་དེའི་སྐབས་བ་གཉིས་ལྡན་རེད། གསུམ་ལྡན་ལྟ་བུ་ཡིན་ན་དེའི་སྐབས་ནས་མི་དགེ་10འི་ནང་གི་ད་བྱ་བ་ངན་པ་གསུམ་འདྲ་འདྲ་ཟིག་བྱུང་བཏང་ནས་དེའི་སྐབས་བ་གསུམ་ལྡན་གྱི་དུས་རེད། འོ་ད་རྩོད་ལྡན་སྙིགས་མའི་དུས་སྐབས་དེ་ད་མི་རེ་འདྲ་དེ་མོ་དེ་མི་གསོད་བྱེད་ཀྱི་ལག་ཆ་འཕྲུལ་ཆས་རྣམ་པ་སྣ་ཚོགས་བེད་སྤྱད་ནས་འཐབ་འཁྲུག་ད་འཁྲུག་རྩོད་བྱུང་ནོའི་སྟབས་ཀྱིས་རྩོད་ལྡན་ཟེར་གོ་ནོ། རྩོད་ལྡན་གྱི་དེ་རྩོད་ལྡན་གྱི་ཐོག་མ་ད་རིག་བྱེད་ཀྱི་གཏམ་རྒྱུད་དང་འབྲེལ་ནས་བཤད་ཚུལ་ཡིན་ན། རྩོད་ལྡན་གྱི་ཐོག་མ་དེ་སྐྱ་སེང་བུ་ལྔ་ཟེར་གོ་ནོ། དགྲ་ངན་དཔུང་ཚོགས་12ཟེར་གོ་ནོ། དེ་ཕན་ཚུན་འཐབ་པའི་གཡུལ་འཁྲུག་གི་སྐབས་དེ་ནས་བཟུང་སྟེ་ཕན་ཚུན་འཐབ་འཁྲུག་བྱེད་ཀྱི་འགོ་ཚུགས་བཏང་ནོ་སྟབས་ཀྱིས་རྩོད་ལྡན་གྱི་ཐོག་མ་རེད་ད་ཟེར། རྩོད་ལྡན་གྱི་ཐོག་མའི་དུས་སྐབས་བ་ད་བོད་བྱུང་ཟིག་ཟེར་ན་ད་ཆི་མོ་ཟིག་རེད་ཟེར་ན། བདག་ཅག་གི་སྟོན་པ་བྱུང་བའི་དུས་སྐབས་དེ་ནས་ཡར་ར་བརྩིས་ན་ལོ་2000ར་ལྷག་ཟིག་གི་སྔོན་དེ་མོ་ཟིག་རེད། དེའི་སྐབས་བ་ད་གསར་དུ་བོད་བྱུང་ཟིག་ཟེར་གོ་ནི་ཡོད་ནི་རེད། ད་ཅན་པོའི་བཤད་ཚུལ་ཡིན་ན་ད་བོད་ཀྱི་བྱུང་ཚུལ་ངོ་མ་མ་རེད། བོད་དེའི་སྔོན་ནས་བཟུང་སྟེ་ཡོད་གི་ཟེར་ཉིན། ད་བདག་ཅག་གི་སྟོན་པ་ནས་ཡར་ར་བརྩིས་ན་ད་དེ་མོ་ཟིག་གི་སྐབས་དེ་རྩོད་ལྡན་གྱི་ཐོག་མ་བྱུང་ཟིག། དེའི་སྐབས་བ་དགྲ་ངན་དཔུང་ཚོགས་12རེ་འདྲ་སྐྱ་སེང་བུ་ལྔ་ཟེར་གོ་ནོ་ཕན་ཚུན་གཡུལ་འཁྲུག་བྱེད་པའི་སྐབས་ན། རི་པ་ཏི་ཟེར་གོ་ནི་དེ་མོ་གི་རྒྱལ་པོ་རང་གི་དཔུང་ཚོགས་དང་བཅས་པ་འཐབ་འཁྲུག་དེ་གཡོལ་བའི་ཆེད་དུ། དེ་གཟིར་རྒྱུའི་ཆེད་དུ། འཐབ་འཁྲུག་དེའི་ནང་མི་ཞུགས་རྒྱུའི་ཆེད་དུ། འོ་ད་བྲོས་སོང་ཟིག་ཟེར་གོ། བུད་མེད་བྲོས་ན་འགྲོ་དུས་ད་སོ། འགྲོ་དུས་ད་སོ་ད་ཁིར་གི་དེ་དམག་གི་ཚིག་ག་ཡིན་ནི་དེ་ཡིན་ན་འགྲོ་གི་མི་འཇུག་ནོ་རྒྱུ་མཚན་གྱིས་བུད་མེད་ཀྱི་ཆ་ལུགས། བུད་མེད་ཀྱི་ཆ་ལུགས་སུ་བྱས་ནས་ད་ཅིག་ཟིག་བྲོས་སོང་ཟིག། བྲོས་སོང་ནོ་རི་ཁ་བ་ཅན་ཟེར་གོ་ནོ་ད་གངས་ཁྲོད་ལ་ཧ་ར་བུད་སོང་ཟིག་ཟེར་གོ། དེའི་སྐབས་ན་ད་དེའི་རིགས་རྒྱུད་དུ་དར་ནོ་ཁ་རྩང་དེ་རིང་འདྲ་བོད་ཟེར་གི་ཟེར་ནས་སློབ་དཔོན་ཤེས་རབ་གོ་ཆས་གསུངས་ཚུལ་དེ་རེད། དེ་བརྟེན་ནས་བོད་ཀྱི་ལོ་རྒྱུས་སྨྲ་བ་མང་བོ་ཞིག་གིས་བོད་ཀྱི་མི་རྒྱུད་བྱུང་བའི་ཐོག་མ་དེ་ནས་ངོས་འཛིན་གོ་ནི་ཡོད་གི་རེད། ཡིན་ན་ཡང་དེ་འདོད་ཚུལ་དངོས་གནས་པ་མ་རེད། དེ་ཡང་དག་པ་ཞིག་མ་རེད། དེ་དེའི་མི་རྒྱུད་ཞིག་བོད་ལ་བྱུང་ཡོད་ནོ་བདེན་རྒྱུ་རེད། བོད་ཀྱི་མི་རྒྱུད་ཀྱི་ཐོག་མ་མ་རེད། བོད་ཀྱི་མི་རྒྱུད་ཀྱི་ཐོག་མ་དེ་ཆང་རིགས་ནས་བྱུང་ཟིག་ཟེར་གོ་ནོ། ཆང་ཟེར་གོ་ནོ་དེ་རྒྱ་གི་ལོ་རྒྱུས་ཀྱི་ནང་ན་མང་གི། དང་མ་ཞི་ཧན་ཟེར་གོ་ནོ། ཧན་རྒྱལ་རབས་ནུབ་མ་རེད་དྲ། དེ་གི་ཐང་ཡིག་གསར་རྙིང་རེད་དྲ། དེ་མོ་དེ་རྒྱ་གི་ཐང་རྒྱལ་རབས་ཀྱི་ལོ་རྒྱུས་དེ་མོ་རྒྱ་ཡིག་གི་ནང་ན་ཆང་ནས་བྱུང་། ཆང་རིགས་ནས་བྱུང་ཟིག་ཟེར་ནས་དེ་མོ་གི་ཆང་ནས་མཆེད་པའི་བཤད་ཚུལ་དེ་མང་གི་རེད་དྲ། དེའི་སྐབས་བ་རྒྱ་གི་བཤད་གོ་ནོ་ཆང་ཟེར་གོ་ནོ་དེ་བོད་གི་མྱིང་རེད་མ་གཏོགས་དེ་མི་རིགས་གཞན་པ་ཟིག་བ་གི་མ་རེད། བོད་གི་ནང་གི་སྡེ་ཚན་ད་མི་རིགས་ཉུང་ཉུང་ད་མི་ཚོ་བ་འདྲ་ཉུང་ཉུང་ཟིག་ཁིར་ཆོ་ཆང་ཟེར་ནས་དེའི་མྱིང་འདོགས་གི་ཡོད་ནི་རེད་མ་གཏོགས། གཞན་པ་བོད་ལས་གཞན་པའི་མི་རིགས་གཞན་པ་ཞིག་མ་རེད། དེའི་སྟབས་ཀྱིས་དེ་མི་རྒྱུད་ཀྱི་ཐོག་མ་རེད་ཟེར་གོ་ནོ་དེ་ཡང་བཤད་ཚུལ་མ་རེད། དེས་ན་བོད་ཀྱི་མི་རྒྱུད་ཀྱི་ཐོག་མ་བོད་རང་གི་བཤད་ཚུལ་ཡིན་ན། བོན་པོའི་བཤད་ཚུལ་ཡིན་ན་བཤད་ཚུལ་རྣམ་པ་སྣ་ཚོགས་ཡོད་གི་རེད། ད་ཨ་ཅག་མང་བོ་མང་བོ་བཤད་མི་དགོས་གི། དེས་ན་བོད་རང་གི་བཤད་ཚུལ་སྤྱི་ཁྱབ་ཀྱི་བཤད་རྒྱུ་ཡིན་ན། དེ་སྤྱན་རས་གཟིགས་ཀྱི་ད་སྤྲུལ་བ་སྤྲེའུ་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་མོ་ཟེར་གོ་ནོ་དེ་གཉིས་ཀྱིས་བོད་ཀྱི་མི་རྒྱུད་འདི་མཆེད་པ་ཡིན་ཞེས་པ་དེ་བོད་རང་གི་བཤད་ཚུལ་རེད། བཤད་ཚུལ་དེ་ཡང་ཚན་རིག་གི་དཔྱད་པ་དང་ཡང་ཧ་ཅང་མཐུན་ནི་རེད། ད་ས་ཆ་ངོས་འཛིན་གི་ཡོད་ནོ། ཁ་རྩང་དེ་རིང་གི་ལྷ་ས་ཡར་ར་སོང་ན་ལྷ་ས་གི་ལྷོ་ཁ་ཚ། བསམ་ཡས་གི་ཧར་ར་སོང་ན་དེ་ནས་རྩེ་ཐང་ཟེར་གོ་ནོ། ཡར་ཀླུང་ཁོག་གི་རྩེ་ཐང་ཟེར་གོ་ནོ། དེའི་ད་ན་རྩེ་ཐང་མགོན་པོ་རི་ཟེར་གོ་ནོ། དེའི་ད་ན་བྲག་ཕུག་རི་འདྲ་དེ་མོ་དེ་ར་ཁ་རྩང་དེ་རིང་ད་རུང་ལྟ་རྒྱུ་ཡོད་གི་མོ། དེའི་བར་དུ་ན་སྤྲེའུ་བྱང་ཆུབ་སེམས་དཔའ་ཟེར་གོ་ནི་དེ་མོ་ཟིག་སྒོམ་རྒྱབ་པའི་བསྡད་བཞག་གོ་ནོ། བྲག་སྲིན་མོ་ཟེར། བྲག་སྲིན་མོ་ཟེར་གོ་ནོ། སྲིན་མོ་ཟེར་གོ་ནོ། འདྲེ་སྲིན་པོ་ཟེར་གོ་ནོ། དེ་མོ་གི་སྲིན་མོ་གི་རིགས་ཟིག་རེད་ཟེར་གོ་ནོ་དེ་ཡོད་གི་རེད་དྲ། མ་རེད་ཟེར་གོ་གི། མང་ཤོས་གི་བཤད་ན་ལོ་རྒྱུས་སྨྲ་བ་ཟུར་པ་གི་བཤད་ན། སྲིན་མོ་ཟེར་གོ་ནོ་དེ་སྤྲ་གི་རིགས་རེད་ཟེར་གོ་ནོ། སྤྲ་དང་སྤྲེའུ་ཟེར་གོ་ནོ་སྤྲ་གི་རིགས་ཟིག་གི་མྱིང་རེད། བྲག་ལ་གནས་པའི་སྤྲ་གི་རིགས་ཟིག་རེད། སྤྲ་མོ་ཟིག་རེད་ཟེར། སྤྲ་དང་སྤྲེའུ་ཟེར། དེ་སྤྲ་ཟེར་གོ་ནོ་དེ་སྤྲེའུ་ལ་བལྟས་ན་རེད་དྲ། མི་ལ་ཙི་གེ་ཟིག་རིག་ནི། དེ་མོ་ཡིན་ནི་རེད། དེ་མོ་ཞིག་ནས་ཕན་ཚུན་གཉེན་སྡེབ་པ་ལ་བརྟེན་ནས་བོད་ཀྱི་མི་རྒྱུད་བྱུང་ནི་ཡིན་ཟེར། ཐོག་མར་དེ་གཉིས་ཕན་ཚུན་གཉེན་སྡེབ་པ་ལ་བརྟེན་ནས། གཉེན་སྒྲིག་པ་ལ་བརྟེན་ནས་སྤྲེའུ་ཕྲུག་ ཕ་དང་མི་འདྲ་མ་དང་མི་འདྲ་བ། ལུས་ལ་སྤུ་མེད་པ་མཇུག་མ་མེད་པ། དེ་མོ་ཟིག་ག་སྤྲེལ་ཕྲུག་དྲུག་བྱུང་ནི་རེད་ཟེར། ད་ལྟ་འགྲོ་བ་རིགས་དྲུག་ལས་ཚེ་འཕོས་ཏེ་སྤྲེལ་ཕྲུག་དྲུག་བྱུང་ནི་རེད་ཟེར། ད་དམྱལ་བ་ནས་ཚེ་འཕོས་པའི་སྤྲེལ་ཕྲུག་ཡང་འདི་མོ་ཟིག་རེད་ཟེར་ནས་བོད་ཀྱི་ལོ་རྒྱུས་ཀྱི་སྟེང་ན་མང་ང་མང་ང་བཤད་ཡོད་ནི་རེད། ཅོ་ད་མང་ང་བཤད་མི་དགོས་གི། ད་སྤྲེལ་ཕྲུག་སྤྲེའུ། སྤྲེལ་ཕྲུག་དྲུག་འདྲ་འདྲ་ཟིག་བྱུང་། དྲུག་པོ་དེ་ད་དེ་ནགས་ཚལ་ལ་ད་དེའི་ད་སོ་ཁ་སང་དེ་རིང་ཡར་ཀླུང་ཁོག་ན་ནགས་ཚལ་མེད་གི་ད། ནགས་ཚལ་མེད་གི་མོ། ཁྱེད་རྣམ་པ་ཚོ་རེ་འདྲ་ཕེབས་ཡོད་ན་ཡོད་རྒྱུ་རེད། མང་བོ་ཡོད་རྒྱུ་རེད་མོ། ཡར་ཀླུང་ཁོག་ན་རྩེ་ཐང་མགོན་པོ་རི་ཟེར་གོ་ནོ་ད་རེས་དེ་ན་ནགས་ཚལ་ཙིག་ཅང་ར་མེད་གི་ད། མེད་གི། དེའི་ཐག་ཉེ་དེ་ན་ནགས་ཚལ་མེད་གི་མོ། ཡིན་ན་ཡང་དེའི་སྐབས་སུ་ནགས་ཚལ་ཡོད་ཟེར་གོ། ད་ཁ་སང་དེ་རིང་ནགས་ཚལ་མེད་ན་རེ་འདྲ། དེའི་སྐབས་སུ་ནགས་ཚལ་མེད་ནོ་དེ་འགྲུབ་ཐུབ་འདུག་པ་རེད། ཁ་སང་དེ་རིང་མེད་པའི་རྒྱུ་མཚན་གྱིས་དེའི་སྐབས་མེད་གི་ཟེར་ནས་ཐག་གི་ཆོད་ནི་མ་རེད། དཔེ་ལེན་རྒྱུ་ན་ང་ཡོད་ས་བོ། ང་རང་གི་ཡོད་ས་བོ་ས་ཆ་ངི་ཕ་ཡུལ། ངི་ཕ་ཡུལ་གི་ས་ཆ་དེ་ན། ཕ་ཡུལ་དེ་ན་ངས་ཤེས་དུས་ད་སོ་ཁྱིམ་ཚང་ཟིག་གི་ཁང་བ་རེ་བཞག་ནས་ཁང་བ་གི་ཤིང་ཆ། ཤིང་དེ་ཚང་མ་ངི་ཆོ་ཧར་ཁ་གི་རི་རྒྱུད་དེ་ན་ནགས་ཡོད་ནོ། དེའི་ནགས་དེ་བཅད་ནས་ཁང་བ་དེ་ལས་ནི་ཡིན་ཟེར་གོ་གི་རེད། ཁ་སང་དེའི་སྐབས་དེ་ངི་ཆོ་དེའི་ནགས་ཚལ་དེའི་ནང་ན་སྟག་གཟིག་དོམ་དྲེད་ལ་སོགས་པ་དེ་མོ་གི་གཅན་གཟན་ཡང་ཡོད་ཟེར་གོ་གི། ང་ཆུང་ཆུང་ཡིན་དུས་གི་སོང་ཡིན་ད་འདི་དེའི་ས་ཆ་དེ་སྤང་རི་རེད། སྤང་རི་རེད། ནགས་ཚལ་གི་ཚིག་ག་ཟིག་དེ་ནས་ནགས་སྐྱེས་ཟིག་བསམ་སྐྱེས་ཟིག་རེད་ར་མི་ཤེས་ནས་དེ་མོ་གི་ཚལ། ལོག་འདུག་གི། ད་ངོ་མ་གི་ཁྱིམ་ཚང་དུ་བ་ཚང་གི་ཁང་ཤིང་རེ་འདྲ་དེ་ནས་ལོང་ཟིག་མོ། ད་དེ་ནགས་ཡོད་ནོ་ངོ་མ་ཡིན་གོ་གི། ད་ཁ་སང་དེ་རིང་ནགས་ཚལ་མེད་ནི་མང་གི་མོ། ཁ་སང་དེ་རིང་ཨ་ཅག་བལྟས་ན་དེ་མོ་གི་འགྱུར་ལྡོག་ཧ་ཅང་ཆེ་གི་མོ། དེའི་རྒྱུ་མཚན་གྱིས་རྩེ་ཐང་ཡར་ཀླུང་ཁོག་རེ་འདྲ་དེ་མོ་དེ་ན་ནགས་ཚལ་ཡོད་ན་ཆོག་རྒྱུ་རེད་ད། ཁ་སང་དེ་རིང་ནགས་ཚལ་མེད་གི། དང་མ་རེ་འདྲ་ནགས་ཚལ་ཡོད་རྒྱུ་མ་རེད་ཟེར་ནས་སྒྲུབ་ཐུབ་རྒྱུ་མ་རེད་ད། དེ་རེད། དེ་གི་ད་དེ་ནས་བསྡད་ནོ་ནགས་ཚལ་ལ་བྱ་བཏང་ཡིན། དེ་ཡི་དུས་ད་སོ་ད་རྩེ་ཐང་རྩེ་ཐང་ཟེར་གོ་ནོ་སྤྲེལ་ཕྲུག་སྤྲེལ་ཕྲུག་ཚང་མ་དེ་ཡོང་བའི་རྩེད་མོ་རྩེ་གི་འདུག་ནོ་རྒྱུ་མཚན་གྱིས་རྩེ་ཐང་ཟེར་ནི་རེད་ཟེར། དེ་ཡི་མྱིང་འདོགས་གོ་ནོ་རེད་ད། རྩེ་ཐང་ཟེར། རྩེ་ཐང་ཟེར་གོ་ནོ། འོ་ད་དེ་ནས་ད་དེའི་མི་རྒྱུད་དེ་བྱུང་ནི་རེད་ཟེར་ནས། དེ་ནས་ད་བོད་ཀྱི་མི་རྒྱུད་དེ་རིམ་གྱིས་རིམ་གྱིས་ད་དེ་མྱི་གི་ལོག་སོང་ནི་རེད་ཟེར། དེ་ནས་ད་བོད་ཀྱི་མི་རྒྱུད་བྱུང་ད་ཧ་ཅང་སྔ་གི་ཟེར་གོ་ནོ་རེད་ད། དེ་ད་ཧ་ཅང་སྔ་གི་ཟེར་གོ། དེའི་བཤད་ཚུལ་དེ་ཁ་སང་དེ་རིང་གི་ཚན་རིག་གི་བཤད་ཚུལ་དང་འདྲ་ནི་རེད། ཚན་རིག་པ་གི་བཤད་ན་མི་ཚང་མ་སྤྲ་དང་སྤྲེའུ་ལས་ཆད་ནི་ཡིན། སྤྲ་མི་ལས་བྱུང་ནི་ཡིན། སྤྲ་མི་རིམ་གྱིས་རིམ་གྱིས་མིར་གྱུར་བ་ཡིན་ཟེར་གོ། མ་ཁི་སི་གི་བཤད་ཚུལ་ལྟ་བུ་ཡིན་ན། མ་ཁི་སི་གི་རིགས་པའི་གཞུང་ལུགས་དང་བསྡུར་ནས་བཤད་ན། དེ་ལས་ཀ་ལས་ནས་ངལ་རྩོལ་བྱས་པ་ལ་བརྟེན་ནས་སྤྲ་དང་སྤྲེའུ་ཚང་མ་དེ་རིམ་གྱིས་རིམ་གྱིས་མྱི་གི་ལོག་སོང་ཟིག་དེ་ཟེར་གི་ཡོད་གི་རེད། ད་དེ་བཤད་ཚུལ་ཟིག་ཅིག་བདེན་པ་ཟིག་ཡིན་མིན་མི་ཤེས་ཡང་། ཁ་སང་དེ་རིང་རེད་དེ་སྤྲ་དང་སྤྲེའུ་མང་ང་ཡོད་གི་མོ། དེ་ངལ་རྩོལ་ཡེད་གི་བཅུག་ན་མྱི་གི་ལོག་གི་མེད་གི་མོ། དེ་བཤད་ཚུལ་མི་ཤེས་གི་རེད། གང་ལྟར་ཀྱང་དེ་སྤྲ་དང་སྤྲེའུ་ལས་ཆད་པ་རེད་ཟེར་གོ་ནོ། དེ་ཚན་རིག་པ་གི་རེད། དེ་མི་རྒྱུད་མི་ཚང་མ་དེ་ལྟར་བྱུང་ནི་རེད་ཟེར་གོ་ནོ། ད་དཔེ་ལེན་རྒྱུ་ན་སྤྲ་དང་སྤྲེའུ་ལས་བྱུང་ནི་ཡིན་ནོ། རིམ་གྱིས་རིམ་གྱིས་འགྱུར་བ་ཡོད་ནོ་རེད། དེ་མོ་དེ་པེ་ཅིང་གི་ཀྲུའུ་ཁུའུ་ཏེན་ཟེར་གོ་ནོ་ས་ཆ་དེ། དེ་ཏཱ་ཝུན་ཟེར་གོ་ནོ་དེ་མོ་དེ་ཚང་མ་གི་ས་ཆ་དེ་ནས་འགྱུར་རྡོ། ས་འོག་ནས་རྡོ་འགྱུར་རྡོ་གི་ལོག་སོང་ནོ། ལོ་ཁྲི་ཕྲག་མང་བོ་འགོར་ན་རྡོ་གི་ལོག་འགྱོ་ནོ་རེད་པ་དང་། དེ་ནས་འགྱུར་རྡོ་དེ་དཔྱད་པ་བཏང་ཡོད་ད། དཔྱད་ཆས་ལ་བརྟེན་ནས་དཔྱད་པ་བཏང་ན་རིམ་གྱིས་རིམ་གྱིས་སྤྲ་མི་མིར་གྱུར་བ་ཡིན་ནོ་དེ་མང་བོ་ཟིག་བཤད་གོ་ནོ། ཚན་རིག་པ་གི་རེད་དེ་ལྟར་བཤད་གོ། དེས་ན་བོད་རང་གི་མི་རྒྱུད་བྱུང་ཚུལ་དེ་ཡང་སྤྲ་མི་ལས་ཆད་པ་ཡིན་ཟེར་གོ་ནོ་དེ་ཚན་རིག་གི་བཤད་ཚུལ་དང་ཧ་ཅང་མཐུན་གི་ཟེར་གོ་ནོ་རེད། ད་ལྟ་རེད། དེའི་རྒྱུ་མཚན་གྱིས་བོད་ཀྱི་མི་རྒྱུད་དེ་བྱུང་རྒྱུ་ཧ་ཅང་སྔ་གི། སྔོན་མ་སྔོན་མ་ནས་ཡོད་གི། ཡིན་ན་ཡང་འཚོ་བ་རེད་དྲ་དེ་མོ་དེ་ཧ་ཅང་ཞན་པ། ད་རི་དྭགས་དང་ཁྱད་པར་ཆེན་པོ་ཆེན་པོ་མེད་པ་དེ་མོ་རེད། རིམ་གྱིས་རིམ་གྱིས་སྤྱིར་བཏང་གི་སྤྲ་དང་སྤྲེའུ་ཟེར་གོ་ནོ་དེས་རི་དྭགས་གཞན་པ་མང་བོ་གསོད་གི་མེད་གི་མོ་རེད་དྲ། འོ་ད་དེའི་མི་རྒྱུད་ལས་བྱུང་བའི་སྤྲེལ་ཕྲུག་དེ་རིགས་པ་གི་སྤྲེའུ་ངོ་མ་མིན་ནོ་སྟབས་གི་རི་དྭགས་རྣམ་པ་སྣ་ཚོགས་བསད་ལས་དེ་ཤ་ཁྲག་ལ་ལོངས་སྤྱོད་མཁན་དེ་མོ་རེད་ཟེར་གོ། དེ་ནས་རིམ་གྱིས་རིམ་གྱིས་རི་མགོ་རེད་དྲ་དེ་མོ་དེ་ནས་མ་བསྡད་ལ་ཡོང་བའི་ད་རྡོ་དང་ཤིང་གི་རང་གི་འདུག་ས་གི་ཁང་བ་རེ་ནས་ད་རིམ་གྱིས་རིམ་གྱིས་དེ་མོ་ཡིན་ནས་ད་འདུས་སྡོད་ཀྱི་འཚོ་བ་དེ་ཆགས་སོང་ཟིག་ཟེར་གི་ཡོད་གི། འདུས་སྡོད་ཀྱི་འཚོ་བ། ད་ཚང་མ་ཁྱུ་དང་ཁྱུ་བྱས་ནས་མང་བོ་ཚུར་ཡོང་། དེ་གི་རང་གི་འདུག་ས་གི་ཁང་བ་འདྲ་དེ་མོ་དེ་ལས་རྒྱུ་དེ་མོ་གི་རིག་པ་འདྲ་དར་སོང་། དེ་ནས་ད་ཡུན་རིང་བོ་ཞིག་ལ་ད་བོད་ཀྱི་ཡུལ་དུ་ད་འགྲོ་བ་མི་བྱུང་རྒྱུ་བྱུང་ཟིག་རེད་དྲ། ཡིན་ན་རེད་དྲ། སློབ་གསོ་ཟེར་རྒྱུ་ཡི་གེ་ཟེར་རྒྱུ་དེ་མོ་དེ་གང་ཡང་མེད་གི། ད་གང་ཡང་ཡོད་ནི་མ་རེད། ཡུན་རིང་ཞིག་སོང་བ་དེའི་སྐབས་བོད་ལ་སྤྱི་མཐུན་གྱི་རྒྱལ་པོ་གང་ཡང་མེད་གི། བོད་ཀྱི་ཡུལ་འདི་གཅིག་གྱུར་ཟིག་རེད་དྲ་མ་རེད། ཅིག་དེའི་སྤྱི་མཐུན་གྱི་རྒྱལ་པོ་མེད་ནོའི་རྒྱུ་མཚན་གྱིས་བོད་ཀྱི་ཡུལ་འདི་གཅིག་གྱུར་དྲ་མ་རེད། རྫ་གི་བོད་ཀྱི་རྒྱལ་པོ་གི་ཐོག་མ་གང་རེད་ཟེར་ན། བོད་ཀྱི་རྒྱལ་པོ་ཐོག་མ་གཉའ་ཁྲི་བཙན་པོ་རེད། ཨ་ཅག་བོད་ཀྱི་ལོ་རྒྱུས་རྒྱས་པ་རྒྱས་པ་བཤད་ཐུབ་ནི་མ་རེད། ད་འདི་གི་རགས་རིམ་ཙམ་ཟིག་བཤད་རྒྱུ་དེ་རེད། ཐོག་མ་གཉའ་ཁྲི་བཙན་པོ་རེད། གཉའ་ཁྲི་བཙན་པོ་ཟེར་གོ་ནོ་དེ། དེ་མི་རྒྱུད་གང་གི་མི་རྒྱུད་ཟིག་ཡིན་ན་བཤད་ཚུལ་རྣམ་པ་སྣ་ཚོགས་ཡོད་ནི་རེད། ལ་ལ་གི་བཤད་ན། རྒྱ་གར་གི་རྒྱལ་པོ་ཤཱཀྱའི་རིགས་རྒྱུད་ཀྱི་རྒྱལ་པོ་དམག་རྒྱ་བ་ཟེར་གོ་ནོ་དེའི་བུ་ཞིག་རེད་ཟེར་གི་ཡོད་གི། དེའི་བུ་ཞིག་རེད། ད་བཤད་ཚུལ་དེ་དང་བསྟུན་ནས་བཤད་ན། གཉའ་ཁྲི་བཙན་པོ་ཟེར་གོ་ནོ་འདི་རྒྱ་གར་གྱི་རྒྱལ་པོ་དམག་རྒྱལ་བའི་རིགས་རྒྱུད་ཞིག་ལ་སྲས་ཤིག་བལྟམས་པ་ན། འོ་ད་ཞ་ཡི་ཟིག་སྐྱེས་དུས་ད་སོ་ཞ་ཡི་དེ་མིག་འདི་མེ་རིམ་ནས་ཡར་ར་རྡེབ་ནས། དེ་མོ་ཨ་ཅོ་གཉིས་ཀྱིས་རྡེབ་ན་འདི་མར་ར་སྟོད་ནས་མར་ར་འདི་ཐོག་ནས་མར་ར་འདི་ཡིས་རྡེབ་གི་ཡོད་གོ་མོ་རེད། ཞ་ཡི་དེ་མི་གཅིག་ནི་ཟ་འདི་མེ་རིམ་ནས་ཡར་ར་རྡེབ་ནས། དེ་གི་སྐྲ་དང་སེན་མོ་རེད་དྲ་ངོ་བོ་གི་མདོག་རེད་དྲ་ཚང་མ་མི་འདྲ་ནས། དེ་མོ་ཟིག་ཡིན་ནོ་རྒྱུ་མཚན་གི་འོ་འདི་ལྟས་ངན་པ་ཟིག་ཡིན་རྒྱུ་རེད། ཕལ་ཆེར་འདི་མྱི་ངོ་མ་ཟིག་ཡིན་རྒྱུ་མ་རེད། འདི་འདྲེ་གདོན་འདྲ་དེ་མོ་དེའི་སྤྲུལ་བ་ཟིག་ཡིན་ན་ཐང་ཟིག་མར་གཡུག་བཏང་ཟིག་ཟེར་གོ་གི། སྒམ་ཟིག་གི་ནང་སྒྲོམ་གི་ནང་བསྡུས་ནས་ཆུ་ནང་ང་བསྐུར་བཏང་ཟིག་ཟེར་གོ་གི། དེ་ཡིན་ནས་ད་ཆུ་ནང་ནས་དེའི་ཞིང་བ་ཟིག་གིས་རྙེད་ནས་རིམ་གྱིས་ད་དེ་ཡིན་ནས་རང་གི་གསོ་སྐྱོང་ཡིན་དང་བདག་སྐྱོང་ཡིན་ནས་དེ་ལག་ཆགས་གི་ཅིག་ལག་གི་ཆགས་གི་ཅིག་དེ་ད་སོ་རྒྱ་གར་གི་ས་ཆ་ཡིན་ན་རང་གི་ཕ་གི་ལས་ཀ་ཆི་ཟིག་ཡིན་ན་བུ་གི་ཡང་ལས་ཀ་དེ་ལས་ནས་དེ་མོ་ཡིན་གི་ཡོད་གི། ད་གི་བུ་གི་རེད་དྲ་རང་གི་སྙོན་མཁན་གི་ད་ཕ་མའི་དོད་དེ་ལ། ངའི་ལས་ཀ་ཆི་ཟིག་སྒྲུབ་དགོས་ནི་རེད། ངའི་ཕ་གི་ལས་ཀ་ཆི་ཟིག་ཡིན་ནི་རེད། དེ་ཟེར་ནས་དྲིས་དུས་ད་སོ། འོ་ད། གཏམ་རྒྱུད་བཤད་ནོ་དེ་རྒྱལ་པོ་དེ་སང་ཞ་ཡི་དེ་མོ་ཟིག་སྐྱེས་ནས་མར་ར་གཡུག་བཏང་ཟིག་ཟེར་གོ་ནོ་དེ་གོ་ནི་རེད། དེའི་སྟབས་ཀྱིས་ཕལ་ཆེར་དེ་རེད་བསམ་ནས་ཤེས་ནི་རེད། ད་ཁྱོའི་རིགས་རྒྱུད་ད་དེ་མོ་ཟིག་རྒྱ་རིགས་ཡིན་ནི་རེད་ར། ཡང་ཁྱོད་ཆུང་ཆུང་དུས་ཟིག་གི་རེད་ཆུ་ནང་ང་གཡུག་བཏང་ནི་རེད། དེ་ཟེར་ནས་བཤད་དུས་ད་སོ་ད་ཁུར་གི་སེམས་སྐྱོ་ཡི་ད། དེ་ནས་ས་ཆ་དེ་ནས་མ་བསྡད་ལ་ཡུལ་འཁྱམས་ཡི་ལ་ལུང་བ་བུད་སོང་ཟིག་ཟེར། དེ་ནས་ཡོང་དུས་ད་སོ་ད་བོད་ཀྱི་ས་ཆ་འདི་བུད་ཡོང་། བོད་ཀྱི་ས་ཆ་ད་རྒྱ་གར་གི་ས་ནས་ས་ར། བྱང་ཕྱོགས་བོད་ཀྱི་ས་ཆ་འདི་བལྟས་དུས་ད་སོ། ད་སྟོད་གངས་རི་ར་འདི་མོ་འདི་རིག་དུས་ད་སོ། དེ་ཤེལ་ད་གངས་རི་ཤེལ་གྱི་མཆོད་རྟེན་འདྲ་བ་མང་བོ་རིག་དུས་ད་སོ་ཁུར་གི་འོ་ས་ཆ་དེ་སྐྱིད་པོ་ཟིག་རེད་བསམ་ཡི་དེ་ས་ས་ར་བུད་ཡོང་ཟིག་ཟེར། དེ་ས་ས་ར་བུད་ཡོང་དུས་ད་སོ་དེ་བོད་ཀྱི་ས་ཆ་ས་ར་ཡོང་། ད་གི་བོད་སྤྱི་ལ་དབང་བའི་རྒྱལ་པོ་ཞིག་དགོས་གི་བསམ་ཡི་མྱི་མང་བོ་ཟིག་གིས་རྒྱལ་པོ་བཙལ་གོ་ནོ་དེ་དང་འཕྲད་ནས། དེ་དུས་ད་ཁི་ཆོ་སྐད་ཆ་གི་གོ་བརྡ་མི་འཕྲོད་ནི་རེད་ཟེར། བོད་ལ་རང་གི་དང་མ་གི་བཤད་ཚུལ་རེད། ད་དེ་རི་ཟིག་གི་རྩེ་ནས་མར་ར་བབས་པའི་དེ་དུས་ད་སོ་ཁྱོད་གང་ནས་ཡོང་ནི་ཡིན་དེ་ཟེར་ནས་དྲིས་ནི་རེད་ཟེར་གོ། དེ་དྲིས་དུས་ད་སོ་ཁུར་གི་ཁོ་འདི་ནས་ཡོང་ནི་ཡིན་ཟེར་ནོ། ཡར་གནམ་ལ་མཛུབ་མོ་བསྟན་པ་རེད་ཟེར་གི་ཡོད་གི་རེད་དྲ། ཡིན་ན་ཡང་ཁུར་གི་བཤད་རྒྱུ་ཁོ་རི་མགོ་ག་ནས་མར་ར་ཡོང་ནི་ཡིན་དེ་ཟེར་ནི་རེད་ཟེར་གི་ཡོད་གི། དེ་ཟེར་དུས་ད་སོ་འོ་འདི་ལྷ་ལས་བབས་པ་རེད། གནམ་ནས་མར་བབས་དང་ལྷ་ཡུལ་ནས་མར་ཡོང་ནི་ཡིན་ས་རེད་ཟེར་ནས་ད་ཁི་ཚོ་ཚང་མ་གི་དེ་རྒྱལ་པོ་བཙལ་གོ་ནོ་དེའི་གཉའ་ཁུར་ཡི་འདི་གཉའ་འདི་ཁུར་ཡི་གཉའ་བ་གཉའ་འདི་ཁྲི་བྱས་ཏེ་ཁྱེར་རེ་བུད་ནོ་སྟབས་ཀྱིས་གཉའ་ཁྲི་ཟེར། ད་གི་དེ་ནས་བཀའ་ཁྲིམས་བཙན་པོ་གི་སྒོ་ནས་སྲིད་སྐྱོང་ནོའི་རྒྱུ་མཚན་གྱིས་བཙན་པོ་ཟེར། གཉའ་ཁྲི་བཙན་པོ་བོད་ཀྱི་རྒྱལ་པོའི་ཐོག་མ་དེ་ཡིན་ཟེར་གི་ཡོད་གི། དེ་བོད་ཀྱི་ལོ་རྒྱུས་ཀྱི་ད་སྔ་ན་བོད་ལ་ཡི་གེ་མེད་ནོ་རེད་དྲ་དང་པོ་ད་ད་གི་རེད་དྲ་ཤེས་གི། ངག་རྒྱུན་ནས་ངག་རྒྱུན་བརྒྱུད་ནས་ཡོང་ནོའི་རྒྱུ་མཚན་གྱིས་ད་དེ་མོ་གི་ལོ་རྒྱུས་ཟིག་ཆ་མིན་ཡ་མིན་ཟིག་མ་གཏོགས་མེད་གི། ལོ་རྒྱུས་ད་ཧ་ཅང་དཔྱད་གཞི་ཆེ་གི། ཁྱོད་གང་ནས་ཡོང་ནི་ཡིན་ཟེར་ན། གང་ནས་ཡོང་བ་ཡིན་ཟེར་ན། བོད་སྐད་བ་གི་མི་གོ་ན་ད་ནི་དེ་ཟེར་གོ་ནོ་ཁྱོད་གང་ནས་ཡོང་ནི་ཡིན་ཟེར་གོ་ནོ་རེད་དྲ་གོ་རྒྱུ་མ་རེད། བོད་སྐད་དེ་ཁྱོད་གང་ནས་ཡོང་ནི་ཡིན་ཟེར་གོ་ནོ་དེ་གོ་སོང་ན་རི་མགོ་སྟོན་རྒྱུ་མ་རེད། ད་ཅིག་ཐག་རིང་ཟིག་ཧ་ར་རྒྱ་གར་དྲ་དེ་མོ་གི་ཕྱོགས་ཟིག་ནས་ཡོང་ནི་ཡིན་ཟེར་ད་ནི་དེ་ཟིག་སྟོན་རྒྱུ་རེད་མ་གཏོགས་ད་སོ་མ་ཡོང་ས་བོ་གན་བཤད་རྒྱུ་མ་རེད་མོ། ང་ལྟ་བུ་ཟིག་ཡིན་གྱི་ན་ར་ང་ཁྱོད་གང་ནས་ཡོང་ནི་ཡིན་ཟེར་ན་ད་ཐེངས་ང་རྭ་རྒྱ་ནས་ཡོང་ནི་ཡིན། ང་བླ་བྲང་ནས་ཡོང་ནི་ཡིན་དེ་ཟེར་རྒྱུ་རེད་མ་གཏོགས་ང་འདི་ནས་ཡོང་ནི་ཡིན་དེ་ཟེར་རྒྱུ་མ་རེད་མོ། དེ་ངའི་མགོ་ནང་གན་ཏག་ཏག་པོ་སྟོན་རྒྱུ་མ་རེད་མོ། དེའི་སྐད་ཆ་དེ་མོ་དེར་གོ་སྐད་ཆ་ཡ་མཚན་གི་ཞིབ་ཆ་ཅན་དེ་མོ་མ་རེད། མ་རེད་རེད་དྲ། བོད་ཀྱི་ངག་རྒྱུན་གི་བཤད་ཚུལ་རེད་ད། དེ་མོ་རེད། ད་དེའི་བཤད་ཚུལ་དེ་དེའི་སྐབས་བ་ཡི་གེ་ཡིག་ཐོག་གི་ལོ་རྒྱུས་མེད་ནོའི་སྟབས་ཀྱིས་རྣམ་པ་སྣ་ཚོགས་བཤད་བཞག་གོ་གི། དེ་བདེན་མི་བདེན་མི་ཤེས་གི་རེད། གང་ལྟར་ཀྱང་དེ་རྒྱ་གར་ནས་བྱུང་བའི་མི་རྒྱུད་ཟིག་རེད་ཟེར་ནས་བོད་ཀྱི་རྒྱལ་པོའི་མི་རྒྱུད་དེ་རེད་ཟེར། ཁ་སང་དེ་རིང་ལ་ལ་གིས་རྒྱ་གར་ནས་བྱུང་བ་རེད་ཟེར་གོ་ནོ། རྒྱ་གར་ནས་ཚུར་ར་བྱུང་ནི་རེད་ཟེར་ན་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ་ལ་སོགས་འདི་མོ་གི་རྒྱལ་པོ་བྱས་རྗེས་ཅན་ཚང་མ། རྒྱ་གར་གི་རྒྱལ་པོའི་མི་རྒྱུད་ཟིག་ཡིན་འདུག་གི། དེ་ཡིན་ན་བོད་ཀྱི་མི་རྒྱུད་མིན་གོ་གི། བོད་ཀྱི་རྒྱལ་པོ་བྱས་རྗེས་མེད་གི། དེ་ཚང་མ་རྒྱ་གར་གི་མི་རྒྱུད་ཟིག་གི་བྱས་རྗེས་ཡིན་གོ་གི། དེ་མི་འགྲིག་གི། དེ་ཟེར་མི་ཉན་གི། དེ་ཟེར་མི་ཉན་གི། དེ་ངོ་མ་ཟེར་མི་ཉན། རྒྱལ་པོ་གཉའ་ཁྲི་བཙན་པོ་དེ་བོད་ཀྱི་མི་རྒྱུད་ཟིག་ཡིན་ནོ་ཡིན་དགོས་གི་མ་གཏོགས་བོད་ཀྱི་མི་རྒྱུད་མིན་ནོ་ཡིན་ན། རང་གི་རྒྱལ་པོ་གི་བྱས་རྗེས་བཤད་རྒྱུ་མེད་གི་ཟེར་ནས། དེ་ཡིན་ནས་ད་བོད་ཀྱི་མི་རྒྱུད་ཡིན་ནོ་དེ་སྒྲུབ་བྱེད་རྣམ་པ་སྣ་ཚོགས་གཏོང་གོ་གི། ལོ་རྒྱུས་ལོ་རྒྱུས་རེད། ངོ་མ་ཡིན་ན་རུང་། ལོ་རྒྱུས་འཁྱོག་བཤད་ཡིན་ཉན་ནི་མ་རེད་ཡ། ཁིར་གི་རྒྱ་གར་གི་རྒྱལ་པོའི་མི་རྒྱུད་ཟིག་ཡིན་ཐང་ན་ངོ་མ་གི་རྒྱ་གར་གི་རྒྱལ་པོའི་མི་རྒྱུད་རེད་ཟེར་དགོས་ནོ་རེད་མ་གཏོགས། ཡིན་རྒྱུ་ཡིན་ནི་རེད་དྲ། ཆབ་སྲིད་ཀྱི་དགོས་མཁོ་ར་མི་རིགས་ཀྱི་ལ་རྒྱ་ལ་དམིགས་ཏེ་དེ་འཁྱོག་བཤད་ཡེད་དགོས་ནི་རེད་ཟེར་ན་ལོ་རྒྱུས་ཡིན་ནི་མ་རེད་ཡ། ད་དེ་རང་གཞན་པ་ཟིག་བཤད་དགོས་ནི། དེའི་སྟབས་ཀྱིས་དེ་ངོ་མ་གི་རྒྱ་གར་གི་རྒྱལ་པོའི་རིགས་རྒྱུད་ཡིན་ན་ཡིན་ཟེར་དགོས་ནི། དེ་མ་གཏོགས་ད་རུང་བོད་ཀྱི་མི་རྒྱུད་ཡིན་ནོ་བཤད་ཚུལ་རེད་དྲ། ལོ་རྒྱུས་ངོ་མ་ད་ལོ་རྒྱུས་རེ་ཡོད་རྒྱུ་ཡོད་གི། ཁྱབ་ཧ་ཅང་ཆུང་གི། དེ་བདེན་པར་འདོད་མཁན་རེད་དྲ་ཧ་ཅང་ཉུང་གི། དེ་མ་གཏོགས་སྔ་ན་དེ་ཡུམ་བུ་བླ་སྒང་ཟེར་གོ་ནོ། ཡུམ་བུ་བླ་སྒང་གི་དཀར་ཆག་རེད་དྲ་དེ་མོ་ད་ན་ ལྕང་གླིང་ཟེར་གོ་ནོ་དེ་ཚང་གིས་བརྩམས་པའི་ཡུམ་བུ་བླ་སྒང་གི་དཀར་ཆག་རེད་དྲ། དེ་མོ་དེའི་ནང་ན། སྤོ་བོའི་ཡུལ་ཟེར་གོ་ནོ་དེ་ནས་བུད་མེད་ཟིག་ག་བུ་དགུ་ཡོད་ནོ་དེའི་མཐའ་ཆུང་དེ་གཉའ་ཁྲི་བཙན་པོ་ཡིན་ནི་རེད་ཟེར་ནས་དེ་མོ་གི་བཤད་ཚུལ་དྲ་ཡོད་གི། དེ་མོ་གི་བཤད་ཚུལ་དྲ་ཡོད་གི་རེད་དྲ། ད་དེ་བདེན་མི་བདེན་ཡ་མཚན་མི་ཤེས་གི། ཡ་མཚན་མི་ཤེས་གི། དེ་གཉའ་ཁྲི་བཙན་པོ་དེ་རིགས་མི་གཅིག་ནི་ཟིག་རེད་ཟེར་གོ་གི། ད་འུ་ཚོས་བལྟས་ན་བོད་ཀྱི་མི་རྒྱུད་དྲ་རིགས་མི་གཅིག་ནི་ཟིག་རེད་ཟེར་གོ། ཕལ་ཆེར་རྒྱ་གར་གི་རྒྱལ་པོའི་མི་རྒྱུད་རེད་ཟེར་གོ་ནོ་དེ་བདེན་ཤས་ཆེ་ནི་དེ་མོ་རེད། ལོ་རྒྱུས། ད་འུ་ཚོས་ལོ་རྒྱུས་ལ་བརྟག་དཔྱད་མང་བོ་བཏང་ཡས་འདུག་ཁོམ་མེད་གི། ད་རིམ་གྱིས་ལོ་རྒྱུས་ཀྱི་སྐབས་བརྟག་དཔྱད་མང་བོ་བཏང་ན་རྣམ་པ་སྣ་ཚོགས་བསྡུར་ན་ཆོག་ནི་དེ་མོ་རེད། ད་དེ་ཡིན་དུས་ད་སོ་གཉའ་ཁྲི་བཙན་པོ་ཟེར་གོ་ནོ་བོད་ཀྱི་རྒྱལ་པོའི་ཐོག་མ་རེད། བོད་ཀྱི་རྒྱལ་པོའི་ཐོག་མ་དེ་དུས་རབས་ནམ་ཟིག་ག་བྱུང་ཟིག་ཟེར་ན་ད་ཧ་ཅང་གསལ་བོ་གསལ་བོ་མེད་གི་རེད་དྲ། ཕལ་ཆེར་དེང་རབས་ཀྱི་མཁས་པ་ཟུར་པ་གི་བོད་ཀྱི་ལོ་རྒྱུས་ལ་དཔྱད་པ་གཏོང་མཁན་གྱི་མཁས་པ་ཟུར་པ་གི་བཤད་ཚུལ་ལྟར་བོ་ཡིན་ན། བོད་གཉའ་ཁྲི་བཙན་པོ་བྱུང་བའི་དུས་སྐབས་དེ་སྤྱི་ལོ། ད་སྤྱི་ལོ་ཚིགས་ད་ནི་དོ་ཚིགས་2009་རེད་མོ། ད་སྤྱི་ལོ་ཚིགས་ལོ་སྟོང་ཚོ་གཉིས་ར་དགུ་ལོན་སོང་ནི་མོ། སྤྱི་ལོ་ཟེར་གོ་ནོ་དེ་རེད། སྤྱི་ལོའི་སྔོན་གྱི་ལོ་117་གི་སྐབས་དེ་མོ་ཟིག་ད་གཉའ་ཁྲི་བཙན་པོ་ཐོག་མར་བོད་ཀྱི་རྒྱལ་པོ་དང་བོད་ཀ་གཡག་དྲུག་གི་རྒྱལ་པོ་བསྡད་ནི་རེད་ཟེར་ནས་དེ་ཟེར་གི་ཡོད་གི། ཁ་སང་དེ་རིང་གི་བཤད་ཚུལ་ཡིན་ན་དེ་མོ་ཟིག་རེད་ད། སྤྱི་ལོའི་སྔོན་ན་ཡར་ར་ད་རུང་ལོ་116། འོ་ད་དེ་མོ་ཟིག་གི་སྐབས་རེད་ཟེར་གོ། སྤྱི་ལོའི་སྔོན་གྱི་ད་གཉའ་ཁྲི་བཙན་པོ་བོད་ཀྱི་རྒྱལ་པོའི་ཐོག་མ་དེ་ནས་བཟུང་སྟེ་ཁ་སང་དེ་རིང་ཡར་ར་སོང་ན་རྩེད་ཐང་ཟེར་གོ་ནོ་དེ་ནས་ཁྲ་འབྲུག་ཟེར་གོ་ནོ་དེ་ནས་ཡར་ར་སོང་ན་དེ་ན་ཡུམ་བུ་བླ་མཁར་ཟེར་ནས་དེ་ཡོད་གི་མོ། བོད་ཀྱི་རྒྱལ་པོའི་ཐོག་མ་དེ་རེད། བོད་ཀྱི་རྒྱལ་པོའི་ཐོག་མ་གི་ཕོ་བྲང་ཡང་དང་རེད། བོད་ཀྱི་ཕོ་བྲང་གི་ཐོག་མ་དེ་རེད། ད་དེ་ཡུམ་བུ་བླ་མཁར་ཟེར་གོ་ནོ། ད་དེ་ཡུམ་བུ་བླ་མཁར་ཟེར་གོ་ནོ་དེ་མང་ང་མང་ང་བཤད་གོ་ནོ། རི་ཤ་བ་ཡུ་མོ་ལྟ་བུ་ཟིག་ད་གི་དེའི་བླ་སྒང་གི་སྟེང་དེ་ན་ཕོ་བྲང་བཞེངས་ནོ་ད་གི་ཡུམ་བུ་བླ་མཁར་ཟེར་གོ་ནོ། ཡུམ་བུ་བླ་སྒང་ཟེར་གོ་ནི་དེ་མོ་ཟེར་ནི་ཡིན་ཟེར་བཤད་ཚུལ་རྣམ་པ་སྣ་ཚོགས་གི། ད་དེ་མོ་དེའི་སྒྲ་བཤད་མང་བོ་མང་བོ་བཤད་མི་དགོས་གི། འོ་ད་བོད་ཀྱི་རྒྱལ་པོའི་ཐོག་མ་དེ་རེད། ཕོ་བྲང་གི་ཐོག་མ་ཡང་ཡུམ་བུ་བླ་མཁར་ནི། ཡུམ་བུ་བླ་མཁར། ཕོ་བྲང་གི་ཐོག་མ་ཡུམ་བུ་བླ་མཁར། དེ་ཞང་གི་ཐོག་མ་སོ་ཏང་ཞང་ཟེར་གོ་ནོ། ད་དེ་མོ་དེ་ན་ཐོག་མ་འགྲོ་བ་མིའི་ཐོག་མ་བོད་ཀྱི་མི་རྒྱུད་ཀྱི་ཐོག་མ་ཡར་ཀླུང་ཁོག་གི་མི་རྒྱུད། ཡར་ཀླུང་སོག་སའི་མི་རྒྱུད་ཟེར་གོ་ནོ། དེ་མོ་གི་མང་བཤད་ཚུལ་མང་བོ་ཡོད་ནི་རེད། ཨ་ཅོ་དེ་མོ་དེ་མང་བོ་འདི་ནས་རང་ང་དྲན་ད་འོ་དེ་མོ་ཟིག་ཡོད་གི་ཟེར་བག་ཆགས་ཙམ་ཞིག་བཞག་པ་མ་གཏོགས་ད་འདི་ནས་མང་བོ་བཤད་མི་ཐུབ་གི། བོད་ཀྱི་རྒྱལ་པོའི་ཐོག་མ་གཉའ་ཁྲི་བཙན་པོ་རེད། གཉའ་ཁྲི་བཙན་པོའི་སྲས་དིང་ཁྲི་བཙན་པོ། དེ་ནས་མ་ར་བཙན་པོ་བཙན་པོ་ཟེར་གོ་ནོ། ད་ཅིག་ཁྲི་ཁྲི་ཟེར་གོ་ནི་དེ་མོ་གི་མཚན་ཡོད་ནི་ཟིག་གི། འོ་ད་བདུན་འདྲ་འདྲ་ཟིག་བརྩི་རྒྱུ་ཡོད་ནི་རེད་ད། དེའི་སྲས་དེ་དེར་བཀའ་གི་ལོ་རྒྱུས་གསལ་བོ་གསལ་བོ་མེད་གི་ད། མེད་གི་རེད་ད། དེ་མྱིང་བཀའ་ཚང་མ་ཡོད་ནི་རེད། ད་ཅིག་མྱིང་རེ་རེ་ནས་བཤད་མི་དགོས་གི། དེ་ཡིན་ན་དེ་ནས་གཉའ་ཁྲི་བཙན་པོ་ནས་ཟེར་མཚན་གི་ཟུར་ན་ཁྲི་ཁྲི་ཟེར་གོ་ནི་དེ་མོ་གི་རྒྱལ་པོ་བདུན་བྱུང་ནི་རེད། རྒྱལ་པོ་བདུན་པོ་དེ་ཡང་གནམ་གྱི་ཁྲི་བདུན་ཟེར་ནི་རེད། བོད་ཀྱི་ལོ་རྒྱུས་ཀྱི་སྟེང་ནས་རྒྱལ་པོ་གནམ་གྱི་ཁྲི་བདུན། གནམ་གྱི་ཁྲི་བདུན། གནམ་གྱི་ཁྲི་བདུན་ཟེར་གོ་ནོ་དེའི་སྐབས་བོན་པོ་གི་ཆོས་ལུགས་དེ་དར་ཡོད་ནོ་སྟབས་གི་བོན་པོ་གནམ་ལ་དགའ་བ་ཡིན་ནི་རེད། ད་དེའི་སྐབས་ཡིན་རྒྱུ་རྒྱལ་པོ་དེ་ཚོ་ཚང་མ་ཆུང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 ་ཡིན་དུས་ད་སོ་ལོ་ན་གཞོན་དུས་གྲོངས་སོང་ན་དེ་མོ་ཏག་ཏག་རེད། དེའི་སྐབས་ཀྱི་ཕལ་ཆེར་བུར་གདུང་དེ་ཉེ་ནང་སྲེག་བཏང་ནི་དེ་མོ་ཡིན་གི་ཡོད་གི། ཉེ་ནང་སྲེག་བཏང་དེ་མོ། དེའི་སྟབས་ཀྱི་གདུང་སྟོན་རྒྱུ་ཡོད་གི་མེད་གི། དུར་ཁྲོད་དྲ་དེ་མོ་དེའི་ནང་ན་བང་སོ་ཡོད་གི་མེད་གི། བང་སོ་ཡོད་གི་མེད་ནི་ད་བཤད་རྒྱུ་ན་འགྲོ་གནམ་གྱི་མི་ཐག་བོན་པོ་གི་མི་ཐག་གནམ་གྱི་མི་ཐག་ལ་འཇུས་ནས་ཡར་ལྷ་ཡུལ་ལ་བུད་སོང་ནི་རེད་ཟེར་གོ་ནོ། དེ་མོ་དང་དེའི་སྟབས་ཀྱི་བུར་སྟོན་རྒྱུ་མེད་ཟེར་གོ་ནོ། བང་སོ་ཡང་མེད་ཟེར་གོ་ནོ། དེའི་སྟབས་ཀྱི་གནམ་ལ་ཡར་བུད་སོང་ནི་རེད་ཟེར་གོ་ནོ། སྟབས་ཀྱི་གནམ་གྱི་ཁྲི་བདུན་ཟེར་ནས་ད་ཟེར་ནི་བོན་པོ་གི་བཤད་ཚུལ་རེད། ད་བོན་པོ་གི་བཤད་ཚུལ་དེ་བསྟུན་རྒྱུ་མ་གཏོགས་འུ་ཚོ་གཞན་པ་བཤད་ཚུལ་གཞན་པ་ཁེ་རེ་ཅང་ཤེས་ནི་མ་རེད་ད། ད་བཤད་ཚུལ་དེ་རེད། དེའི་སྟབས་ཀྱི་ལོ་རྒྱུས་ཀྱི་སྟེང་ནས་གནམ་གྱི་ཁྲི་བདུན་ཟེར་རྒྱལ་པོ་ཐོག་མ་བདུན་འདྲ་འདྲ་ཟིག་བྱུང་ཟིག་དེའི་མཐའ་མ་སྲིབ་ཁྲི་བཙན་པོ། གནམ་གྱི་ཁྲི་བདུན་གྱི་མཐའ་མ་སྲིབ་ཁྲི་བཙན་པོ་ཟེར་གོ་ནོ་དེ་བུ་ཟིག་གྲི་གུམ་བཙན་པོ་ཟེར་གོ་ནོ་དེ་མོ་ཟིག་ནི། གྲི་གུམ་བཙན་པོ་ཟེར་གོ་ནོ་དེ་ཆུང་ཆུང་ཡིན་དུས་ད་སོ་ད་བོན་པོ་གི་ཆོས་ལུགས་བོན་གཤེན་ཟེར་གོ་ནོ། ད་ཙི་གེ་ཟིག་བོན་ཟེར་གོ་ནོ་དེ་བོན་པོའི་ཆོས་ལུགས་དེ་བོད་རང་ས་ནས་བྱུང་ནི་གྲུབ་མཐའ་ཟིག་ཆོས་ལུགས་ཟིག་རེད། ཡིན་ན་ཡང་དེའི་སྐབས་རྒྱ་གར་གི་མུ་སྟེགས་པའི་གྲུབ་མཐའ་གི་ཤུགས་དེ་ཙི་གེ་ཟིག་ཤན་ཞུགས་ཡོད་ནི་རེད་ཟེར་གོ། དེ་ཡིན་དུས་ད་སོ་བོན་པོ་གི་ཆོས་ལུགས་དེའི་རྣམ་པ་ན་འགྲོ་ཙི་གེ་ཟིག་འགྱུར་སོང་ནི་རེད་ད་ཟེར་གི་ཡོད་གི། ལོ་རྒྱུས་གི་བཤད་ཚུལ་ཡིན་ན། དེའི་སྐབས་བོན་པོ་གི་ཆོས་ལུགས་པ་ཚོ་ཚང་མ་གི་རྒྱལ་སྲིད་ལ་ཐེ་གཏོགས་ཡེད་རྒྱུ་ཙི་གེ་ཟིག་མང་གི་ཟེར་གོ། རྒྱལ་སྲིད་གི་ནང་རྒྱལ་སྲིད་ད་འདི་ཡིན་ན་ཆོག་གི། གང་ཡིན་ན་མི་ཆོག་གི་ཟེར་ནས་དབང་ཆ་ཆེ་གི་ཟེར། གྲི་གུམ་བཙན་པོ་ཟེར་གོ་ནི་ད་ཆུང་ཆུང་དུས་ད་སོ་དེ་བསྟུན་ནི་རེད། ཁིར་གི་ཡར་ར་ཙི་གེ་ཟིག་ཆེ་ལོག་ཡེད་ད་ནི་རྒྱལ་སྲིད་སྐྱོང་ནི་སྐབས་དེ་ཁིར་གི་དབང་ཡོད་ནི་སྐབས་དེ་བོན་པོ་དེར་ཀ་བདའ་བཏང་ཟིག་ཟེར་གོ་གི། ད་དེ་མོ་གི་རྒྱལ་སྲིད་ལ་ཐེ་གཏོགས་བྱེད་མཁན་གི་བོན་པོ་དེ་བདའ་བཏང་ཟིག་ཁིར་གི་དབང་ཆ་བཟུང་ཡེད་དེ་དུས་ད་སོ་བོན་པོ་མང་ཟིག་མ་དགའ་ཟིག་ལོ་རྒྱུས་ངེས་གནས་ཡིན་ན་དེ་མོ་མ་དགའ། དེ་དུས་ད་སོ་བོན་པོའི་ཕྱོགས་ལ་དགའ་ནོ་གི་བོན་པོ་གི་མི་སྣ་དེ་དག་གི་ཚབ་བྱེད་མི་སྣ། ཚབ་བྱེད་ཐུབ་པའི་མི་སྣ་ཟིག་ ལོ་ངམ་ཟེར་གོ་ནོ། བློན་པོ་ལོ་ངམ། ལོ་ངམ་རྟ་རྫི་ཟེར་གོ་ནོ། རྒྱལ་པོ་དེའི་བློན་པོ་ཟིག་རེད། བློན་པོ་དེ་རྒྱལ་པོ་ར་གཉིས་ཀ་མ་འགྲིག་རྒྱལ་པོ་གཉིས་ཀ་འཐབ་འཁྲུག་བྱས་པ་ལ་ཕན་ཚུན་རྡུང་རེས་བརྒྱབ་པས་དེ་ཡིན་ནི་རྒྱལ་པོ་གྲོངས་བཏང་ནི་རེད། ད་ལྟ་བོན་པོའི་ལོ་རྒྱུས་ཀྱི་ནང་ན། གྲི་གུམ་བཙན་པོ་ཟེར་གོ་ནོ་དེའི་ཐུགས་གདོན་གྱིས་བསླུས་ནས་སྨྱོན་པར་སོང་བའི་ད་རེད། ད་བློན་པོ་དང་འཐབ་པའི་དེ་ཁིར་གེ་བསད་བཏང་ནི་ཡིན་ད་ཟེར་གོ་ནོ། ད་བོན་པོ་གི་གཡོ་སྒྱུ་ཟིག་བཤད་ནི་རེད་མ་གཏོགས། དངོས་གནས་བ་ཡིན་ན་བོན་པོ་ཁིར་གེ་བོན་པོ་གི་མང་བོ་ཟིག་ད་ཆབ་སྲིད་ལ་ཐེ་གཏོགས་བྱེད་མཁན་མང་བོ་ཟིག་ཆབ་སྲིད་ལ་ཐེ་གཏོགས་བྱེད་གི་མ་བཅུག་ནོ། ཆབ་སྲིད་སྐྱོང་རོགས་ཡེད་གི་མ་བཅུག་ནོ། དེ་གི་ད་མ་དགའ་དེ་ཡིས་བསད་བཏང་ནི་རེད་ད་ཟེར་ནས་བཤད་གི་ཡོད་གི། ཕལ་ཆེར་བདེན་ཤས་ཆེ་ཁ་ཟིག་རེད་ད། དེ་མོ་ཟིག་རེད། དེའི་སྐབས་དེ་ད་བློན་པོ་ལོ་ངམ་དེ་གང་ལྟར་ཀྱང་བློན་པོ་ལོ་ངམ་ཟེར་གོ་ནོ་དེ་དང་རྒྱལ་པོ་གྲི་གུམ་བཙན་པོ་ཟེར་གོ་ནོ་དེ་གཉིས་ཕན་ཚུན་འཐབ་པ་ལ་བརྟེན་ནས། རྒྱལ་པོ་གྲི་གུམ་བཙན་པོ་གྲོངས་བཏང་ནི་རེད། དེའི་སྐབས་དེ་འཐབ་འཁྲུག་ཡེད་རྒྱུའི་སྲོལ་འདྲ་འདྲ་ཐོག་མར་བྱུང་ནོའི་རྒྱུ་མཚན་གྱིས་ཁྲབ་ཀྱི་ཐོག་མ་བྱུང་ནི་རེད། བོད་ཀྱི་ཁྲབ་ཀྱི་ཐོག་མ་དེ་ནས་བྱུང་ནི། དེའི་སྔ་ན་ཁྲབ་ཟེར་གོ་ནོ། མདའ་མདུང་གྲི་གསུམ་འགོག་བྱེད་པོ་གི་དེ་མོ་གི་ཁྲབ་ཟེར་གོ་ནོ་ལུས་ཡ་གོན་རྒྱུའི་མདའ་འགོག་བྱེད་ཀྱི་ཁྲབ་དེ་ཡོད་ནི་མ་རེད། དེའི་སྐབས་དེ་ཁྲབ་ཀྱི་ཐོག་མ། བོད་ཀྱི་ཁྲབ་ཀྱི་ཐོག་མ་དེ་ནས་བྱུང་ནི་ཡིན་ཟེར་གི་ཡོད་ནི། ད་གི་དེ་ནས་རྒྱལ་པོ་སྤུ་ཏི་གུང་རྒྱལ་ཟེར་གོ་ནོ་དེ་རེད། སྤུ་ཏི་གུང་རྒྱལ་ཟེར་གོ་ནོ་དེ། སྤུ་ཏི་གུང་རྒྱལ་ཟེར་གོ་ནོ་དེ་རེད། དེ་རྒྱལ་པོ་དེ་གཉིས་ཀྱི་མྱིང་ང་སྟོད་ཀྱི་སྟེང་གཉིས་ཟེར་ནི། བོད་ཀྱི་ལོ་རྒྱུས་ཀྱི་སྟེང་ནས་སྟོད་ཀྱི་སྟེང་གཉིས་ཟེར་གོ་ནོ། གྲི་གུམ་བཙན་པོ་དང་སྤུ་ཏི་གུང་རྒྱལ་ཟེར་གོ་ནོ་དེ་གཉིས་ཀྱི་མྱིང་ང་སྟོད་ཀྱི་སྟེང་གཉིས། སྟོད་ཀྱི་སྟེང་གཉིས་ཟེར་དེ་ཟེར་གི་ཡོད་གི། ད་སྤུ་ཏི་གུང་རྒྱལ་གྱི་སྐབས་དེ། བློན་པོ་རི་ལས་སྐྱེས་ཟེར་གོ་ནོ། སྤུ་ཏི་གུང་རྒྱལ་གྱི་བློན་པོ་ཆེས་གཙོ་བོ་དེ་བློན་པོ་རི་ལས་སྐྱེས་ཟེར་གོ་ནོ་དེ་རེད། ད་བོད་ཀྱི་ལོ་རྒྱུས་ཀྱི་ནང་ནས་བཤད་ཚུལ་ཡིན་ན་ཡར་ལྷ་ཤམ་པོ་ཟེར་གོ་ནོ་གཞི་བདག་ཟེར་གོ་ནོ་དེའི་བུ་ཡིན་ཟེར་ནི་རེད། ད་དེའི་བུ་ཡིན་ཟེར། ཨོ་ད་དེ་མོ་གི་སྤུ་ཏི་གུང་རྒྱལ་གྱི་སྐབས་བློན་པོ་རི་ལས་སྐྱེས་ཟེར་གོ་ནོ་དེ། བོད་ཀྱི་ལོ་རྒྱུས་ཀྱི་སྟེང་ན་འཕྲུལ་ལག་བློན་མཛངས་པའི་མི་བདུན། བོད་ཀྱི་བློན་པོ་མཁས་པ་མཛངས་པ་མྱི་བདུན་ཡོད་ནོ་དེའི་ནང་ནས་ཐོག་མ་རེད། དང་པོ་བློན་པོ་རི་ལས་སྐྱེས་ཟེར་གོ། ད་ཁིར་གི་མཛངས་པའི་ལས་ཆི་ཟིག་ཡེད་བཏང་ནི་རེད་ཟེར་ན། ད་དེའི་སྐབས་ཤིང་སྲེག་སོལ། ཤིང་བསྲེགས་ནས་ཤིང་རི་འདྲ་དེ་མོ་དེ་མྱེ་བུས་བཏང་དེ་ནས་སོལ་བ། སོལ་གི་བཏང་བཞག་གོ་ནོ། སོལ་ལ་བརྟེན་ནས་རྡོ་གཏེར་ཁ་རི་འདྲ་དེ་མོ་དེ་རྣམ་པ་སྣ་ཚོགས་ནང་དེའི་ནང་ནས་ལྕགས་བཞུ་སྦྱོང་ཡེད་རྒྱུ། ལྕགས་བཞུ་ཡེད་ད་ནི། རྡོ་བཞུ་ཡེད་ད་ནི་དེའི་ནང་ནས་ལྕགས་ལེན་རྒྱུ་དེ་མོ་གི་རིག་པ་ཁིར་གི་སྲོལ་བཏོད་ནི་རེད། ལྕགས་བཞུ་སྦྱོང་། རྡོ་དེ་ཤིང་བསྲེགས་ནས་སོལ་བ་བྱས། སོལ་བ་ལ་བརྟེན་ནས་ལྕགས་བཞུ་སྦྱོང་བྱེད་རྒྱུ། དེ་གི་དེ་ཆུ་རི་འདྲ་དེ་མོ་དེ་ཡུར་བ་དྲངས་ཡེད་ད་ནི་ཞིང་ནང་ང་ཡུར་བ། ཞིང་ནང་ང་མ་ར་ཆུ་དྲངས་ཡེད་ད་ནི། ཞིང་ཕྱི་མ་གི་ཐོག་མ། ཞིང་ལྟ་བུའི་འབྲུ་རིགས་ལྟ་བུའི་འབྲུ་ནང་འབྲུ་རིགས་ཀྱི་ཞིང་ནང་མ་ར་ཆུ་འདྲེན་རྒྱུ་དེ་མོ་དེ་རིག་པ་དེ་དར་ནི་རེད། དེ་གི་ཆུ་ཆེན་མང་བོ་ཧ་ར་མི་ཐར་ས་གི་ཆུ་ཆེན་མང་བོ་ཟམ་པ་འཛུགས་རྒྱུ་དེའི་ཐོག་མ་དེ་ཡིན། བོད་ལ་ཟམ་པ་འཛུགས་རྒྱུའི་ཐོག་མ་དེ་ནས་བྱུང་ནི་རེད། ཆུ་ཆེན་མང་བོ་ཟམ་པ་བཙུགས་ནི་རེད། དེ་ཡིན་དུས་ད་སོ་ད་ཁིར་གི་མཛངས་པའི་ལས་དེ་མོ་དེ་ཡིན། བོད་ཀྱི་བཟོ་རིག་ཁ་སང་དེ་རིང་ཨ་ཅག་བོད་རང་གི་གཞན་པ་ཚང་མ་ཨ་ཅག་ལག་རྩལ་བཟོ་ལས་ཀྱི་ལག་རྩལ་དེ་ཚང་མ་མི་རིགས་གཞན་པ་བརྟེན་རྒྱུ་མ་གཏོགས་བོད་རང་གི་ད་ཅང་མ་ཤེས་ཟིག་བསམ་གོ་གི་རེད་དྲ། ལོ་སྟོང་ཕྲག་གཉིས་གསུམ་ཟིག་གི་སྔ་ན་བོད་རང་གི་ས་ཆ་ནས་སོལ་བ་གི་དེ་མོ་སོལ་བ་ཤིང་གི་སོལ་བ་གི་གཏེར་བཞུ་རྡོ་གཏེར་བཞུ་སྦྱོང་བྱས་ནས་ལྕགས་ལས་རྒྱུ་དེ་མོ་གི་རིག་པ་ཡང་དར་ཡོད་ནི་རེད། ད་དེའི་ད་སོ་དེ་མོ་དར་ནི་རེད། ད་བློན་པོ་རི་ལས་སྐྱེས་ཟེར་གོ་ནོ་དེའི་སྐབས་དེ་ཡི་དར་ནི། ད་དེ་མོ་གི་ཉུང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 ་རེད་མ་གཏོགས་ཅིག་བཤད་ཐུབ་ནི་མ་རེད། དེའི་རྫ་གི་རྒྱལ་པོ་སྟོད་ཀྱི་སྟེང་གནམ་གྱི་ཁྲི་བདུན། སྟོད་ཀྱི་སྟེང་གཉིས་ཟེར་གོ་ནོ། དེ་ནས་ས་ཡི་ལེགས་དྲུག་ཟེར་གོ་ནོ། གཅིག་གཅིག་ཨུ་ཤོ་ལགས། ཐུ་ཤོ་ལགས། ཏེ་ཤོ་ལགས་ཟེར་གོ་ནོ་དེ་མོ་གི་ལེགས་ལེགས་ཟེར་གོ་ནོ་དེ་མོ་གི་རྒྱལ་པོ་དྲུག་ཡོད་ནི་རེད། དྲུག་དྲུག་ཡོད་ནི་རེད། དྲུག་པོ་དེའི་མྱིང་ང་བོད་ཀྱི་ལོ་རྒྱུས་ཀྱི་སྟེང་ནས་ས་ཡི་ལེགས་དྲུག་ཟེར་ནི་རེད། ས་ཡི་ལེགས་དྲུག་ཟེར། སྟོད་ཀྱི་གནམ་གྱི་ཁྲི་བདུན། སྟོད་ཀྱི་སྟེང་གཉིས། ས་ཡི་ལེགས་དྲུག་ཟེར། ད་ལྟ་ས་ལ་འབྲེལ་བ་ཡོད་ནི་དེ་མོ་ཏག་ཏག་ས་ཡི་ལེགས་དྲུག་ཟེར་གོ། དེ་ཟུར་བཀའ་གི་མྱིང་དེ་ལོ་རྒྱུས་ཀྱི་སྟེང་ཏུན་ཧོང་གི་ཡིག་རྙིང་རེ་འདྲ་དེ་མོ་དེ་ལྟ་རྒྱུ་ན། དེའི་རྒྱལ་པོ་དེར་བཀའ་ཚང་མ་གི་མཚན་དེ་ཨ་མ་གི་རང་གི་ཨ་མའི་མིང་མཚན་གྱིས་ཟུར་བྲིས་བཞག་ན་དེ་མོ་ཏག་ཏག་རེད། དེའི་རྒྱུ་མཚན་གྱིས་ཁ་སང་དེ་རིང་གི་སྤྱིར་བཏང་གི་འཛམ་གླིང་གི་ལོ་རྒྱུས་རིག་པ་སྨྲ་བ་གི་བཤད་ཚུལ་ཡིན་ན། ད་དེའི་ད་སོ་བོད་ཀྱི་ཚོ་བ་དེ་རེ་འདྲ་མ་རྒྱུད་འདུས་སྡོད་གི་ཚོ་བ་རེད་ཟེར། མ་རྒྱུད་མ་རང་གི་ཨ་མ་དེ་གཙོ་བོ་ཡིན་ནི་དེ་མོ་གི་ཚོ་བ་རེད་ད་ཟེར་གོ། མ་རྒྱུད་གོང་ཧྲེ་ཟེར་དེ་ནི་གཅིག་བཤད་གོ་ནོ། འོ་ད་དེ་མོ་གི་ཚོ་བ་གི་རྣམ་པ་དེ་གསལ་བོར་མཚོན་ཐུབ་གི་ད་ཟེར་གོ། ཨ་མ་དེ་གཙོ་བོ་ཡིན་ནོ། ཨ་མའི་མཚན་ཏག་ཏག་རེད་ད། དེ་རེད། དེར་ཀ་ཚང་མ་མཚན་ནས་བྲིས་པ་དང་དང་ས་ཡི་ལེགས་དྲུག་ཟེར་གོ། ས་ཡི་ལེགས་དྲུག་གི་སྐབས་བ། ས་ཡི་ལེགས་དྲུག་གི་ཐོག་མའི་སྐབས་བ་ལྷ་བུ་མགོ་དཀར་ཟེར་གོ་ནོ་དེ་མོ་ཟིག་ཡོད་ནི་རེད། ལྷ་བུ་མགོ་དཀར་ཟེར་གོ་ནོ་དེ་བློན་པོ་རི་ལས་སྐྱེས་ཟེར་གོ་ནོ་འཕྲུལ་བློན་མཛངས་པའི་མི་བདུན་གི་དང་པོ་དེའི་བུ་ཡིན་ཟེར་ནས་དེ་མོ་གི་ར་ལོ་རྒྱུས་ལ་ལ་གི་ནང་ན་ཡོད་གི། དང་ལྷ་བུ་མགོ་དཀར་ཟེར་གོ་ནོ། ལྷ་བུ་མགོ་དཀར་འཕྲུལ་བློན་མཛངས་པའི་མི་བདུན་གི་ནང་ནས་གཉིས་པ་རེད། གཉིས་པ་རེད། གཉིས་པ་དེའི་ཁུར་གི་མཛངས་པའི་དེ་ཆི་ཟིག་བྱས་བཏང་ནི་རེད་ཟེར་ན། དེའི་སྐབས་ད་གཙོ་བོ་ཁུར་གི་ཞིང་ལ། དེ་ཞིང་ལ་དོར་ཁ་བརྩི་བ་དང་། དེ་འབྲོག་ལ་ཐུར་གྲངས་བརྩི་བ་ཟེར། དེ་མོ་གི་རིག་པ་ཟིག་དར་སོང་། ཞིང་ལ་དོར་ཁ་བརྩི་བ་ཟེར་གོ་ནོ་དེ། ཞིང་ནང་དོར་རྒྱབ་དོར་ཟེར་གོ་ནོ་དེ། སོགས་ད་གཡག་འདྲ་འདྲ་དེ་མོ་ཡིན་ན་གཡག་གཉིས་གི་སྟེང་ང་ཞིང་རྨོ་སྐྱེས་པོ་དེ་མོ་གི་ཞུ་དྲང་ཡི་ད་ནི་དེ་ཡིན་ནི་ཞིང་རྨོ་གོ་ནོ་དེ་མོ་གི་ལུགས་སྲོལ་ཡིན། དོར་ཟེར་གོ་ནོ་དེ་རེད་མོ། དེ་ལྟ་བུའི་ཞིང་ནང་གི་ཐོན་སྐྱེད། ཞིང་ནང་གི་འབྲུ་རིགས་ལོ་གཅིག་ག་ཆི་མོ་ཟིག་ལེན་ཐུབ་ནི་ན་དེ་མོ་གི་རྩིས་གྲངས་རྒྱག་རྒྱུ་དེ་མོ་ཤེས་སོང་ནི་རེད། དེའི་སྟབས་ཀྱིས་ཞིང་ནང་གི་ཞིང་ལས་དེ་ལ་བརྟེན་ནས་ནོམ་པ་གི་ཡོང་ཁུངས་ཡོང་འབབ་ཆི་མོ་ཡོད་ནི་ན་དེ་རྩིས་རྒྱག་རྒྱུ་དེ་ཤེས་སོང་ནི་རེད། འབྲོག་ལ་ཐུར་གྲངས་བརྩི་བ་ཟེར་གོ་ནོ། ཐུར་མ་ཟེར་གོ་ནོ། འབྲོག་སྐད་ཡིན་ན་ཐུར་མ་ཟེར་གོ་ནོ་དེ་བཞོ་མ་སོགས་བཞོ་རྒྱུ་ཡོད་ནི་ཅན་པོ་ཡང་ཐུར་མ་ཟེར་གོ་ནོ། ཐུར་གྲངས་བརྩི་བ་ཟེར་གོ་ནོ། ཐུར་གྲངས་བརྩི་བ་དེ་འབྲོག་ལས་འོ་མ་བཞོས་ད་རེད། འོ་མ་གི་ནང་ནས་མར་ལེན་རྒྱུ། འོ་མ་གི་ཡོང་ཁུངས་དེ་ཆི་མོ་ཟིག་ཡོད་ནི་ན། ལོ་གཅིག་ག་ཆི་མོ་ཟིག་ཡོང་ཁུངས་ཡོད་ནི་ན། དེའི་སྐོར་གི་རྩིས་རྒྱག་རྒྱུ་དེ་བཞིན་དེ་ཡིན་ན་ད། ཞིང་ལས་དང་ཕྱུགས་ལས་གི་ཡོང་འབབ་ཆི་མོ་ཟིག་ཡོད་ན་དེ་རྩིས་གྲངས་རྒྱག་རྒྱུ་དེ་ཤེས་གི་བཅུག་བཏང་ནི་རེད་ཁུར་གི། དེའི་སྟབས་ཀྱིས་ད་ཁུར་གི་འཕྲུལ་བློན་མཛངས་པའི་མི་བདུན་གི་གཉིས་པ་དེ་ཡིན་དགོས་ནི། ད་ས་ཡི་ལག་དྲུག་ཟེར་གོ་ནོ་དེའི་སྐབས་རེད། དེ་ནས་བར་གྱི་སྡེ་བརྒྱད་ཟེར་གོ་ནོ། བར་གྱི་ནི་ད་རྒྱལ་པོ་ལྡེ་ཟེར་གོ་ནོ། ལ་འདབ་སྟག་ཟླ། ལ་འདབ་སྟག་ཟླ་འབྲིང་ལྡེ་ཅན་པོ་དེ་ནི་ལྡེ། ས་ནམ་ས་ལྡེ་ཟེར་གོ་ནོ། ནོར་ལོ་འོ་ལྡེ་ཟེར་གོ་ནོ། སྡེ་སྣོད་རྒྱལ་པོ་ཟེར་གོ་ནོ། དེ་ཟུར་པ་ཚང་མ་དེང་སྐབས་ཀྱི་བོད་ཀྱི་ཡི་གེ་བྱུང་ཕྱིན་ཆད་ཀྱི་མིང་འདོགས་ས་དྲ་ཚིག་གི་མི་གཅིག་ནས་དེ་མོ་དེ་ནི་ལྡེ་ཟེར་གོ་ནོ། ལྡེ་དེ་གསལ་བོ་ཟིག་ཤེས་གི་མེད་ཀི་རེད་དྲ། ལྡེ་གི་དོན་དག་ཆི་ཟིག་ཡིན་ནི་ན་གསལ་བོ་ཤེས་གི་མེད་ཀི་རེད་དྲ། ལ་ལ་གིས་བཤད་ན། ལྡེ་ཟེར་གོ་ནོ་དེ་རྒྱ་གར་གི་སྐད་ཀྱི་ལྷ་གི་མྱིང་ང་འདེ་བ་ཟེར་གོ་ནོ་དེའི་ཟུར་དུ་ཆགས་སོང་ཡོད་ད་ནི་ལྡེ་ཟེར་ནི་རེད་ཟེར་གོ་ནོ། ལ་ལ་གིས་བཤད་ན་དེའི་རྒྱལ་པོ་གཉའ་ཁྲི་བཙན་པོ་ནས་འོག་གི་བཙན་བཞི་ཟེར་གོ་ནོ་དེའི་བར་དུ་རྒྱལ་སྲིད་བོད་འབྲོང་སྡེ་གསུམ་གྱིས་སྐྱོང་ནི་རེད་ཟེར་གོ་ནོ། ལྡེའུ་ཟེར་གོ་ནོ། དེའི་དོན་རེད་ཟེར། ལྡེའུ་ཟེར་གོ་ནོ་དེའི་སྐབས་ཀྱི་ཞང་ཞུང་གི་ཡུལ་སྐད་ཟིག་རེད། ཡུལ་སྐད་ཞང་ཞུང་གི་ཡུལ་སྐད་ཡིན་ན་རིག་པ། རིག་པ་ཟེར་གོ་ནོ་དེའི་མིང་རེད་ཟེར་གི་ཡོད་གི། ད་དེ་མོ་དེ་དཔྱད་པ་བཏང་ན་ཆོག་ནི། དཔྱད་པ་གཏོང་རྒྱུ་ཡོད་ས་དེ་མོ་ཏག་ཏག་རེད། དེ་གི་ཨ་ཅོ་ད་འདི་ནས་ཐག་གི་མི་ཆོད་གི་རེད། དེ་ཟེར་གི་ཡོད་གི། ད་ལྡེ་ཟེར་གོ་ཕལ་ཆེར་དེའི་སྐབས་ཀྱི་ཞང་ཞུང་ནས་དར་བའི་བོན་པོའི་ཆོས་ལུགས་དེ་ཧ་ཅང་དར་ཁྱབ་ཆེ་བའི་རྒྱུ་མཚན་གྱིས་དེ་དང་འབྲེལ་བ་ཡོད་ནི་ཨེ་ཡིན་ན་བསམ་གྱི་དེ་མོ་ཏག་ཏག་རེད། ད་བར་གྱི་སྡེ་བརྒྱད་ཟེར། བར་གྱི་སྡེ་བརྒྱད་ཟེར་གོ་ནོ་དེ་རེད། བར་གྱི་སྡེ་བརྒྱད་ད། བར་གྱི་ཨ་ཅོ་ད་ཚིག་ཉུང་ཉུང་མ་ཡིན་ན་ཚར་གི་མེད་ཀ་ཟེར། བར་གྱི་སྡེ་བརྒྱད་ཟེར། དེ་ནས་བར་གྱི་སྡེ་བརྒྱད་འོག་གི་བཙན་བཞི་ཟེར་གོ། འོག་གི་བཙན་ལྔ་ར་ཟེར་གོ། འོག་གི་བཙན་བཞི་ཟེར་གོ། ད་རྒྱ་དོ་རིའི་ལུང་བཙན་ཟེར་གོ་ནོ། ཁྲི་སྒྲ་དཔུང་བཙན་ཟེར་གོ་ནོ། དེ་མོ་གི་བཙན་ཟེར་གོ་ནོ། མཚན་གྱི་ཟུར་ན་བཙན་ཟེར་གོ་ནོ། དེ་མོ་གི་རྒྱལ་པོ་བཞི། ཡང་ན་ད་ལོ་རྒྱུས་ལ་ལ་གི་བཤད་ཚུལ་ཡིན་ན་ལྔ་ཟེར། འོག་གི་བཙན་བཞི་དང་འོག་གི་བཙན་ལྔ་ཟེར་ནས་དེ་བཤད་གོ་གི། འོག་གི་བཙན་བཞི་གི་སྐབས། ད་འོག་གི་བཙན་བཞི་ཟེར་གོ་ནོ་དེའི་སྐབས། ཁྲི་གཉན་རྫོང་བཙན་ཟེར་གོ་ནོ། རྒྱལ་པོ་ཁྲི་གཉན་རྫོང་བཙན་ཟེར་གོ་ནོ། ཁྲི་གཉན་རྫོང་བཙན་ཟེར་གོ་ནོ་དེའི་སྐབས་དེ། དེ་ཁ་སང་དེ་རིང་ཡིན་ན་དྭགས་པོ་ཡུལ་རེད། དྭགས་པོ་ཡུལ་དེ་ནས་དེ་བུད་མེད་ཅིག་བཙུན་མོར་བླངས་ནི་རེད། ད་ཁྲི་སྒྲ་དཔུང་བཙན་ཟེར་གོ་ནོ། ཁྲི་གཉན་རྫོང་བཙན་ཟེར་གོ་ནོ་དེ་བཙུན་མོར་བླངས་ནི་རེད། དེ་མོ་ཟིག་བུ་མོ་ཟིག་བཟུང་། བུད་མེད་དེ་ཡ་མཚན་གི་མཛེས་མ་ཟིག་ཡིན་གོ་གི། མཛེས་མ་ཟིག་ཡིན་གོ་གི་རེད་དྲ། དེ་གནས་ཡོང་ནས་ཁྲི་སྒྲ་རྫོང་བཙན། ཁྲི་གཉན་རྫོང་བཙན་ཟེར་གོ་ནོ་རྒྱལ་པོ་དེ་གནས་ཡོང་ནོ། དེ་བག་མ་ཡོང་ནོ་དེའི་རྫ་གི་བུད་མེད་དེ་མི་ཡག་ནི་ཟིག་གི་ལོག་སོང་ཟེར། མི་ཧ་ར་བལྟས་ན་མི་མཛེས་ནི་ཟིག་གི་ལོག་སོང་། དེ་རྒྱུ་མཚན་ཆི་ཟིག་ཡིན་ན་ཟེར་དུས་ད་སོ། མོ་ཡུལ་ན་ཡོད་དུས་ད་སོ་ཟ་རྒྱུ་གི་རིགས་ཟིག་ཡོད་རེད་དྲ། ཟ་རྒྱུ་དེ་མ་ཟོས་ནོ། འདི་ན་དེ་ཟ་རྒྱུ་མེད་སོང་ནི་ད་གི། དེ་མ་ཟོས་ནོ་རྒྱུ་མཚན་གི་ད་ཕལ་ཆེར་མདོག་འདྲ་འདྲ་ཤོར་སོང་ནི་ཡིན་རྒྱུ་རེད། མདོག་མེད་སོང་ནི་ཡིན་རྒྱུ་རེད། ད་མི་མཛེས་པ་གི་གྱུར་སོང་ནི་ཡིན་རྒྱུ་རེད། ད་ཟེར་ད་སོ་འོ་ད་དེ་བླངས་ན་ཆོག་གི་ཟེར། ཁ་རོག་ཕྱིར་ར་སོང་ཡོད་ད་ནི་བླངས་ནི་རེད། རྒྱལ་པོ་གིས་ཁོ་ཅིག་སྟོན་འདྲ་ཟེར་དུས་ད་སོ་དེ་བསྟེན་ན་མི་ཧྲ། ད་ཁྱོད་ད་རུང་བསྟེན་ན་མི་ཧྲ་ཟེར། མ་བསྟེན་ནི་རེད། རིག་གི་མ་བཅུག་ནི། དེ་དུས་ད་སོ་ད་མུར་གེ་ཅིག་ཟོས་དེ་ཡིན་ན་ཡང་ཕྱིར་ར་ལུས་གི་མདངས་དེ་ཕྱིར་ར་དར་ཡི་དར་ཡི་མཛེས་མ་ཟིག་གི་ལོག་སོང་ཟིག། མཛེས་མ་ཟིག་གི་ལོག་སོང་། ད་རྒྱལ་པོ་གི་ཉིན་ཚིག་ཟིག་ཉིན་ཞིག་ལ་རྒྱལ་པོ་དེས་ཨ་ད་འདི་ཆི་ཟིག་ཟ་དགོས་ན། ད་ཁོས་ར་ཅིག་ཟོས་ན་འདོད་གི་བསམ་བས་ཁ་རོག་དེ་ལྐོག་ན་བསྡུས་བཞག་ནོ། སྒམ་གི་ཁ་ཕྱེ་བཏང་ཅིག་བལྟས་དུས་ད་སོ་སྦལ་བ་ཡིན་ཟིག་ཡ། ད་སྦལ་བ་རེད་ཟིག། སྦལ་བ་ཟེར་གོ་ནོ། ད་དེ་ལ་ལ་གིས་བཤད་ན་སྦལ་བ་མ་རེད། ཡིན་རྒྱུ་ཉ་ཡིན་ནི་རེད། ཆུ་ནང་གི་ཉ། ཆུ་ནང་གི་སྦལ་བ་དང་། སྦལ་བ་དེ་ཡིན་ནི་རེད། ལ་ལ་གིས་དེ་དུས་ཀ་བ་རང་སྦལ་བ་བརྫུས་བཏང་ནོ་མ་གཏོགས་ཡིན་རྒྱུ་ཉ་ཡིན་ནི་རེད། ཉ་ཡིན་ནི་རེད་ཟེར་དེ་ཟེར་གི་ཡོད་གི། ཡང་དེ་གི་ཉ་ཟ་གོ་ནི་རེད། སྦལ་བ། ཆུ་ནང་གི་སྦལ་བ། སྲོག་ཆགས་དེ་ཡིན་ནི་རེད་ཟེར་དེ་ཟེར། གང་ལྟར་ཀྱང་ད་ཉ་ར་ཟ་གོ་ནི་སྦལ་བ་ར་ཟ་གི་ཡོད་ན་དང་། དེ་ཟ་གོ་ནི་རྒྱལ་པོ་ཟིག་གི་རྣམ་རྟོག་ཡིན་དང་། དེ་རིག་དུས་ད་ཚོ་ཆེས་མེད་བོ་ཟིག་བཙོག་པ་ཟིག་ཟ་གི་ཡོད་གི་བསམ་ཡིན། ཁིར་གི་རྣམ་རྟོག་ཟིག་བཏང་ནོ་ཐབས་གི། རྒྱལ་པོ་ནད་ངན་པ་བྱུང་བཏང་ནི་རེད་ཡ། རྒྱལ་པོ་དེ་དེའི་རྣམ་རྟོག་བྱུང་བ་ལ་བརྟེན་ནས་རྒྱལ་པོ་མཛེ་ནད་བྱུང་བཏང་ནི་རེད། མཛེ་ནད། མཛེ་བྱུང་བཏང་ནི་རེད། དེ་གི་ད་ཁ་རྩང་དེ་རིང་གི་དཔྱད་པ་གཏོང་མཁན་ཚོ་ཡིན་ན། དོག་པོ་ཡུལ་དེ་ཆུ་ཁ་ན་ཡོད་ནོ་སྟབས་གི། དོག་པོ་དེ་ཆུ་ཁ་ན་ཡོད་ནོ་སྟབས་གི་ཆུ་ནང་གི་ཉ་བཟུང་ཡི་ཟ་གི་ཡོད་ནི་རེད། བོད་ཞིང་ཆེན་དེའི་སྐབས་ཉ་མི་ཟ་ནི་རེད། དེའི་སྟབས་གི་ཉ་ཟ་གོ་ནོ་དེ་རྣམ་རྟོག་ཡིན་བཏང་ནི་རེད། སྦལ་བ་ཟ་གི་ཡོད་ནི་མ་རེད། དེ་མོ་ཟེར་གི་ཡོད་གི། ད་ཁ་རྩང་དེ་རིང་བོད་གི་ཉ་ར་ཟ་གི་ཡོད་གི། ཆི་ཟིག་ཡིན་ན་ར་ཟ་གི་ཡོད་གི། ད་རུང་སྲོག་ཆགས་རྣམ་པ་སྣ་ཚོགས་ཟོས། འབུ་སྲིན་རྣམ་པ་སྣ་ཚོགས་ཟོས་ན་ཞིག་གཟི་བརྗིད་གི་འདོད་གོ་ནི་དེ་མོ་ཡོད་གི་མོ། ད་ཁེ་རེ་ཡ་མཚན་ཟོས་ན་ཧྲ་རྒྱུ་མེད་གི་རེད། ད་རུང་ཅིག་རྒྱ་ནང་བོད་ནང་མང་ང་སོང་ན། ད་མང་ང་ཟ་ཐུབ་ན། ད་ཆི་ཟིག་ཡིན་ན་ཆི་ཟིག་ཟོས་ན་ཧྲ་གི་བསམ་གི། ང་ཚོ་ཡིན་ན་ད་ཅང་པོ་ཡ་མཚན་ཡ་མཚན་གཉིས་ཀ་མི་འཇོག་གི། ད་དེ་བླ་མ་སྤྲུལ་སྐུ་ཚོ་ལ་ལ་ཞིག་གི་རྒྱ་ནང་ང་མང་ང་སོང་ནོ་ད། ད་དེ་སྡུག་པ་ར་ཙ་ཅང་པོ་སྡུག་སྲིན་འདྲ་དེ་མོ་དེ་འབུ་རྣམ་པ་སྣ་ཚོགས་ཞིག་གི་ཟོས། དོང་ན་འདྲ་ཟིག་ནོ་དོང་གི་ཁོག་གི་དེ་ཚོ་ཟོས་དེ་མོ་དེ། ད་ཅིག་ད་རུང་ཅིག་ལ་ལུང་སོང་ཡི་ལོབ་དོ་ནུ་ཉམས་འདྲ་འདྲ་དེ་མོ་དེ་ཁོ་ཁར། ད་དེ་ཁེ་རེ་གཟི་བརྗིད་ཟིག་ཡིན་ནི་ན། ཞབས་འདྲེན་ཟིག་ཡིན་གོ་ནི་ན་མི་ཤེས་གི། དེ་ངོ་མ་གི་བཤད་ནི་ན་མི་ཤེས་གི། བོད་ཀྱི་བུད་མེད་ཚོའི་ནང་ན་ཡང་མ་ར་སོང་ན་ད་ཡང་དེ་མོ་གི་ཚིག་ག་ཡིན་ནི། ད་ལོབ་དོ་ནི་ཡ་མཚན་གི་ལྟ་རྒྱ་མཐོང་རྒྱ་ཡོད་ནོ། འོ་ད་བྱང་མ་གི་ལོག་ནོ། ས་ཆ་གང་ཡིན་སོང་ན་དེ་ཅིག་དེ་མོ་དེ་ཟོས་ན་བ་ནོ། ད་འབུ་རྣམ་པ་སྣ་ཚོགས་ཟོས་ཡི་ད་ནི་དེ་ཡི་གོ་གི་མོ། ད་དེ་ཚོ་ཁེ་རེ་ལུགས་སྲོལ་ཡག་པ་མ་རེད། དེ་ཟ་དགོས་དོན་མེད་གི་མོ། དེ་མ་གཏོགས་ཟ་རྒྱུ་མང་ང་ཡོད་གི་མོ། ཉ་ར་དེ་མོ་དེ་ཟོས་ན་ཐད་ཀ་ཐད་ཀར་གི་རྒྱ་ནང་ང་སོང་ཡི་ཟོས་ན་ད་ཐད་ཀ་ཐད་ཀར་གི་གསོད་གི་ཡོད་ནི་རེད་ཡ། ད་གི་ཉེས་པ་འཛེམ་ནི་ཟིག་ན་དེའི་ཆ་ནས་རེད་ར་མི་ཧྲ། ད་ངས་བར་འདི་ནས་བཤད་འཇོག་རང་ང་ཅིག་དེ་ཁེ་རེ་དེ་སྐབས་འདི་དང་འབྲེལ་བ་མེད་གི་རེད་དྲ། འདི་ནས་བཤད་དགོས་ནི་འུ་ཅག་ལུགས་སྲོལ་གི་སྟེང་ནས་ཡུལ་སྲོལ་གོམས་གཤིས་གི་སྟེང་ནས་བཤད་དགོས་ནོ་དེའི་སྟབས་གི་ངས་ད་འདི་ནས་ཅིག་བཤད་ལ་བསམ་ནོ། ས་ཆ་འདི་ལྟ་བུ་ཟིག་ཡིན་གྱི་ན། ངོ་མ་གི་བཤད་ན། འཛུགས་སྐྲུན་འདྲ། ཆ་རྐྱེན་གི་ཕྱོགས་ནས་ཆ་རྐྱེན་ཞན་གི། ཆ་རྐྱེན་སྔོན་ཐོན་མ་རེད། ཆ་རྐྱེན་ཞན་པ་རེད། ཆ་རྐྱེན་ཞན་པ་རེད་རེད་དྲ། ཆ་རྐྱེན་ཚང་མ་རྒྱུ་ནོམ་པ་གི་མི་ཁུག་ནས། དེ་མོ་གི་རྒྱུ་ནོམ་པ་མང་བོ་ཡོད་ན་རེད་དྲ། མི་ཁུག་ནས་དེ་མོ་གི་དགེ་མཚན་ཟིག་འདི་ན་ཡོད་གི། དེ་མོ་གི་ཡོན་ཏན་ཟིག་འདི་ན་ཡོད་གི། ད་ཆི་ཟིག་རེད་ཟེར་ན། མྱི་མང་བོ་གི་སེམས་ཁམས་དེ། གྲོང་ཁྱེར་དང་ཁ་ཐག་ཉེ་ས་བོ་དེ་བལྟས་ན་ལྷད་ཞིག་མེད་གི། སེམས་ཁམས་དྭངས་མ་རེད། སེམས་ཁམས་གཙང་མ་རེད། འོ་ད་ཚང་མ་ཅིག་དད་པ་ཡོད་ནི། འོ་ད་གྲྭ་བ་ཡིན་ན་གྲོང་བ་ཡིན་ན་སློབ་གྲྭ་བ་ཡིན་ན་ཚང་མ་ངོ་མ་གི་ད་བོད་ངོ་མ་གི་སེམས་ཁམས་གཤིས་རྒྱུད་དེ་ཡོད་གི། ད་དེ་གཤིས་གི་རྒྱུ་ནོམ་པ་གི་ཁུག་རྒྱུ་ཟིག་ཡིན་ནི་མ་རེད་གོ། ད་དེ་རང་ཚོ་ཚོ་ལ་ཁུག་རྒྱུ་ཟིག་ཡིན་ནི་མ་རེད། དེ་དོར་གི་མ། ཁ་རྩང་དེ་རིང་འཛམ་གླིང་ན་མི་ཚང་མ་རང་བྱུང་ཁམས་ལ་རང་བྱུང་ཁམས་ལ་ཕྱིར་ར་འདྲེས་དགོས་གི་ཟེར་གོ་ནོ་དེ་ལྟ་བུའི་གཤིས་རྒྱུད་མ་ལྷད་པ། སེམས་ཁམས་མ་ལྷད་པ། གཡོ་སྒྱུ་ཁྲམ་གསུམ་གི་མ་ལྷད་ནི་དེ་མོ་སེམས་ཁམས་ཟིག་དགོས་གི་ཟེར་གོ་ནོ་རེད། དེ་རྙེད་གི་ཡོད་ནི་མ་རེད། དེ་འདི་ན་ཡོད་གི་མོ། དེ་སྒོར་མོ་མང་ང་བྱིན་ན་ཁུག་ནི་མ་རེད་གོ། སྒོར་མོ་རྒྱུ་ནོམ་པ་མང་བོ་ཁུག་ཐུབ་རྒྱུ་ཟིག་ནི་མ་རེད། དེ་རང་གི་གཤིས་གི་རྒྱན་ཟིག་ཡིན་ནི་རེད། འོ་དེ་ཡ་མཚན་ཟིག་རེད་ཟེར། ད་ཡོན་ཏན་འདྲ་དེ་མོ་དེ་ལྷབ་ན་རེད་དྲ། ཡོན་ཏན་སྦྱང་ཡི་དེ་ཡིན་ན་རེད་དྲ། ཡོན་ཏན་དེ་ལ་བརྟེན་ནས་རང་གི་གཤིས་རྒྱུད་དེ་ཇེ་ཡག་འགྲོ་རྒྱུ་མ་གཏོགས་གཤིས་རྒྱུད་དེ་ལྷད་ཅིག་གི་མི་འཇུག་རྒྱུ་དེ་ཧ་ཅང་གལ་ཆེ་གི་དེ་བསམ་གི། ད་ངས་བར་དུ་ནས་བཤད་འཇོག་ཁ་རྩང་དེ་རིང་བོད་ཀྱི་ཟ་རྒྱུ་ཡིན་ན་རེད་དྲ་རྣམ་པ་སྣ་ཚོགས། གོན་རྒྱུ་ཡིན་ན་རྣམ་པ་སྣ་ཚོགས། ཚིག་ག་ཡིན་ན་རྣམ་པ་སྣ་ཚོགས་དང་། བོད་རང་གི་གཤིས་ཀ་དེ་ཡོངས་རྫོགས་དོར་བཏང་ཡིན། ད་སེམས་ཁམས་དང་བཅས་པ་ཡོངས་རྫོགས་གཞན་ཟིག་ག་འགྱུར་དོ་ནོ་དེ་ཧ་ཅང་ཡག་པ་མ་རེད། རེད་དྲ། ད་ཁྱོད་དེ་ད་སོ་མ་གི་ཟ་རྒྱུ་དེའི་སྟེང་ནས་ཡོང་ནོ། ད་དེ་ནས་ད་རྒྱལ་པོ་དེ། རྒྱལ་པོ་དེས་སྦལ་བ་ཟ་གོ་ནོ་དེ་རིག་བཏང་ཡིན། ད་ནི་ཁིར་གི་མཛེ་བྱུང་བཏང་། མཛེ་བྱུང་བཏང་ནོ་དེ་གི་ད་ཁིར་གི་བུ་ཟིག་ཡོད་ནི་རེད། བུ་དེ་ད་ཀླུ་མོ་ཡིན་ཟེར་གོ་ནི་རེད། དེ་འགྱོ་དོག་པོ་གི་ཡིན་ནི་ཡོང་ནོ་ཞི་མོ་དེ་རེད། དེའི་བུ་ཟིག་ག་དམུས་ལོང་ཟིག་ཡོད་ནི་རེད། དམུས་ལོང་སྐོམ་པ་བྲ་ཟེར། དམུས་ལོང་། དམུས་ལོང་ཟེར་གོ་ནོ་སྐྱེ་བ་ནས་བཟུང་སྟེ་མྱིག་གིས་རིག་མི་ཐུབ་ནི་མཐོང་མི་ཐུབ་ནི་ཞར་དོ་ནོ་དེ་ཅན་པོ་མྱིང་ང་དམུས་ལོང་ཟེར་ནི་རེད། དམུས་ལོང་ཟིག་ཡོད་ནི། དམུས་ལོང་དེ། དེ་ད་དེ་མ་གཏོགས་རྒྱལ་པོའི་རྒྱལ་སྲིད་སྐྱོང་མཁན་གྱི་བུ་གཞན་ཡོད་གི་མེད་གི། དེ་དུས་ད་སོ་ད་རྒྱལ་པོ་གི། རྒྱལ་པོ་རང་གི་བཙུན་མོ་དེ། དེ་གཡོག་མོ་ཟིག་ཡོད་ནོ་དེ་དང་བཅས་པ་གསོན་པོ་དུར་གི་ནང་དུར་ས། དུར་ས་འདི་མོ་ཁང་བ་དུར་ས་ཟེར་ན་རེད་དྲ། ཁང་བ་ཆུང་ཆུང་ཟིག་རེད་བཏང་ཡོད། ད་ནི་གཞན་པ་གཏན་ནས་མི་འགྱོ་རྒྱུ་དེ་སྒོ་རེད་དྲ་མེད་ནི་དེ་མོ་ཟིག་བཏང་། སྒེའུ་ཁུང་འདི་མོ་ཆུང་ཆུང་ནང་ང་ཧ་ར་མི་ཐར་ནི། ནང་ང་ཟ་མ་རེད་དྲ་དེ་མོ་དེ། ཟ་མ་ཟ་རྒྱུ་འཐུང་རྒྱུ་དེ་མོ་དེ་བྱིན་ན་བ་ནི། དེ་སྒོ་མི་ཐར་ནི་དེ་མོ་ཁང་བ་ཟིག་ལས་བཏང་། ད་ནི་རྒྱལ་པོ་བཙུན་མོ་འཁོར་དང་དེ་གཡོག་མོ་དང་བཅས་པ་གསུམ་པོ་དེའི་ནང་ནས་བསྡད་བཏང་ཟིག་ཟེར་གི་ཡོད་གི་ཡ། ད་གསོན་པོ་རང་གི་རང་གི་དུར་ར་ཅིག་དུར་གི་ནང་ཅིག་བཏང་ནི་རེད་ཟེར། བང་སོ་གི་ནང་བསྡུས་བཏང་ནི་རེད་ཟེར། དེ་རྒྱལ་པོ་ཁིར་གི་བཀོད་པ་རེད། རྒྱལ་པོ་ཁིར་གི་ཐབས་ཤེས་འཐེན་ནོ་རེད། ད་གི་ཆི་ཟིག་མཚོན་གི་ཟེར་ན། དེའི་སྐབས་དེ། མཛེ་ནད་ཟེར་གོ་ནོ་དེ་འགོ་ནད་ཟིག་ཡིན་ནོ་ཤེས་ནོ། རྒྱལ་བོ་ཁུར་གི་བསམ་བློ་གི་སྟེང་ནས་བཤད་ན། རང་གི་ནད་ངན་པ་ཟིག་བྱུང་བཏང་ནོ་དེ་གཞན་པ་མང་བོ་ཟིག་འགོ་གི་མི་འཇུག་རྒྱུ་དོན་དག་མི་གཞན་དང་འགྲོགས་འདྲིས་བྱེད་མི་ཉན་གི་ཟེར། རང་གི་ཁུར་བོ་སྡུག་ཆི་མོ་མྱོང་དགོས་ན་ར་འདྲ། འོ་ད་མྱོང་དགོས་རྒྱུ་རེད། གཞན་པ་གནོད་འཚེ་བྱེད་མི་ཉན་གི་ཟེར་གོ་ནོ་དེ་མོ་གི་བསམ་བློ་ཟིག་ཡོད་ནོ་དེ་མཚོན་ཐུབ་གི་ཡ། བསམ་བློ་ཟིག་ཡོད་ནོ་དེ། དུས་ད་སོ་བོད་ལ་ཆོས་ལུགས་མ་དར་གོང་རེད་འདྲ། བོད་རང་གི་རྒྱལ་བོ་གི་བསམ་བློ་དེ་བལྟས་ན་ཡང་རྒྱལ་བོ་སྙིང་སྟོབས་ཆེ་གི། བསམ་བློ་དཀར་གི། ལྷག་བསམ་ཡོད་གི། བོད་རང་གི་གཤིས་རྒྱུད་གི་སྟེང་ནས་རེད་འདྲ། འོ་ད་ཡ་མཚན་པ་ཟིག་ཡིན་ནོ་དེ་ཤེས་གི། ཁ་རྩང་དེ་རིང་འདང་བརྒྱབ་ན། ཁ་རྩང་དེ་རིང་འདང་བརྒྱབ་ན་ནད་ངན་པ་ཟིག་བྱུང་བཏང་ཟིག་ཟེར་ནས། ནད་ངན་པ་གཞན་པ་འགོ་ནད་ཅན་གི་ནད་དེ་མོ་ཡོད་ན། འོ་ད་ཅིག་གཞན་གི་དེ་ཤེས་འཇོག་གི་ཟེར། རང་གི་དེ་ཤེས་གི་མ་ཅིག་སྨན་ཁང་ནང་འཇོག་ཁ་མི་ཉན། ཉིན་མོང་གི་བྱ་བ་སོང་ཡི་དེ་ཡི་གི་ཡོད་གོང་། དེ་དུས་ད་སོ་རྒྱལ་བོ་རང་གི་བྱུང་བཏང་ད་སོ་རྒྱལ་བོ་རང་གི་བཀོད་པ་འཐེན་ནས། འོ་ད་རང་གི་རང་གི་དུར་ས་ཅིག་བཏང་ནོ་དེ་མོ་གི་སྡུག་མྱོང་བའི་འདུག་གོ་ན་ར་འདྲ། མི་གཞན་པ་གནོད་འཚེ་མི་ཡེད་རྒྱུ་དེ་མོ་གི་སྙིང་སྟོབས་ཡོད་ནོ་དེ། གཞན་སུ་ལ་ཡང་མེད་ནི་དེ་མོ་གི་སྙིང་སྟོབས་ཟིག་རེད། དེ་བོད་རང་གི་ཁྱད་ཆོས་ཟིག་རེད། དེ་ཚང་མ་ཤེས་དགོས་ནི་རེད། བོད་རང་གི། དེ་མོ་རེད། དེ་གི་ད་ཁུར་གི་རྒྱལ་བོ་དེ་དེའི་དུར་ཁྲོད་གི་ནང་ཧ་ར་འགྲོ་དུས་ད་སོ་མེ་ལོང་སྐོམ་པ་བྲལ་ཟེར་གོ་ནོ་དེ། དེ་བཀོད་པ་བཞག་ཡི་ཁུར་གི་བུ་རེད། བུ་དེ་ཁྱོད་ཨ་ཤའི་ཡུལ་ཟེར་གོ་ནོ། ཨ་ཤ་གི་ཡུལ་དེ་ནས། ཨ་ཤ་ཟེར་གོ་ནོ་ཁ་རྩང་དེ་རིང་མཚོ་སྔོན་པོའི་ས་ཆ་རེད། ད་འདིའི་བར་འདི་དང་མ་ཨ་ཤ་གི། ཨ་ཤ་ཟེར་གོ་ནོ་དེའི་རྒྱལ་ས་རེད། དང་མ་ཡིན་རྒྱུ་བོད་རིགས་ཟིག་ཡིན་རྒྱུ་ཡིན་གོ་ཀིར། བོད་རིགས་ཀྱི་ནང་ནས་ཚོ་བ་ཧ་ཅང་སྟོབས་ཆེན་ཟིག་རེད། ཨ་ཤ་ཟེར་གོ་ནོ་མི་རིགས་དང་། རྒྱ་གི་དེ་མྱིང་ཐུའུ་ཡུན་ཧུན་ཟེར་གོ་ནོ་དེ་རེད་དང་། དེ་རེད་འདྲ། དེ་ལོ་རྒྱུས་མང་ནི་རེད་འདྲ། ད་དེ་བཤད་ཚུལ་རྣམ་པ་སྣ་ཚོགས་གོ་ཀིར། གང་ལྟར་ཀྱང་དང་ཡུན་རིང་ང་ཟིག་སྟོབས་ཆེན་ཡིན་ནི་ད་ཞོག་ནི་དེ་མོ་ཟིག་བོད་ཀྱི། བོད་སྤྱི་ཁྱབ་ཀྱི་རྒྱལ་བོའི་མངའ་འོག་བ་མེད་ནི་ཁིར་ཁི་ཁེ་རེ་འདྲ་འདྲ་ཡིན་ནི་ད་ཞོག་ནི་དེ་མོ་གི་རྒྱལ་ཕྲན་ཟིག་རེད། རྒྱལ་ཕྲན་ཟིག་རེད་འདྲ། དེའི་སྐབས་དེ། ཨ་ཤའི་ཡུལ་ནས་སྨན་པ་བླངས། ད་ཁྱོད་མིག་ཏུ་གསོ་བཅོས་བྱས་རེད་འདྲ། ཕལ་ཆེར་དྲག་རྒྱུ་ཡིན་རྒྱུ་རེད། དྲག་སོང་ན་ཁྱོད་རྒྱལ་སྲིད་བཟུང་། གལ་ཏེ་ཁྱོད་མ་དྲག་ན། ཁྱོད་རང་གི་འོ་དེ་རྫུན་ཤོད་ལ། འོ་ད་རྒྱལ་བོ་དེ་ཞིང་ང་ཕེབས་སོང་ནི་རེད་ཟེར། དེ་ཡི་ཚང་མ་དེ་དྲག་པ་དང་། ཁོའི་བུ་ཟིག་གཞན་པ་ཞང་ཞུང་གི་ཡུལ་ན་ཁོའི་བུ་ཡོད། འོ་ད་དེ་ནས་བུ་དེ་མྱིང་ཟིག་བྱས་ནས་དེ་ཤོག་རྒྱལ་སྲིད་འཛིན་གི་ཞིག་དེ་ཟེར་ནས་བཀོད་པ་བཞག་ནི་རེད། དེ་ཟེར་ནས་བཀོད་པ་བཞག་བཏང་ནོ་སྐབས་དེ་ད་རྒྱལ་བོ་ཡབ་ཡུམ་དང་བཅས་པ་ཚང་མ་དེ་དུར་ཁྲོད་ལ་དེ་ཡི་བུད་སོང་ཟིག་མོ། དེའི་སྐབས་དེ་ཨ་ཤའི་ཡུལ་ནས་སྨན་པ་ཡོང་ཡི་ཁིར་གི་མིག་མེ་ལོང་ཡི་དོ་ནོ་དེ་གསོ་བཅོས་དེ་ད་སོ་མྱིག་དྲག་སོང་ནི་རེད་ཡ། མྱིག་གི་རིག་བཏང་ནི་རེད་ད། གཟུགས་མཐོང་ཐུབ་སོང་ནི་རེད། མྱིག་གི་ཐོག་མར་རིག་དུས་ད་སོ་གོས་དང་མ་རིག་ནོ་ཆི་ཟིག་རེད་ཟེར་ན། སྤྱི་སྤྱོད་སྟག་མོ་རི་ཟེར་གོ་ནོ་དེ་མོ་རི་ཟིག་ཡོད་ནོ། དེའི་མགོ་ན་རི་དྭགས་གཉན་ཟེར་གོ་ནོ། རི་དྭགས་གཉན། གཉན་འགྲོ་གོ་ནོ། གཉན་འགྲོ་གོ་ནོ་དེ་རིག་ནི་རེད། དེ་རིག་དུས་ད་སོ་ད་དེ་གི་ད་ཁིར་གི་མྱིང་ང་སྟག་རི་གཉན་གཟིགས་ཟེར་གོ་ནོ་དེ་རེད་ད། བོད་ཀྱི་རྒྱལ་བོའི་ནང་སྟག་རི་གཉན་གཟིགས་ཟེར་གོ། སྟག་མོ་རི་ལ་རི་དྭགས་གཉན་འགྲོ་གི་ཡོད་པ་དེ་ཐོག་མར་མཐོང་ནོའི་རྒྱུ་མཚན་གྱིས་སྟག་རི་གཉན་གཟིགས་ཟེར་དེ་ནི། གཉན་ཡོད་པ་གཟིགས་ཏེ། དེ་ད་གི་ད་རྒྱལ་བོ་ལོག་སོང་སྟག་རི་གཉན་གཟིགས་ཟེར། གོ་ཧི་ཆིང་ཟེར་གོ་ནི་དེ་མོ་གི་རྒྱ་གི་ལོ་ཙཱ་བ་ཟིག་ཡོད། རྒྱ་གི་ལོ་ཙཱ་བ་ཆེན་པོ་ཟིག་ཡོད་རེད། དེ་དེབ་ཐེར་དཔྱིད་ཀྱི་རྒྱལ་མོའི་གླུ་དབྱངས། རྒྱལ་དབང་ལྔ་པ་ཚང་གི་དེབ་ཐེར་དཔྱིད་ཀྱི་རྒྱལ་མོའི་གླུ་དབྱངས་དེ་རྒྱ་ཡིག་ག་བསྒྱུར་བཞག་རྒྱ་ཡིག་དེའི་ནང་ན་ངས་དང་མ་དེ་ཅིག་བལྟས་ཡ་རེད་དྲ། ཁིར་གི་སྟག་རི་གཉན་གཟིགས་ཟེར་གོ་ནོ། སྟག་མོ་རི་ར་རི་དྭགས་གཉན་འགྲོ་གི་ཡོད་གི་ཟེར་གོ་ནོ། གཉན་ཟེར་གོ་ནོ་དེ་ས་བདག་གཉན་རེད་བསམ་གི་ཡོད་གི་ཡ་ན། ས་བདག་གཉན་རེད་བསམ། དེའི་ཐབས་ཀྱི་ས་བདག་གཉན་ཡོད་པ་རིག་ཡི་ད་ནི་ད་སྟག་རི་གཉན་གཟིགས་ཟེར་ནི་ཟེར་གོ་ནོ། རི་དྭགས་གཉན་ཡིན་ནོ་ཤེས་མེད་གི། དེའི་ཐབས་ཀྱི་ས་བདག་གཉན། དེ་བསྒྱུར་བཞག་གོ་གི། དེ་བསྒྱུར་བཞག་གོ་གི། དེ་ཚོ་ཡང་གོ་བ་མ་ལོན་ནོ། དེའི་སྐབས་ཀྱི་གནས་ཚུལ་ངོ་མ་བོ་མ་ཤེས་ནོ་སྟབས་ཀྱི་རེད་ཡ། དེ་མོ་རེད། ཡིན་རྒྱུ་རི་དྭགས་གཉན་འགྲོ་གི་ཡོད་པ་དེ་མཐོང་ནས་སྟག་རི་གཉན་གཟིགས་ཟེར་གོ། འོ་ད་དེ་ནས་མ་ར་ཡོང་ན། ལྷ་ཐོ་ཐོ་རི་གཉན་བཙན་ཟེར་གོ་ནོ་འདི་བོད་ཀྱི་རྒྱལ་རབས་28པ། གཉའ་ཁྲི་བཙན་པོ་ནས་མ་ར་བརྩིས་ཡོང་ན་བོད་ཀྱི་རྒྱལ་རབས་28པ། ལ་ལ་གི་27པ་ཡིན་ཟེར་གོ། དེའི་བར་ནས་རྒྱལ་བོ་ལ་ལ་འོག་གི་བཙན་ལྔ་རེད། འོག་གི་བཙན་བཞི་ཟེར་ནས་དེ་ཡི་ལྷོ་མི་ཐུབ་གི་མོ། འོ་ད་ད་རེད། ད་གི་ད་རྒྱལ་བོ་28པ། རྒྱལ་རབས་28པ་ཡིན་ཟེར། ལ་ལ་གི་རྒྱལ་རབས་27པ་ཡིན་ཟེར་ནི་རེད། འོ་དེ་ཡིན་ནས་རྒྱལ་བོ་28པ་ཡིན་ན་27པ་ཡིན་ན་གང་ལྟར་ཀྱང་དེའི་ལྷ་ཐོ་ཐོ་རི་གཉན་བཙན་ཟེར་གོ་ནོ། འཕགས་པ་ཀུན་ཏུ་བཟང་བོའི་སྤྲུལ་བ་ཡིན་ཟེར་ནས་བོད་ཀྱི་ལོ་རྒྱུས་ཀྱི་སྟེང་ན་དེ་མོ་བཤད་གི་ཡོད་གི། དེ་དེ་མོ་གི་ལྷ་ཐོ་ཐོ་རི་གཉན་བཙན་ཟེར་གོ་ནོ་དེ། ལྷ་ཐོ་ཐོ་རི་གཉན་བཙན་ཟེར་གོ་ནོ་དེ། ལྷ་ཐོ་ཐོ་རི་གཉན་བཙན་ཟེར་གོ་ནོ་དེའི་སྐབས་བ། ཁོང་རིགས་དགུང་ལོ་80ལོན་དོ་ནི་སྐབས་དེ། ད་ནམ་མཁའ་ནས་ དཔུང་ཤིང་ཕྱག་རྒྱ་བ་རེད་དྲ། དེ་མོ་གི་ཅིག་དཔེ་ཆ་མདོ་སྡེ་གླེགས་བམ་མང་བོ་གསེར་གྱི་མཆོད་རྟེན་ལ་སོགས་པ་དེ་མོ་མང་བོ་ཕོ་བྲང་གི་ཡང་ཐོག་བ་བབས་ནི་རེད། ཡུམ་བུ་བླ་སྒང་ཟེར་གོ། ཕོ་བྲང་ཡུམ་བུ་བླ་སྒང་གི་ཡང་ཐོག་བ་ཕོ་བྲང་གི་ཐོག་བ་ཐར་དེ་མོ་གི་དཔེ་ཆ་གླེགས་བམ་ཡ་མཚན་པ་དེ་མོ་ཕོ་བྲང་གི་ཡང་ཐོག་བ་བབས་ནི་རེད་ཟེར། ད་ལྟ་འབབ་ཚུལ་དེ་ཡང་བཤད་ཚུལ་རྣམ་པ་སྣ་ཚོགས་གི། ལ་ལ་གི་བཤད་ན་རྒྱ་གར་གི་རྒྱལ་པོའི་ཕོ་བྲང་གི་ཡང་ཐོག་ན་དེ་ཡི་རླན་ཡོད་གི་ཟེར་སྐམ་བཞག་ཡོད་ནོ་རླུང་གཡུགས་ད་ནི་ཁྱེར་སོང་ཟིག་ཟེར་གོ་ན། ལ་ལ་གི་རྒྱལ་མཚན་ཡར་ད་རྒྱལ་མཚན་གྱི་རྩེ་མོ་ལ་བཏགས་ཏེ་མཆོད་པ་ཡེད་གོ་དུས་ད་སོ་རླུང་འཚུབ་ཆེན་པོ་ཟིག་ཁུར་སོང་ཡི་བོད་གི་ས་ཆ་ལྷུང་སོང་ནི་རེད་དེ་ཟེར་ནས་བཤད་གོ། ད་དེ་མོ་ཐོ་ཐུགས་རྗེ་ཡ་མཚན་ཡོད་ན་ར་དང་མེད་ན་དང་དེ་མི་ཤེས་གི། ལ་ལ་གི་བཤད་ན་ནེ་ལོ་བ་བན་ཁྲི་ཏ་ཟེར་གོ་ནོ་དེ་ཚང་གི་སོང་ན། ལོ་ཙཱ་བ་གཉིས་གི་བན་ཁྲི་ཏ་རྒྱ་གར་གི་བན་ཁྲི་ཏ་པན་ཁྲི་ཏ་གཉིས་གི་གླེགས་བམ་དེ་མང་བོ་ཁྱེར་ཡོང་བའི་དེ་བོད་ཀྱི་ས་ཆ་ཡོང་ནི་རེད་ར། བོད་ཚང་མ་གི་ནང་ན་རྒྱ་གར་གི་སྐད་གོ་ནི་མེད། ཁ་གཉིས་གིས་བོད་སྐད་མི་གོ་ནོ་རྒྱུ་མཚན་གྱིས་གོ་བརྡ་མ་འཕྲོད་ལ་གླེགས་བམ་དེ་བཞག་བཏང་ཡོད་སོང་ནི་རེད་ད་ཟེར་གི་ཡོད་གི། བཞག་བཏང་ཡོད་སོང་ཛ་གི་ད་དོན་དུ་འགྱུར་ན་ཐང་བསམ་ཡོད། གླེགས་བམ་དེ་བཞག་བཏང་ཡོད་སོང་ཕོ་བྲང་གི་ཡང་ཐོག་ན་ཡོད་ནོ་དེ། དེ་བདག་གཉེར་ཡེད་བཏང་ནི་རེད་ད་ཟེར་གི་ཡོད་གི། ཕལ་ཆེར་དེ་མོ་ཡིན་ན་ཐང་བསམ་གྱི་ཟིག་རེད། དེ་མོ་ཟེར། གང་ལྟར་ཀྱང་དེ་དུས་ད་སོ་བོད་རང་གི་གླེགས་བམ་དེ་ཁ་ཕྱེ་ནས་བལྟས་ན། ལེགས་སྦྱར་གྱི་སྐད་མི་ཤེས་པའི་རྒྱུ་མཚན་གྱིས་བོད་ཀྱི་ནང་ན་དེའི་དོན་དག་ཆི་ཟིག་བཤད་བཞག་ན་ཤེས་ནི་རེད་དྲ། དཔུང་ཤིང་ཕྱག་རྒྱ་བ་ར་སྤྱན་རས་གཟིགས་མདོ་རྒྱུད་21་དེ་མོ་ཡིན་ནི་རེད་དྲ། དེ་རྒྱུ་མཚན་ཤེས་ནི་མེད་གི་ཟེར་གོ། རྒྱུ་མཚན་ཤེས་ནི་མེད་ནོ་རྒྱུ་མེད་ན་རེད་དྲ། འདི་ཡ་མཚན་ཟིག་ཡིན་རྒྱུ་རེད་བསམ་ཡིན། ད་རྒྱལ་པོ་གི་དེ་ཡར་མཐོ་ས་ཟིག་བཞག་ཡིན། མཚམས་མཚམས་མ་དེ་གུས་པ་ན་འདྲ་ཡིན་ནི། ད་ཡིན་དུས་ད་སོ་རྒྱལ་པོ་ལོ་80་ཡིན་དུས་ད་སོ་གཞོན་ཤ་ཆགས་ནས། སླར་ཡང་ལང་ཚོ་དར་ཡི་སྔ་མ་ལ་བལྟས་ན་རྒྱལ་པོ་གཞོན་ཉམས་ཡོད་ནི་དེ་མོ་ཟིག་གི་ལོག་སོང་ནོ་རྒྱུ་མཚན་གྱིས། འོ་ད་འདི་ཡ་མཚན་ཟིག་རེད་ཟེར། གཉན་པོ་གསང་བ་ཟེར་གོ་ནི་དེ་མོ་གི་མྱིང་ཟིག་བཏགས་ཡི་ཚང་མ་གི་མཆོད་པ་ཡེད་ས་དེ་མོ་གི་ལོག་སོང་། གང་ལྟར་རྒྱལ་པོ་ལྷ་ཐོ་ཐོ་རི་གཉན་བཙན་ཟེར་གོ་ནོ་དེའི་གཉིད་ལམ་གི་ནང་ང་། ཁྱོད་ནི་གདུང་རབས་ལྔ་བ་ན་འདིའི་དོན་ཤེས་པའི་རྒྱལ་པོ་ཟིག་བྱུང་རྒྱུ་རེད་ཟེར་ནས་དེ་མོ་གི་ལུང་བསྟན་ཡོད་ཟེར་གི་ཡོད་གི། རྒྱལ་པོ་ལྷ་ཐོ་ཐོ་རི་གཉན་བཙན་གྱིས་དེ་ལ་མཆོད་པ་བྱས་པ་ལ་བརྟེན་ནས་ལོ་125་བཞུགས་བཏང་ཟིག་ད་ཟེར་གོ། འོ་ད་དེ་མོ་གི་ཡ་མཚན་ཡིན། ལོ་125་བཞུགས་ནི་ཡིན་ད་ཟེར་གོ། དེ་གི་ད་དེ་ནས་མར་ར་སོང་ན་དེ་གནམ་རི་སྲོང་བཙན་ཟེར་གོ་ནོ། རྒྱལ་པོ་གནམ་རི་སྲོང་བཙན་ཟེར་གོ་ནོ། ད་སྲོང་བཙན་སྒམ་པོའི་ཡབ་རེད་མོ། གནམ་རི་སྲོང་བཙན་ཟེར་གོ་གི། གནམ་རི་སྲོང་བཙན་ཟེར་གོ་ནོ་དེ་ཆབ་སྲིད་གནམ་ལས་མཐོ། དེ་དབུ་དམག་རི་ལས་བཙན་ཟེར་གོ་ནོ། གནམ་རི་སྲོང་བཙན། ད་ཆབ་སྲིད་དེ་ཇེ་བརྟན་ན་སྔ་མ་ལ་བལྟས་ན་གནམ་རི་སྲོང་བཙན་གི་སྐབས་བ་རྒྱལ་སྲིད་དེ་ཧར་ར་རྒྱ་བསྐྱེད་ནས་ཇེ་ཆེར་སོང་། ཁིར་གི་མངའ་འབངས་རེ་འདྲ་མངའ་སྡེ་རེ་འདྲ་དེ་མོ་དེ་ཇེ་ཆེར་སོང་། ཚོ་བ་གཞན་པ་དེའི་བོད་བཙན་པོའི་རྒྱལ་ཁབ་ཀྱི་མངའ་འོག་ན་མེད་ནི་བོད་ཀྱི་ཚོ་བ་རང་ཡུལ་ན་སོང་དོ་ནི་དེ་མོ་གི་ཡན་གར་བར་གནས་ཡོད་ནི་དེ་མོ་མང་བོ་ཟིག་ཡང་སར་ར་དེའི་གཅིག་གྱུར་རེ་བཏང་ནི། དེའི་སྟབས་ཀྱིས་ད་ཆབ་སྲིད་རི་ལས་མཐོ། ཆབ་སྲིད་གནམ་ལས་མཐོ། དེ་གནམ། ད་དབུ་དམག་ད་དམག་རེ་འདྲ་དེ་མོ་དེ་ཡོད་ནོ་སྟབས་ཀྱིས་ད་དབུ་དམག་ཟེར་ན་དམག་མགོ་གོན་རྒྱུ་དམག་དེ་རེད་མོ་རེ་འདྲ། གང་ལྟར་ཀྱང་དབུ་དམག་རི་བས་བཙན་ཟེར་དེ་ནི་རི་ལ་བལྟས་ན་རེ་འདྲ་བཙན་པོ་རེད། གཞན་པ་གིས་གནོད་མི་ཚུགས་གི་ད་ཟེར་གོ། དེའི་སྟབས་ཀྱིས་གནམ་རི་སྲོང་བཙན་ཟེར་མྱིང་དེ་བཏགས་ནི་རེད་ཟེར་གོ། འོ་ད་གནམ་རི་སྲོང་བཙན་གི་སྐབས་བ་བོད་ཀྱི་རྒྱལ་རབས་སྔོན་མ་ཐམས་ཅད་ཀྱི་དབང་དུ་མ་འདུས་ནས་རྒྱལ་ཁབ་རྒྱལ་ཕྲན་མང་བོ་ཟིག་ཡང་གཅིག་གྱུར་རེད། ད་ནི་བོད་ཀྱི་བོད་སྤྱི་ཁྱབ་ཀྱི་མངའ་འོག་ཆུད་ནི་དེ་ཚང་མ་ཕལ་ཆེར་བོད་ཏག་ཏག་རེད་ད། བོད་མིན་ནི་མི་རིགས་གྲངས་ཉུང་མི་རིགས་འདྲ་འདྲ་དེ་མོ་དེ་ར་འདྲ་ཁ་རི་ཁ་རི་ཡོད་གི་ར། ཚང་མ་བོད་ཀྱི་བྱ་བ་ཧ་ར་བཅད་བཏང་ཟིག། དེའི་སྟབས་ཀྱིས་བོད་ཀྱི་རྒྱལ་སྲིད་ཀྱི་སྟོབས་དེ་ཇེ་ཆེ་བ་སོང་ཟིག། དེ་གི་དེའི་བ་ད་ཆོས་རྒྱལ་སྲོང་བཙན་སྒམ་པོ་རེད། ད་ཁྱོད་འདིའི་མགོ་ཕྱིར་ར་ཐོན་ད་ཆོས་རྒྱལ་སྲོང་བཙན་སྒམ་པོ་རེད། ད་ཆོས་རྒྱལ་སྲོང་བཙན་སྒམ་པོ་ཟེར། གནམ་རི་སྲོང་བཙན་གི་བུ་ཆོས་རྒྱལ་སྲོང་བཙན་སྒམ་པོ་རེད། སྲོང་བཙན་སྒམ་པོ་དེ་འཁྲུངས་ནས་ལོ་མང་བོ་མ་ལོན་གོང་ང་ད་གནམ་རི་སྲོང་བཙན་དེ་གཞན་པ་མང་བོ་རང་གི་མངའ་འོག་ས་ར་བཅུག་ནོ་རྒྱུ་མཚན་གྱིས་དམག་འཁྲུག་མང་བོ་བརྒྱབ་བཏང་ནོ་སྟབས་ཀྱིས་དེ་མི་དགའ་ནི་མང་བོ་ཡོད་ནི་རེད། དུག་གི་འདི་འདི་བསད་བཏང་ནི་རེད། དུག་གིས་བཀྲོངས་བཏང་ནི་རེད། དུག་གིས་བཀྲོངས་བཏང་ནོ། ད་གི་ཆོས་རྒྱལ་སྲོང་བཙན་སྒམ་པོ་དེ་ཆུང་ཆུང་ཡིན་དུས་ད་སོ་ད་རྒྱལ་སྲིད་དགུང་ལོ་13་གི་སྟེང་ནས་རྒྱལ་སྲིད་སྐྱོང་ནི་རེད། ཆོས་རྒྱལ་སྲོང་བཙན་སྒམ་པོ་དེ་འཁྲུངས་ཚུལ་དེ་མི་མཐུན་པ། འཁྲུངས་ལོ་དེ་མི་མཐུན་པ་རྣམ་པ་སྣ་ཚོགས་ཡོད་ནི་རེད། རྣམ་པ་སྣ་ཚོགས་ཡོད་ནི་རེད་རེད་དྲ། ཡིན་ན་རེད་དྲ། ད་བོད་ཀྱི་ལོ་རྒྱུས་ཀྱི་སྟེང་ན་བཤད་ཚུལ་གཉིས་ན་འདྲ་བཟོ་གི་ར། དེའི་ནང་ནས་མང་ཆེ་ཤོས་ཀྱི་ས་སྐྱ་རྗེ་བཙུན་ས་སྐྱ་བསོད་ནམས། རྗེ་བཙུན་བསོད་ནམས་རྩེ་མོ། རྗེ་བཙུན་གྲགས་པ་རྒྱལ་མཚན་ལྟ་བུ། ས་སྐྱ་རྗེ་བཙུན་གྲགས་པ་རྒྱལ་མཚན་ལྟ་བུ། དེ་གི་བུ་སྟོན་རིན་ཆེན་གྲུབ་ལྟ་བུ། ཚ་བ་ཀུན་དགའ་རྡོ་རྗེ། པཎ་ཆེན་བསོད་ནམས་གྲགས་པ། ད་དེ་དཔའ་བོ་གཙུག་ལག་ཕྲེང་བ། ཀུན་མཁྱེན་འཇམ་དབྱངས་བཞད་པ། སུམ་པ་ཡེ་ཤེས་དཔལ་འབྱོར། རྒྱལ་རབས་གསལ་བའི་མེ་ལོང་དང་། དེ་ལས་གཞན་པའི་རྒྱ་ནག་གི་ཡིག་ཚང་མང་ཞིག་ལ་བལྟས་ན། སྲོང་བཙན་སྒམ་པོའི་འཁྲུངས་ལོ་དེ་ད་སྤྱི་ལོ་617་གི་ལོ་དེ་རེད་ཟེར་གོ། སྤྱི་ལོ་617་གི་ལོ་དེ་སྲོང་བཙན་སྒམ་པོ་འཁྲུངས་ནི་རེད་ཟེར། དེ་གི་དེ་མེ་གླང་དེ་ས་གླང་དེ་སྤྱི་ལོ་629་གི་ལོ་དེ་རྒྱལ་སྲིད་བཟུང་ནི་རེད་ཟེར་གོ། ད་དེའི་ད་སོ་སྲོང་བཙན་སྒམ་པོ་གི་ཡང་སྔོན་གི་ཡབ་གནམ་རི་སྲོང་བཙན་གྱིས་རྒྱལ་སྲིད་བཟུང་བ་དེ་ལ་བལྟས་ན་ར་ཧ་ར་ཁྱབ་ཁོངས་ཇེ་ཆེ་སོང་བས་ཕྱུག་འགྱུར་མང་བོ་ཡེ་བཏང་ནི་རེད། ཕྱུག་འགྱུར་མང་བོ་བོད་གི་འཚོ་བ་དེ་སྟོབས་ཇེ་ཆེ་བ་སོང་ནི་རེད། རྒྱལ་སྲིད་དེ་སྟོབས་ཇེ་ཆེ་བ་སོང་། སྟོབས་ཇེ་ཆེ་བ་སོང་ནི་སྐབས་དེ། ད་བོད་མཐའ་བཞི་ན་ཡོད། བོད་རང་གི་མཐའ་ན་ཡོད་ནོ་གི་རྒྱལ་པོ་རྒྱལ་ཁབ་མང་བོ་ཡོད་ནི་རེད། ཤར་ལྷོ་ནུབ་བྱང་གི་ཆ་ལ་བལྟས་ནས་བཤད་ན་ཤར་ཕྱོགས་ན་རྒྱ་ནག་དང་ཁྲི་བརྟན་ཟེར་གོ་ནོ། ལྷོ་ན་རྒྱ་གར་དང་ཁ་ཆེ་ཟེར་གོ་ནོ། ནུབ་ན་སྟག་སྡེ་དང་གཟུགས་ཡན་ཟེར་གོ་ནོ། བྱང་ན་ཁྲོམ་དང་གེ་སར་ཟེར་གོ་ནི་དེ་མོ་གི་མཐའ་བཞིའི་རྒྱལ་ཁབ་མང་བོ་ཡོད་ནི་རེད། དེར་ཀ་ཚང་མ་རིག་གནས་དར་དོ་ས་གི་དེ་མོ་གི་རྒྱལ་ཁབ་ཏག་ཏག་རེད། ད། དེ་མོ་གི་ད་ཟུར་པ་ཚང་མ་ཡི་གེ་ཡོད་ན། ད་ཚང་མ་ཡི་གེ་རང་གི་ཡི་གེ་དང་རིག་གནས་ཡོད་པ་ཤ་སྟག་ཡིན། ད་སྲོང་བཙན་སྒམ་པོ་གི་རྒྱལ་སྲིད་དེ་ཡ་མཚན་དར་ཡི་ཡོང་ན། མཐའ་བཞིའི་རྒྱལ་ཁབ་དེ་ཚོ་ཚང་མ་གི་ཡང་ལེགས་སྐྱེས་བྱིན་ནས། རང་རང་གི་ཡི་གེ་ལ་བརྟེན་ནས། འོ་ང་ཚོ་ཚང་མ་གི་ཁྱོད་རྒྱལ་ཁབ་ལ་ད་རིན་པོ་ཆེ་ཡ་མཚན་པ་མཚམས་རྟགས་འདི་དང་འདི་ཡོད་དོ་ཞེས་རང་རང་གི་ཡི་གེ་ལ་བྲིས་ནས་བསྐུར་བ་ན། སྲོང་བཙན་སྒམ་པོ་གི་དེའི་སྐབས་བ། ཕྱིར་ར་དེའི་འཕྲིན་ལན་འདྲ་དེ་མོ་དེ་བསྐུར་ན། ཕྱིར་ར་ལེགས་སྐྱེས་བསྐུར་ན། ངག་འཕྲིན་ཙམ། ངག་ཐོག་གི་ད་རང་སྐད་ཆ་ཙམ་ཟིག་བཤད་རྒྱུ་མ་གཏོགས། ཡི་གེ་རེ་འདྲ་དེ་མོ་དེ་འབྲི་རྒྱུ་མེད་པ་དང་། གལ་ཏེ་ཡི་གེ་འབྲི་དགོས་ན་ཡང་། རྒྱལ་ཁབ་དེ་དང་དེའི་ཡི་གེ་ཤེས་པ་ཞིག་རྣམས་ལ་ཡི་གེ་འབྲི་གི་བཅུག་ཡོད་ད་ནི། དེ་དང་དེའི་ཡི་གེ་གི་སྒོ་ནས་འབྲི་རྒྱུ་མ་གཏོགས། བོད་རང་ལ་སྤྱི་མཐུན་གྱི་ཡི་གེ་ཞིག་མེད་ནོ། དེ་མཚོན་བྱེད་ཀྱི་རང་གི་སྐད་དུ་མཚོན་བྱེད་ཀྱི་ཡི་གེ་ཞིག་མེད་ནོའི་རྒྱུ་མཚན་གྱིས། འོ་ད་རྒྱལ་ཁབ་གཞན་ལ་ད་འདི་མོ་གི་རྒྱལ་ཁབ་དར་ཡི་ཡོང་ན། རང་གི་ཡི་གེ་མེད་ནི་རྒྱལ་ཁབ་ཟེར་ན་ངོ་ཚ་དགོས་གི། གཞན་པ་ངོ་ཚ་དགོས། ངོ་མ་གི་ཡི་གེ་རང་གི་འདིའི་རྒྱལ་སྲིད་ཐམས་ཅད་པོ་མཚོན་བྱེད་ཀྱི་དེའི་དོན་དུ་ཐམས་ཅད་པོ་ཤེས་བྱེད་ཀྱི་ཡི་གེ་ཡིག་ཐོག་གི་དེ་མོ་གི་ཡིག་ཐོག་ག་འགོད་སྤྱད་ཚིག་མེད་ན། རྒྱལ་སྲིད་རེ་འདྲ་དར་འདྲ་མ་ཐུབ་གི། ཆབ་སྲིད་འདྲ་རྒྱས་མ་ཐུབ་གི། དེའི་རྒྱུ་མཚན་གྱིས་ད་རང་གི་ཡི་གེ་དགོས་གི་ཟེར། སྲོང་བཙན་སྒམ་པོ་གི་ཡི་གེ་བོད་ལ་ཡི་གེ་ཞིག་དགོས་གི་སྙམ་པའི་ཐུགས་དགོངས་དེ་དག་ལྡོག་ཏུ་མེད་པ་ཞིག་འཁྲུངས་ནི་རེད། སྲོང་བཙན་སྒམ་པོ་དགུང་ལོ་17་ཡིན་དུས། ཐོན་མི་སམ་བྷོ་ཊ་དེའི་སྐབས་དགུང་ལོ་15་ཡིན་ནི་སྐབས་དེ་ད། ད་དེ་སྲོང་བཙན་སྒམ་པོ་གི་དེ་ཁོང་གི་མངའ་འོག་གི་བློན་པོ་གཞན་པ་ཚོ་ཡང་རྒྱ་གར་ར་སོང་ཡིན། ད་རྒྱ་གར་ར་རིག་གནས་སློབ་གི་སོང་ཟིག། ད་དེའི་ད་སོ་རྒྱ་གར་དུ་རིག་གནས་དར་བའི་རྒྱལ་ཁབ་ཟིག་ཡིན་ནོ་ཧ་ཅང་གསལ་བོ་ཡིན་ནི་རེད། དེ་རིག་གནས་སློབ་གི་སོང་ཟིག་ནི་རེད། རིག་གནས་སློབ་གི་སོང་ཟིག་ད་སོ་གཞན་པ་ཚང་མ་ཡར་ར་སོང་ཡིན། མ་ཐར་ནམ་འདྲ་ལམ་གི་ཚ་བ་དང་གྲང་ངར་ཆེ་བའི་ལམ་འཕྲང་ན་དེ་གཅན་གཟན་དང་གཅན་གཟན་རྣམ་པ་སྣ་ཚོགས་གི་ཇག་གི་རྣམ་པ་སྣ་ཚོགས་གི་འཇིགས་སྐྲག་ཡོད་ནོ་རྒྱུ་མཚན་གྱིས་མ་ཐར་ནི་རེད། མགར་སྟོང་བཙན་འདྲ་སོང་ནི་རེད། མགར་སྟོང་བཙན་རང་གི་རེ་འདྲ་མ་ཐོན་ན་ཕལ་ཆེར་གྲོགས་ཚང་མ་ཚ་བས་ཤི་སོང་དུས་ད་ཚོ་རང་གི་ར་ཕལ་ཆེར་ཤི་རྒྱུ་རེད་སྙམ་དུ་སྐྲག་ཡི་ད་རེ་ཕྱིར་ར་ལོག་སོང་། དེ་ནས་ད་རྫ་གི་བློན་པོ་ཐོན་མི་སམ་བྷོ་ཊ་ཟེར་གོ་ནོ་འདི། འདིའི་མཚན་དུ་རྣམ་པ་སྣ་ཚོགས་ཡོད་ནི་རེད། ཐོན་མི་ཨ་ནུ་ཟེར་གོ་ནོ། ཐོན་མི་ཀུན་ཏུ་བཟང་བོ་ཟེར་གོ་ནོ། ཐོན་མི་ཟེར་གོ་ནོ། ཐུ་མི་ཟེར་གོ་ནོ། ཐོན་མི་ཟེར་གོ་ནོ། དེ་མོ་གི་བཤད་ཚུལ་མང་ང་ཡོད་གི། ཁ་རྩང་དེ་རིང་སྙེ་མོ་ཟེར་གོ་ནོ་ས་ཆ་དེ་ན་ཐོན་ལུག་ར་ཁ་བ་ཟེར་གོ་ནོ། ཐོན་ལུག་ར་ཁ་ཟེར་གོ་ནོ། དེ་ནས་འཁྲུངས་ནོ་ཡིན། འཁྲུངས་ནོ་རྒྱུ་མཚན་གྱིས་ཐོན་མི་ཟེར། ཐོན་གྱི་ས་ཆ་གི་མི་ཡིན་ནོ། ཐོན་མི་ཟེར་ནི་ཡིན་ཟེར། ཐོན་མི་ཀུན་ཏུ་བཟང་བོ་ཟེར་ར་ཟེར། དེ་མོ་གི་བཤད་ཚུལ་ཟིག་རེད། ཡང་ན་དེ་གཅུང་པོ་རིགས་ཀྱི་ནང་ཚན་གི་དེ་རིགས་ཀྱི་ནང་ཚན་གི་ཐུ་ཟེར་གོ་ནོ་རིགས་ལས་བྱུང་ནོ་སྟབས་གི་ཐུ་མི་ཟེར་ནི་ཡིན་ཟེར་ནས་དེ་མོ་གི་བཤད་ཚུལ་རྣམ་པ་སྣ་ཚོགས་ཡོད་གི་རེད། མང་ཤོས་གི་བཤད་རྒྱུ་ཡིན་ན་ཐོན་མི་སམ་བྷོ་ཊ་ཟེར་གོ་ནོ། ཐོན་ལུག་ར་ཁ་ནས་འཁྲུངས་ནོ་ཡིན་ནོ་རྒྱུ་མཚན་གྱིས་ཐོན་མི་ཟེར་ནི་ཡིན་ཟེར་གོ་གི། ད་ལྟ་དར་ཁྱབ་ཟིག་ཆེ་གི། དྲག་ཏུ་ཆེ་གི། ཐོན་མི་སམ་བྷོ་ཊ་ཟེར་གོ་ནོ་དེ་ད་ཁོང་རིགས་དེ་ཡོང་དུས་ད་ཚོ་ཆུང་ཆུང་ཡིན་དུས་གི་བཟུང་ཡིན་གཞན་ན་མི་གཅིག་ནས་ལྷག་བསམ་ཆེ་ནས་རིག་པ་གསལ་ནས། འོ་ད་དེ་མོ་གི་སྙིང་སྟོབས་ཡོད་ནི་དེ་མོ་གི་ཡ་མཚན་པ་ཟིག་རེད་སོ། དགུང་ལོ་15་ཡིན་དུས་ད་སོ་སྲོང་བཙན་སྒམ་པོ་གི་ད་ཁྱོད་རྒྱ་གར་ཡུལ་ལ་སློབ་གཉེར་ར་སོང་ན་ཨ་བ་གི་ཟེར། སློབ་སྦྱོང་ཡེ་གི་སོང་ན་ཨ་བ་གི། ཡི་གེ་སློབ་གི་སོང་ན་ཨ་བ་གི་ཟེར་དུས་ད་སོ་མ་ཤི་ན་ཆི་ཟིག་མ་བགྱིས་དང་། ད་ཁོ་ལམ་ནས་ཤི་སོང་ན་བྱ་བ་དེ་འགྲུབ་རྒྱུ་མ་རེད་མ་གཏོགས། མ་ཤི་ཚུན་ཆད་ལ་ཁོའི་ཧྲ་ལ་ཡིན་ན་བ་གི་ཟེར་ནས་དེ་སོང་ནི་རེད། དེ་གི་ད་སྲོང་བཙན་སྒམ་པོ་ཐུགས་དགྱེས་ནས། འཁོར་500་ན་འདྲ་དེ་མོ་དེ་གྲ་སྒྲིག་གི་དུས་ད་སོ་དེ་མོ་གི་འཁོར་མང་བོ་དགོས་དོན་མེད་ཟེར། 16། 16 ཆ་གཅིག་སོང་ནི། དེ་ཟེར་གོ་གི། བུ་སྟོན་རིན་པོ་ཆེ་གི་གསུང་ཚུལ་ཡིན་ན་ཐོན་མི་འཁོར་16་དང་བཅས་པ་དེ་ཟེར། ལ་ལ་གི་16་རེད་འདྲ། ཐོན་མི་འགྲོ་ནི་སྐབས་དེ་ཉིད་ཆ་གཅིག་མ་རེད་ཟེར་གི་རེད་འདྲ་ཡོད་གི་རེད་འདྲ། བུ་སྟོན་རིན་ཆེན་གྲུབ་ཀྱི་གསུང་ཚུལ་ལྟར་བོ་ཡིན་ན། འོ་ད་ཐོན་མི་འཁོར་16་དང་བཅས་པ་རྒྱ་གར་ར་སོང་ནི་རེད་ཟེར་གོ། དེ་ནས་ད་རྒྱ་གར་ལམ་གི་ད་ཚ་གྲང་བཀྲེས་སྐོམ་དཀའ་བ་གཅན་གཟན་རི་དྭགས་གཅན་གཟན་རྣམ་པ་སྣ་ཚོགས་ཇག་རྐུན་ལ་སོགས་པ་དེ་དག་ཐམས་ཅད་ཀྱི་འཇིགས་སྐྲག་ཐམས་ཅད་ཁྱད་དུ་བསད་ནས། ད་རྒྱ་གར་ཕེབས་ནི་རེད། ཐོན་མི་སམ་བྷོ་ཊ། རྒྱ་གར་ཕེབས་ནི། རྒྱ་གར་ཕེབས་ནི་སྐབས་དེ་ཡར་ཐོན་མི་སམ་བྷོ་ཊ་རྒྱ་གར་ཕེབས་ནི་སྐབས་དེ་སྤྱི་ལོ་633གི་ལོ་རེད། སྤྱི་ལོ་633གི་ལོ་རེད། སྤྱི་ལོ་633གི་ལོ་རེད། དེ་རེད། དེ་ཁ་རྩང་ད་རྒྱ་ནག་གི་རྒྱལ་རབས་བསྟུན་ནས་བཤད་ན། རྒྱལ་པོ་ཐང་རྒྱལ་རབས་ཀྱི་སྐབས། ཐང་རྒྱལ་རབས་ཀྱི་སྐབས་ཀྱི་རྒྱལ་པོ་ཐང་ཐའེ་ཙུང་ལི་ཧྲི་མིང་ཟེར་གོ་ནོ། ཐང་རྒྱལ་རབས་ཀྱི་གཉིས་པ། ལི་ཡོན་ཟེར་གོ་ནོ་དེའི་བུ་ལི་ཧྲི་མིང་ཟེར་གོ་ནོ། རྒྱ་བཟའ་ཀོང་ཇོ། ད་དེའི་སྐབས་དེ་ཡིན་ནི་རེད་མོ། རྒྱ་བཟའ་ཀོང་ཇོ་གི་ཨ་ཕ་ལི་ཧྲི་མིང་ཟེར་གོ་ནོ་དེའི་སྐབས་དེ་ཡིན་ནི་རེད། དེའི་སྐབས་ཀྱི་ཐང་སན་བླ་མ། ཨ་ཅོ་ཐང་སན་བླ་མ་ཟེར། ནུབ་ཕྱོགས་ཉུལ་བའི་སྒྲུང་གི་ནང་ན་西游记ཟེར་དེ་ནི་དེ་མོ་བཤད་གོ་ནོ། དེའི་ནང་ནས་ཐང་སན་བླ་མ་ཟེར། ཐང་སན་ཟེར་གོ་ནོ། ཐང་ཞོན་ཙང་ཟེར་གོ་ནོ། འོ་ད་དེ་ར་ཕལ་ཆེར་དེའི་རགས་རིམ་ཟིག་མཉམ་ནི་རེད། ཐང་སན་བླ་མ་དེ་སྤྱི་ལོ་629གི་ལོ་དེ། སྤྱི་ལོ་629གི་ལོ་དེ་ཁ་རྩང་དེ་རིང་གི་ཞི་ཨན་ཟེར་གོ་ནོ། 西京长安ཟེར་གོ་ནོ། དེ་དུས་ཁྲང་ཨན་ཟེར་གོ་ནོ་ས་ཆ་དེ་ནས་ཡར་ལམ་བུད་ནས་རྒྱ་གར་ཕེབས་སོང་ནི་རེད། ཧར་ཐ་ར་ལམ་ནས་ཡར་ར་སོང་ནོ། རྒྱ་གར་ནས་བསྡད་ནོ། དེ་ནས་ཕྱིར་ར་རྒྱ་ཡུལ་ལ་ཐོན་འགྲོ་གོ་ལོ་17འགོར་སོང་ནི་རེད། ནཱ་ལེནྡྲ་གི་རི་དྲ་བཞུགས་ནི་རེད། ནཱ་ལེནྡྲའི་ས་ཆ་གི་ཡ་མཚན་གི་ཅིག་མཁས་པ་ཆེན་པོ་གི་མཚན་ཡོད་ནི་དེ་མོ་ཟིག་རེད། ད་ཐོན་མི་སམ་བྷོ་ཊ་ཐང་སན་བླ་མ་ལ་བལྟས་ན་ལོ་4གི་འགོར་གི་ཡ། ཡར་ར་འགྱོ་རྒྱུ། ཡར་ར་འགྲོ་རྒྱུ། སྤྱི་ལོ་633གི་ལོ་ཕེབས་ནི་རེད་མོ། ད་ཕལ་ཆེར་ཡར་ར་རྒྱ་གར་ནས་ཐུག་ན་ཆོག་གོ་བསམ་གྱི་ཟིག་རེད། རེད་དྲ། ཐང་སན་བླ་མ་དེ་ལམ་ནས་ཧ་ཅང་ལ་ལོང་བ་སོང་བའི་འགོར་སོང་ནོ་སྟབས་ཀྱིས་ཡིན་ནི་ན། དེ་ཐུག་ནི་ཅང་རྒྱུ་མཚན་བཤད་མེད་གི་མ་གཏོགས། ཐུག་ན་ཆོག་གོ་བསམ་གྱི་དེ་མོ་ཟིག་རེད། ཐོན་མི་སམ་བྷོ་ཊ་རྒྱ་གར་ནས་ལོ་7མ་གཏོགས་མ་བཞུགས་ཟེར་གི་ཡོད་གི། ལོ་7ཙམ་ཟིག་བཞུགས་ནས། ལོ་7གི་ནང་རེད་གོ། ཨ་ཅག་འདང་བརྒྱབ་ན། ལོ་7གི་ནང་དེ་ཐོན་མི་སམ་བྷོ་ཊ། ད་སྒྲ་བཀའ་བཙུན་ཀ་ལ་བ་དང་ཙནྡྲ་བ། པཱ་ཎི་བ། རྟོགས་དཀའ་བ་རྒྱལ་པོའི་ལུགས། རྟོགས་སླ་བ་རྒྱལ་པོའི་ལུགས་ཀྱི་བསྟན་བཅོས། རྟོགས་དཀའ་བ་པཎྜི་ཏའི་ལུགས་ཀྱི་བསྟན་བཅོས། འོ་ད་དེ་ལས་གཞན་པའི་ནང་པའི་ཆོས་ལུགས་ཀྱི་གཞུང་མང་བོ་སྦྱངས་ནས། དེ་དག་ཐམས་ཅད་པོ་ཤེས་ནས་མཐར་ཕྱིན་པར་མ་ཟད། རྒྱ་གར་གྱི་ཡུལ་ནས་ཡང་སམ་བྷོ་ཊ་ཟེར། སམ་བྷོ་ཊ་ཟེར། སམ་ཡང་དག་པ་དང་བྷོ་ཊ་བོད་ལ་བྱས་ན་བོད་མི་ཡང་དག་པ་ཞིག་རེད་ཟེར། ལ་ལ་གིས་སམ་ཟེར་གོ་ནོ་ངོ་མ་རེད། ངོ་མ་རེད། བོད་མི་ངོ་མ་ཞིག་རེད། བོད་མི་ཡ་མཚན་པ་ཞིག་རེད་ཟེར་ནས། དེ་ཟེར་ནི་རེད་ཟེར། གཞན་པ་གིས་བསྟོད་བསྔགས་བྱས་པའི་མིང་རེད་ཟེར་གོ། ཐོན་མི་སམ་བྷོ་ཊ་ཟེར། རྒྱ་གར་གྱི་ཡུལ་ནས་ཡང་སྙན་གྲགས་ཡོད་ནི་དེ་མོ་གི་ལོ་7གི་ནང་རེད་ཡ། བོད་ཀྱི་ས་ཆ་ན། བོད་རང་གི་ས་ཆ་ན་ཡི་གེ་རེ་འདྲ་མེད་ནི་དེ་མོ་གི་ས་ཆ་ཟིག་གི་མྱི་ཟིག་རྒྱ་གར་གི་ས་ཆ་དེ་སོང་ཡིན། ནཱ་ལེནྡྲའི་ནང་དུ་སོང་ཡིན། མཁས་པ་གི་ལོག་སོང་ཟིག་དེ་ལོག་རྒྱུ་རེད་མོ་ད། ཨ་ཅོ་འདང་རྒྱོབ་རེ་འདྲ། ཐོན་མི་སམ་བྷོ་ཊས། ཐོན་མི། ངས་དེ་རིང་འདི་ནས་བཤད་ན། ད་འདི་ཨ་ཅོ་སྐད་རིགས་ཚང་མ་གིས་བཤད་རྒྱུ་བོད་སྐད་རེད། ངས་བཤད་རྒྱུ་ར་བོད་སྐད་རེད། ཁྱེད་ཅག་ཚང་མ་གིས་བཤད་རྒྱུ་ར་འདྲ་བོད་སྐད་རེད། དེ་ནས་བཤད་ན། ཐ་སྙད་ཁ་རི་ཁི་རི་ཟིག་གོ་མི་གོ་གི་སྟེང་ནས་སུན་སྣང་སྐྱེ་ནི་ཡོད་ག་སུན་སྣང་སྐྱེ་ནི་ཡོད་རྒྱུ་རེད་མོ། ད་དེ་གང་གི་བཤད་གོ་ནོ་ཆེན་པོ་མི་གོ་གི། དེ་བལྟས་ན་འདི་ནས་ཁ་བརྡ་ཡེད་ནི་འདུག་ག་ར། དེ་ཧྲ་གི་བསམ་གོ་ནོ། ཕྱི་ཚོ་ན་ཁ་བརྡ་ཡེད་གོ་ནོ་ཙག་ཙིག་གི། ཁ་བརྡ་ཡེད་གོ་ནོ་སྐད་མགོ་མཐོན་པོ་དེ་མོ་གི། ད་ཅང་པོ་ཡིན་ན་ངོ་མ་གི་བཤད་ན། དེ་སློབ་སྦྱོང་ཡིན་སློབ་གཉེར་ཡེད་རྒྱུ་གི་བསམ་བློ་ཆེན་པོ་ཡོད་ནི་མ་རེད་ཡ། ཁ་བརྡ་ཡེད་གོ་ནོ་ཁ་བརྡ་ཏག་ཏག་ཡེད་ནི་ད་བྱུང་། དེ་ཡིན་ན་ཅང་ཤེས་ཀྱི་མ་རེད། ཐོན་མི་སམ་བྷོ་ཊ་ལྟ་བུ་ཡིན་གྱི་ན། དེ་རྒྱ་གར་གི་སྐད་གཅིག་ག་ར་འདྲ་མི་གོ་གི་མོ། སྤྱིར་ན་མི་རིགས་མི་གཅིག་ནས་རྒྱལ་ཁབ་མི་གཅིག་ནས་དེ་མོ་ཟིག་ག་བུད་སོང་ནི་རེད། དེ་མོ་ཟིག་ག་སོང་ཡི་ལོ་7གི་ནང་ང་དེ་མོ་མཁས་པ་གི་ལོག་སོང་ཟིག་ག་དེ་མོ་གི་མཁས་པ་གི་ལོག་སོང་ནོ་དེ་གི་ད་ཆི་ཟིག་མྱི་ཟིག་གི་སྙིང་སྟོབས་ཡོད་ན་ད་དེ་མོ་ཡ་མཚན་ཡིན་ནི་རེད། མྱི་གི་སྙིང་སྟོབས་ད་དེ་མོ་ཡ་མཚན། ཐོན་མི་སམ་བྷོ་ཊ་ཕྱིར་ར་ཕེབས་ནི་རེད། དེ་ནས་ད་ཕྱིར་ར་ཕེབས། བོད་རང་གི་ས་ཆ་ཕེབས། བོད་རང་གི་ས་ཆ་ཕྱིར་ར་ཕེབས། ད་སྐུ་མཁར་མ་རུ་ཟེར་གོ་ནོ། དེ་ནས་མཚམས་བཅད་ནི་ཡིན། སྐུ་མཁར་མ་རུ་ཟེར་གོ་ནོ་ཁ་རྩང་དེ་རིང་ལྷ་ས་གི་སེ་ར་གི་ཡར་ནང་གི་ལུང་བ་དེའི་ནང་ཡར་ར་སོང་ན་སྐུ་མཁར་མ་རུ་ཟེར་གོ་ནོ་དེ་ཕ་བོང་ཁ་ཟེར་གོ་ནོ་དེ་རེད། ད་སྐུ་མཁར་མ་རུ་ཟེར་གོ་ནོ་དེ་རེད། དེ་ནས་མཚམས་མ་བཞུགས་ནི་རེད། མཚམས་མ་བཞུགས་ཡི་ད་ནི་ད་བོད་རང་གི་སྐད་ཆ་རེད་དྲ་དེ་མོ་དེ་བརྟག་དཔྱད་དང་བོད་རང་གི་ཁ་སྐད་ལ་ཞིབ་འཇུག་ཡེད་ནི་རེད། བོད་རང་གི་ཁ་སྐད་ལ་ཞིབ་འཇུག་ཡེད་ནི། བོད་རང་གི་ཁ་སྐད་དེ་དང་དེ་མཚོན་བྱེད་ཀྱི་ཡི་གེ། རྒྱ་གར་གྱི་ཡི་གེ། ཡི་གེ་འདོར་ལེན་བྱེད་ཚུལ་དྲ་དེ་མོ་དེ་མན་ཆད་ལ་མར་ར་སོང་ན་ཆོག་གོ། འོ་ན་རྒྱ་གར་གྱི་ཡི་གེ་གི་ནང་ན་ཡོད་ནོ་བོད་ཀྱི་སྐད་གདངས་མཚོན་ཐུབ་བྱེད་ཀྱི་ཡི་གེ་དེ་གསར་དུ་གསར་ར་བླངས་ཡི་རང་གི་སྐད་ཆ་གི་ནང་བསྣན། དེའི་ནང་ན་མི་འདང་ནི་ད་རུང་བོད་སྐད་ཀྱི་གདངས་ལ་ཡོད་ནི། ཡི་གེ་དེ་མཚོན་བྱེད་ཀྱི་སྒྲ་གདངས་དེ་རྒྱ་གར་གྱི་ཡི་གེ་གི་ནང་ན་མེད་ནི་དེ་མོ་མང་ང་ཟིག་ཡོད་ནི། དེ་མོ་མང་ང་ཟིག་ཡོད་ནོ་དེའི་རྒྱུ་མཚན་གྱིས་ད་དེ་སྟོད་དུ་ཇ་ཆ་འཇ་གསུམ་དང་སྨད་དུ་ཞ་ས་འ་གསུམ་སོགས་བོད་ཀྱི་ཡི་གེ་གི་ནང་ན། ད་དེ་རྒྱ་གར་གྱི་ཡི་གེ་ནང་ན་མེད་ནོ། འོ་ད་དེ་མོ་ད་རྣམ་པ་སྣ་ཚོགས་དེ་འདང་བརྒྱབ་པའི་ད་ནི་ད་བོད་ཀྱི་ཡི་གེ། དབྱངས་གསལ་34འི་བདག་ཉིད་ཅན་གྱི་ད་ལྟའི་རང་ཅག་གི་སྤྱོད་བཞིན་པའི་ཡི་གེ་འདི་ཐོན་མི་སམ་བྷོ་ཊས་གསར་དུ་བཟོས་ཡི་ད་ནི་ད་བོད་རང་གི་ཡི་གེ་ཡོད་དང་། དེ་ནས་བཟུང་སྟེ་བོད་རང་གི་ཡི་གེ་ཡོད་དང་། དེ་ནས་ད་ཐོན་མི་སམ་བྷོ་ཊས་ཡི་གེ་གསར་དུ་བཟོས། དེ་ནས་རང་གི་བརྡ་སྤྲོད་པའི་བསྟན་བཅོས་བརྒྱད་མཛད། ད་གི་བསྟན་བཅོས་ད་སུམ་ཅུ་པ་དང་རྟགས་ཀྱི་འཇུག་པ་ལྟ་བུ་ཡིན་གྱི་ན། བསྟན་བཅོས་བརྒྱད་ཀྱི་ནང་ནས་ལྔ་པ་དང་དྲུག་པ་རེད་ཟེར་ནས་དེ་མོ་གི་འདོད་མཁན་འདྲ། ལ་ལ་གི་བསྟན་བཅོས་གཅིག་གི་ལེའུ་ལྔ་པ་དང་དྲུག་པ་རེད་ཟེར་ནས་འདོད་མཁན་དེ་མོ་མང་ང་ཡོད་གི་རེད། གང་ལྟར་ཀྱང་རྒྱལ་པོ་གླང་དར་མའི་སྐབས་དེ། རྒྱལ་སྲིད་ལ་ཉམས་ཆག་ཐེབས་ནོ། ད་བོད་ཀྱི་རིག་གནས་ལ་ཉམས་རྒུད་ཐེབས་སོང་ནོ། བསྟན་བཅོས་མང་བོ་ཟིག་བསྲེགས་བཏང་ནོ། ཆུ་ནང་ང་གཡུགས་བཏང་ནོ། དེའི་རྒྱུ་མཚན་གྱིས་བསྟན་བཅོས་གཞན་པ་རིགས་པ་ཚང་མ་མེད་སོང་ནོ་སྟབས་ཀྱིས་གསལ་བོ་གསལ་བོ་ཟིག་ཤེས་ཐུབ་གི་ཡོད་ནི་མ་རེད། འོ་ད་དེ་གི་ད་དེ་ཨ་ཅོ་ཁ་རྩང་དེ་རིང་བོན་པོ་གི་བཤད་ཚུལ་ཡིན་ན། དེའི་སྔ་ན་ཐོན་མི་སམ་བྷོ་ཊ་མ་བྱུང་གོང་བོད་ལ་ཡི་གེ་ཡོད། ཞང་ཞུང་གི་ཡི་གེ་རེད་དྲ་དེ་མོ་དེ་ཡོད། བོན་ཆོས་འདོན་བྱེད་ཀྱི་ཡི་གེ་ཡོད། དེ་ཟེར་གི་ཡོད་གི། ངོ་མ་གི་བོན་ཆོས་འདོན་བྱེད་ཀྱི་ཡི་གེ་ཡོད་ནི་ན་མེད་ནི་ན་དེ་རེད་དྲ་གསལ་བོ་ཟིག་མི་ཤེས་གི་རེད་དྲ། གང་ལྟར་ཀྱང་ད་ལྟ་བོད་བྱིངས་ཀྱི་གོ་བོད་སྤྱི་ཁྱབ་ཀྱི་བཀོལ་སྤྱོད་བྱེད་གོ་ནོ་བེད་སྤྱོད་བྱེད་གོ་ནོ་ཡི་གེ་འདི་ཐོན་མི་སམ་བྷོ་ཊས་སྲོལ་བཏོད་ནི་རེད། འདི་ལྟ་བུའི་ཚགས་དམ་པོ་ཅན་ཡག་པ་ཟིག་མེད་ནོ་ཁོ་ཐག་ཡིན་དགོས་གི་ར། འོ་ད་དེ་རྒྱུ་མཚན་གྱིས་ད་དེ་ནས་བཟུང་སྟེ་ད་ཐོན་མི་སམ་བྷོ་ཊས་ཡི་གེ་གསར་དུ་བཟོས། ཡི་གེ་གསར་དུ་བཟོས་པ་ལ་བརྟེན་ནས་ད་རང་གི་བརྡ་སྤྲོད་པའི་བསྟན་བཅོས་བརྩམས། དེ་ནས་རྒྱ་གར་གྱི་གཞུང་མང་བོ་གསར་བསྒྱུར། ཐོག་མར་སྤང་ཁང་དུ་དང་མ་ཨ་ཅོ་ཐམས་ཅད་གོ་ནོ་གཉན་པོ་གསང་བ་དག་བཞག་ཡོད་ནོ། སྤང་ཁང་ཕྱག་རྒྱ་བ་དང་སྤྱན་རས་གཟིགས་མདོ་རྒྱུད་21ལ་སོགས་པ་དེ་དག་ཐམས་ཅད་པོ་བོད་རང་གི་སྐད་ལ་བསྒྱུར། དེ་ཡིན་ནི་རེད། དེ་ཡིན་དུས་ད་སོ་ད་བོད་རང་གི་མཚོན་ན་ཁ་རྩང་དེ་རིང་གི་ཕྱི་འགྲིམ་སློབ་མ་ཟེར་གོ་ནོ། 留学生 ཟེར་གོ་ག་རྒྱ་སྐད་གི 留学生 ཟེར་གོ་ནོ། ཕྱི་རྒྱལ་ར་སློབ་གྲྭ་འགྱོ་གོ་ནོ། དེའི་ཐོག་མ་ར་ཐོན་མི་སམ་བྷོ་ཊ་རེད། དེ་དང་མ་ཟིག་གི་བོད་ལ་ཡོད་ནི་རེད་ད། དེ་རེད། ལོ་ཙཱ་བའི་ཐོག་མ་ཡང་ཐོན་མི་སམ་བྷོ་ཊ་རེད། ཡི་གེ་སྲོལ་གཏོད་པ་བོ་ཡང་ཐོན་མི་སམ་བྷོ་ཊ་རེད། ཐོན་མི་སམ་བྷོ་ཊས་བོད་ཀྱི་ཡི་གེ་དག་གསར་དུ་བཟོས་ནས། དེ་ནས་ད་བོད་རང་སྐད་དུ་ད་བསྟན་བཅོས་དེ་མོ་མང་བོ་ཟིག་བོད་རང་སྐད་ལ་བསྒྱུར་ནི། དེ་ཡིན་ན་ད་ལོ་ཙཱ་དེ་ནས་བཟུང་སྟེ་བོད་ལ་ལོ་ཙཱ་བ་བྱུང་ནི་རེད་མ་གཏོགས། ཐོན་མི་སམ་བྷོ་ཊའི་སྔོན་ན་ལོ་ཙཱ་བ་ཡོད་ནི་མ་རེད། དེ་ཡིན་ན་ད་བོད་ཀྱི་རིག་གནས་འདི་ཐམས་ཅད་ཀྱི་འགོ་ཁུངས་ཐོན་མི་སམ་བྷོ་ཊ་ཡིན་ནི་རེད། ཐོན་མི་སམ་བྷོ་ཊའི་བཀའ་དྲིན་འདི་ནམ་ཡང་བརྗེད་ཉན་ནི་མ་རེད། ཁྱོད་མཚན་ཉིད་ལ་མཚན་ཉིད་ཀྱི་གཞུང་བ་སྦྱང་དགོས་ནི་ཟིག་ཡིན་ན་ཆོག་གི། འོ་ད་ཁྱོད་རིག་གནས་གཞན་པ་སྦྱང་དགོས་ནི་ཟིག་ཡིན་ན་ཆོག་གི། ཁྱོད་ཆབ་སྲིད་ལ་སྦྱང་དགོས་ནི་ཟིག་ཡིན་ན་ཆོག་གི། བོད་རིགས་ཟིག་ཡིན་ཕྱིན་ཆད་བོད་ཀྱི་ཡི་གེ་འདི་བེད་སྤྱོད་བྱེད་ནི་ཟིག་ཡིན་ན། ཁྱོད་ཆོས་ལུགས་དད་པ་ཡིན་ན་ཆོག་གི། ཆོས་ལུགས་དད་པ་མ་ཡིན་ན་ཆོག་གི། ཐོན་མི་སམ་བྷོ་ཊའི་བཀའ་དྲིན་དེ་བརྗེད་མི་ཉན་ནོ་དེ་དེ་མོ་ཟིག་རེད། ཐོན་མི་སམ་བྷོ་ཊ་མེད་ན། སམ་བྷོ་ཊ་མེད་ན་ཨ་ཅོ་དེང་སྐབས་ཀྱི་ཆབ་སྲིད། སྲིད་འབྱོར་རིག་གསུམ་གང་ཡིན་ན་ར་འདྲ་སྤེལ་མི་ཐུབ་ནོ་དེ་རེད། ད་ལྟ་ཐོན་མི་སམ་བྷོ་ཊའི་བཀའ་དྲིན་ལ་བརྟེན་ནི་རེད། ཨ་ཅོ་འདི་ན་གཞུང་མང་བོ་གཞུང་བཀའ་པོད་ལྔ་མདོ་སྔགས་རིག་གནས་དང་བཅས་པ་ཡོངས་རྫོགས་དེ་སྦྱོང་རྒྱུ་བྱུང་གོ་ནོ་འདི་ཡང་ཐོན་མི་སམ་བྷོ་ཊའི་བཀའ་དྲིན་རེད། ཐོན་མི་སམ་བྷོ་ཊའི་བཀའ་དྲིན། ཁྱོད་མཚན་ཉིད་སྦྱང་དགོས་ན་ར་འདྲ་ཐོན་མི་སམ་བྷོ་ཊའི་བཀའ་དྲིན་དེ་ནས་དེ་བོད་ཀྱི་རང་བོད་རང་སྐད་ཀྱི་ཡི་གེ་རང་སྐད་ཀྱི་སྟེང་ན་སྦྱང་དགོས་ནི་རེད་མ་གཏོགས། ཐོན་མི་སམ་བྷོ་ཊའི་ཡི་གེ་སྲོལ་གཏོད་མེད་ན་སྦྱང་ས་འགྱོ་ནི་མ་རེད། དེའི་སྟབས་ཀྱིས་འོ་ད། རིག་གནས་པ་དེ་ཚོ་རིགས་པ་གིས་ཐོན་མི་སམ་བྷོ་ཊ་བཀའ་དྲིན་ཆེ་ཟེར་དགོས་ནི་ཡིན་རྒྱུ་རེད་མ་གཏོགས། ང་མཚན་ཉིད་ལ་སྦྱང་མཁན་ཟིག་རེད། ད་ང་མཚན་ཉིད་ལ་སྦྱང་མཁན་ཟིག་གི་ངོས་ནས་བཤད་ན་ཐོན་མི་སམ་བྷོ་ཊ་བཀའ་དྲིན་མི་ཆེ་གི་བསམ་ན་ཁྲེལ་མེད་རེད། མ་ཤེས་པ་རེད། དེ་བསམ་མི་ཉན་གི། ད་ཐོན་མི་སམ་བྷོ་ཊ་སུ་མཚོན་ན་ར་འདྲ་བཀའ་དྲིན་ཆེ་ནི་དེ་མོ་རེད། འོ་ད་ཐོན་མི་སམ་བྷོ་ཊས་ཡི་གེ་དེ་ལྟར་གསར་བཟོ་བྱས་ནི་རེད། འོ་ད་འདི་ནས་ད་ཁྱོད་འདི་ངོ་ཤ་ར་སོང་ན། འཇམ་པའི་དབྱངས་ཀྱི་རྣམ་འཕྲུལ་ཐོན་མི་སམ་བྷོ་ཊ་ཟེར་གོ་ནོ་ད་དེ་རེད། དེ་ལ་འདིར་འཇམ་པའི་དབྱངས་ཀྱི་རྣམ་འཕྲུལ་ཐོན་མི་སམ་བྷོ་ཊ་ཞེས་གང་གྲགས་པ་དེས་ཟེར། ཐོན་མི་སམ་བྷོ་ཊའི་ཡི་གེ་བཟོ་ཚུལ་དེ་རེད། བོད་ཀྱི་འཕྲུལ་བློན་མཛངས་པའི་མི་བདུན་གྱི་ནང་ནས་བཞི་བ་རེད། གྲགས་པ་དེས་ཆོས་ཀྱི་རྒྱལ་པོ་སྲོང་བཙན་སྒམ་པོའི་སྐུ་རིང་ལ། ད་སྲོང་བཙན་སྒམ་པོ་ཟེར་གོ་ནོ་འདྲ་ཤེས་གི་མོ། སྲོང་བཙན་ཟེར་གོ་ནོ་ཆོས་ཀྱི་རྒྱལ་པོ་སྲོང་བཙན། དེ་ནས་ད་ཐོན་མི་སམ་བྷོ་ཊ་ཡར་རྒྱ་གར་ར་ཕེབས། རྒྱ་གར་ར་ཕེབས་ནས་མི་ཚད་དེ་ནས་གཞུང་ཐམས་ཅད་ལ་སྦྱངས། སྦྱང་བ་མཐར་ཕྱིན་ཏེ། ནང་པའི་བསྟན་པ་ལྟ་བུ་འདི་མོ་ཡ་མཚན་པ་ཞིག་ཁོང་རིགས་ཀྱི་སུ་ར་སྤྱན་དྲངས་ཡི་ད་ནི་ད་བོད་རང་གི་ཨ་ཅོ་ཚང་མ་ནང་པ་བ་ཟིག་གི་ལོག་སོང་ནོ་དེ་ཐོན་མི་སམ་བྷོ་ཊའི་བཀའ་དྲིན། དེ་ཁུར་བོའི་བཀའ་དྲིན་དེ་ཡང་བསམ་གྱིས་མི་ཁྱབ་པ་རེད། དེའི་སྐབས་རྒྱ་གར་ན་གྲུབ་མཐའ་མང་གི་མོ། གལ་ཏེ་ཐོན་མི་སམ་བྷོ་ཊས་གཅེར་བུ་བ་ལྟ་བུའི་ཆོས་ལུགས་ཟིག་དེ་ལས་གཞན་པའི་གྲུབ་མཐའ་ཞིག་ད་ཁོང་རིགས་ཀྱི་དེ་མོ་ཟིག་ག་ཅིག་སྐྱབས་བཅོལ་ནས་དེ་ཡིན་ནས་དེ་མོ་གི་གྲུབ་མཐའ་ཟིག་མ་ར་བོད་ཀྱི་ཡུལ་ལ་དར་གི་ཞིག་བཞག་རྒྱུ་ན་ཨ་ཅོ་ཚང་མ་གཅེར་བུ་བ་རེད། གཅེར་བུ་བ་དེ་མོ་གི་ཅིག་དེ་དེ་མོ་ཟིག་མ་གཏོགས་ནང་པའི་བསྟན་པ་ལྟ་བུ་འདི་ལྟ་བུའི་ཡ་མཚན་པ། འདི་ལྟ་བུའི་ངོ་མ་གི་དེ་འཕྲལ་ཕུགས་གཉིས་ཀྱི་ནང་ནས་འཕྲལ་དང་དེ་འཕྲལ་ཕུགས་ཀྱི་འཕྲལ་ཕུགས་མཐར་ཐུག་གནས་སྐབས་དང་མཐར་ཐུག་གི་བྱ་བ་ཐམས་ཅད་འགྲུབ་བྱེད་ཀྱི་འདི་མོ་གི་བསྟན་པ་ཕུན་སུམ་ཚོགས་པ་ཞིག་ལ་འཕྲད་རྒྱུའི་གོ་སྐབས་དེ་མ་བྱུང་ནི་རེད། འདི་ཁུར་བོའི་སྟེང་ནས་རེད་འདྲ་ཐོན་མི་སམ་བྷོ་ཊའི་བཀའ་དྲིན་དེ་བསམ་གྱིས་མི་ཁྱབ་པ་རེད། དེ་ཚང་མ་ཨ་ཟོ་ཤེས་དགོས་ནི་དེ་མོ་ཟིག་རེད། ད་ལྟ་ཤེས་གི་ཡོད་ནི་མ་རེད། མང་ཤོས་ཟིག་གིས་ཤེས་གི་ཡོད་ནི་མ་རེད། དེ་ནམ་ཡང་བརྗེད་མི་ཐུབ་ནི་དེ་མོ་རེད། ད་ཐོན་མི་སམ་བྷོ་ཊས་ཡི་གེ་གསར་དུ་བཟོས། བརྡ་སྤྲོད་པའི་བསྟན་བཅོས་བརྩམས་ནས་ད་སྲོང་བཙན་སྒམ་པོ་ཡང་ ཐོན་མི་སམ་བྷོ་ཊ་རང་གི་བླ་མར་བསྟེན། ཐོན་མི་སམ་བྷོ་ཊ་ལ་སྲོང་བཙན་སྒམ་པོ་རྒྱལ་པོ་རེད། བོད་ཀྱི་རྒྱལ་པོ་བློན་པོ་ར་འདྲ་འབངས་མི་གི་རྒྱལ་པོ་གུས་བཀུར་བྱེད་ཚུལ་དེ་བསམ་གྱིས་མི་ཁྱབ་པ་དང་ཡ་མཚན་གྱི་གུས་བཀུར་ཡིན་ནི་རེད། རྒྱལ་པོ་སྲོང་བཙན་སྒམ་པོ་གི་ཐོན་མི་སམ་བྷོ་ཊ་ད་འདི་མོ་གི་དེ་ཡི་གེ་ཟིག་ཡིན་ད་ནི་བླ་མ་བསྟེན་བཏང་ནོ་དགེ་རྒན་ན་བསྟེན་བཏང་ནོ་ཐབས་གི་རྒྱལ་པོ་ཁུར་གི་ར་འདྲ་ཐོན་མི་སམ་བྷོ་ཊ་ཡ་མཚན་གྱི་གུས་བཀུར་ཡིན་ནི། ཁ་རྩང་དེ་རིང་ཡིན་ན་ཨ་ཅག་ས་ཆ་ལ་ལ་ན་དེ་མོ་ཟེར་གི་ཡོད་གི། དབང་བཀའ་ཆོས་གནང་ནོ་གི་དགེ་རྒན་བླ་མ་དེ་ད་ངག་གི་རྡོ་རྗེའི་སློབ་དཔོན་རེད། སློབ་དཔོན་རེད། དེ་གུས་བཀུར་ཡེད་དགོས་རྒྱུ་རེད། དད་པ་ཡེད་དགོས་རྒྱུ་རེད། ཁྱོད་རང་གི་ཆོས་ལུགས་ཁྲིད་ནོ་གི་དགེ་རྒན་དེ་རང་གི་བླ་མ་རེད། ཡ་མཚན་གུས་བཀུར་ཡེད་དགོས་རྒྱུ་རེད། མཚན་ཉིད་ར་དེ་མོ་དེ་ཁྲིད་ན་རང་གི་བླ་མ་རེད། གུས་བཀུར་ཡེད་དགོས་རྒྱུ་རེད། དེ་ཡ་མཚན་ཡེད་དགོས་རྒྱུ་རེད། རིག་གནས་ཁྲིད་ནོ་གི་དགེ་རྒན་དེ་གུས་བཀུར་ཡེད་དགོས་ནི་མ་རེད། དེ་ཐ་སྙད་རིག་གནས་རེད། དེ་རང་མ་ར་ཅིག་ཉན་བཏང་ནོ་མ་གཏོགས་དེ་གུས་བཀུར་ཡེད་དགོས་ནི་མ་རེད། དེ་དད་པ་ར་ཡེད་དགོས་ནི་མ་རེད། དེ་དགེ་རྒན་གི་བསམ་པ་འཛིན་དགོས་ནི་མ་རེད་བསམ་དགོས་ནི། དེ་མོ་གི་བསམ་བློ་ཡང་ཡོད་ས་ལ་ལ་ཡོད་གི། དགོན་སྡེ་ལ་ལ་ཚོ་དེ་མོ་ཡོད་གི་ཟེར་གི། བླ་བྲང་ཚོ་ལྟ་བུ་ཡིན་ན་དེ་མོ་མ་རེད། དཔེ་ལེན་རྒྱུ་ན་དེ་མོ་མིན་ནོ་རྒྱུ་མཚན། སི་ཏུ་པཎ་ཆེན་གཙུག་ལག་ཆོས་ཀྱི་སྣང་བ་ལྟ་བུ་ཡིན་རྒྱུ་ན། ད་ཁོང་རིགས་གྲུབ་མཐའ་ར་འདྲ་མི་གཅིག་གི་ར་འདྲ། དེའི་སློབ་མ་དེ་ཀུན་དགའ་སངས་རྒྱས་ཟེར་གོ་ནོ། དེའི་སློབ་མ་དེ་མ་ར་བླ་བྲང་ང་ཡིན་ནི་རེད། ཀུན་མཁྱེན་འཇིགས་མེད་དབང་པོ། ཀུན་མཁྱེན་སྐུ་ཕྲེང་གཉིས་པ་འཇིགས་མེད་དབང་པོ་གི་སྐབས་བ་སི་ཏུ་པཎ་ཆེན་གི་ཁྲིད་རྒྱུན། སུམ་རྟགས་གི་ཁྲིད་རྒྱུན་དེ་དགོས་གི་ཟེར་བླ་བྲང་གདན་དྲངས་ནི་རེད། བླ་བྲང་གདན་དྲངས་ནི་རེད་ར་འདྲ། ཡིན་ན་ར་འདྲ་བླ་བྲང་གི་དགེ་བཤེས་མང་བོ་ཟིག་གི་དགེ་རྒན་ན་བསྟེན་ཁ་མ་ཉན་ནི་རེད་ཡ། དགེ་རྒན་ན་བསྟེན་བཏང་ན་བརྩི་དགོས་གི། ད་ཁྱོད་སུམ་རྟགས་གི་བླ་མ་ཟིག་རེད། དགེ་རྒན་ཟིག་རེད། དེའི་སྟབས་ཀྱིས་ཁྱོད་ཁེར་གུས་བཀུར་ཡེད་དགོས་རྒྱུ་མ་རེད། དེ་བསམ་ན་མི་འགྲིག་གི། ད་དེ་འདི་གི་ད་དེ་དགེ་རྒན་ན་བསྟེན་ཁ་མ་ཉན་ནི། ད་ངོ་མ་གི་བཤད་ན་ང་རྒྱལ་ཙི་གེ་ཅིག་ག་བླ་བྲང་ལྟ་བུ་ཡིན་རྒྱུ་ན་དགོན་སྡེ་ཙི་གེ་ཟིག་ཆེ་རེད། ད་དཔེ་ཆ་བ་ཡིན་ན་དཔེ་ཆ་བ་དེ་ང་རྒྱལ་ཙི་གེ་ཟིག་ཡང་ཡོད་ས་ཟིག་ར་ཡོད་ནི་རེད་ཡ། ཡང་དང་མ་བླ་བྲང་གི་ཅིག་ཟིག་གི་བཤད་ནི་རེད། དེ་སྨན་པ་བ་ཟིག་དཔེ་ཆ་མཚན་ཉིད་ཀྱི་གཞུང་བ་ལྟ་མ་མྱོང་ནི་དེ་མོ་ཟིག་གི་དཔེ་ཆ་བ། ད་མཚན་ཉིད་པ་ཟིག་བཤད་ནི་རེད། ཁྱེད་ཚོའི་མཚན་ཉིད་པ་དེ་ད་ང་རྒྱལ་ཆེ་ནི་རེད་ལ། དེ་ང་རྒྱལ་ཆེ་གི་མོ་དེ་ཟིན། འོ་ད་དཔེ་ཆ་བ་དེ་ང་རྒྱལ་ཆེ་ནི་རེད། ང་རྒྱལ་ཆེ་ནི་རེད་ར་འདྲ། མཚན་ཉིད་པའི་ང་རྒྱལ་དེ་དེ་ཅོ་ལུས་སྟེང་ང་སོ་འདེབས་ནི་དེ་མོ་གི་ཤུགས་ཀྱི་རིགས་ཟིག་ཤུགས་མིན་ནི་ལྕི་བ་ཟེར་གོ་ནོ། ད་དེ་ལྕི་བ་ཟེར་གོ་ནོ་དེ་ཡང་ང་ཨ་མདོ་གི་སྐད་རིགས་ང་ཆོ་ས་ཆ་ཡིན་ན་རྗེ་ཟེར་ར་ཡ། ས་ཆ་འདི་གི་ཆི་ཟིག་ཟེར་གོ་ན་མི་ཤེས། ས་ཆ་འདི་གི་ཆི་ཟེར། ཨོ་ཇོ་ཟེར་གོ་ནོ། ཨོ་ད་དེ་རེད། ཨོ་ད་དེ་དེ་ལྟ་བུ་ཡིན་ན་གདངས་ཡིན་འཇོག་གོ་ནོ་ར་མ་ཡར་ཐོག་ཡོད་ནི་རེད། མེད་ནི་འདི་ནི་ཚིག་ནི་གཏན་འཇགས་ཡིན་ནི་མ་རེད་ཡ། ཨོ་ད་དཔེ་ཆ་བའི་མཚན་ཉིད་པའི་ང་རྒྱལ་རྗེ་རྗེ་བོ་གདོང་དང་ཡིན་ནི་འཇོག་གོ་ནོ་དེ་ཡོད་ནི་རེད། ང་རྒྱལ་ད་ལྟ་ཡོད་ལ་རེམ་མ་ཡོད་ན་རེད་ཡང་རེམ་མ་མི་སྐྱེ་ནི་རེད་ཡ། ཨོ་ད་དེ་མོ་ཡང་རེམ་མ་མེད་འཇོག་ནི་རེད། དེ་མོ་ཡིན་ནི་འཇོག་གོ་ནོ་ཡོད། ལར་རྒྱུད་པ་གི་ང་རྒྱལ་གཡག་ཉ་ཉ་ཡི་ད་འོ་ནོ་དེ་ཡོད་ནི་མ་རེད་ཟེར་ནི། ད་དེ་དེ་གཡག་ཉ་ཉ་ཡི་ད་བྱུང་ན་དུས་རྒྱུན་དུ་ང་རྒྱལ་སྐྱེ་སྐྱེ་ད་བྱུང་ནི་རེད་ད། དེ་རྒྱུ་མཚན་ཆི་ཟིག་རེད་ཟེར་ན། ཨ་རིག་དགེ་བཤེས་ཆེན་མོ་ལྟ་བུ་ཟིག་ཡིན་ན་མཁས་པ་ཆེན་པོ་རེད་ལ། ཨ་རིག་དགེ་བཤེས་ཆེན་མོ་གི་དེ་གསུང་གི་ཡོད་གོ་མོ། ཨོ་ད་མཚན་ཉིད་པ་ཚོ་ང་རྒྱལ་སྐྱེ་ཡི་མ་ན། ང་རྒྱལ་སྐྱེས་ནས་རང་གི་སེམས་འགོ་དུ་མི་ནོན་ན། དྲང་ངེས་ཀྱི་སྔོན་པོའི་སྐོར་དྲ་དབུ་མའི་ཐད་ལྡོག་ག་སྟེ། རི་དྲ་ང་རྒྱལ་ཞི་འགྱོ་ད་གསུང་གི་ཡོད་ཀ། དབུ་མའི་ཐད་ལྡོག་རི་དྲ་དྲང་ངེས་ཀྱི་སྔོན་པོའི་སྐོར་ཧ་ཅང་དཀའ་གི་མོ། དེ་བལྟས་ན་ཤེས་རྒྱུ་མ་རེད་མོ། ཁོ་མི་གོ་གི་མོ་ད། མ་གོ་ན་ད་རུང་ང་རྒྱལ་སྐྱེས་ན་བློ་རེད་མོ་ད། དེ་ནི་ང་ད་ང་རྒྱལ་ཞི་འགྱོ་རྒྱུ་རུང་། ངས་ད་ཟེར་ནས་ངའི་སློབ་མ་ཚོ་ཚང་མ་ད་ཟེར་ནས། རང་ཅག་ལྟ་བུ་ཟིག་ཡིན་ན་དྲང་ངེས་ཀྱི་སྔོན་པོའི་སྐོར་དྲ་དབུ་མའི་ཐད་ལྡོག་ར་དེ་མོ་གཏིང་ཟབ་མོ་དགོས་ནི་མ་རེད། རང་ཅག་གི་སློབ་དེབ་ཟིག་གི་ངོ་མ་ར་ཅིག་བལྟས་ར་དེའི་ནང་ན་མི་གོ་ནི་མང་ང་ཡོད་ནི་རེད། ང་རྒྱལ་ཅག་འགྱོ་ནི་རེད་ཟེར། ངོ་མ་གི་རིག་གནས་ཡོན་ཏན་དེ་སྦྱང་ནི་ཟིག་ཡིན་ན་ང་རྒྱལ་དེ་ཤི་ཁ་ཚ་ནི་རེད། དེའི་ཐབས་ཀྱི་བླ་བྲང་གི་གྲྭ་བ་ཟིག་གི་ར་དྲ། འོ་མཚན་ཉིད་པའི་ང་རྒྱལ་ཇོ་དང་དང་ཡིན་ནི་འཇུག་གོ་ནོ་དེ་ཡོད་ནི་རེད་ར་དྲ། ལར་རྒྱུད་པའི་ང་རྒྱལ་གཡག་ཉ་ཉ་ཡིན་ནི་ད་འོ་ནོ་དེ་ཡོད་ནི་མ་རེད་ཟེར་ནོ་དེ་ར་གོ་རྒྱུ་ཡོད་གོ་ནི་རེད། སྤྱིར་བཏང་གི་མཚན་ཉིད་པ་དེ་ཚིག་གི་ང་རྒྱལ་ཆེ་ནི་རེད། དེའི་ཐབས་ཀྱི་ད་འོ་ད་བླ་མ་དེ་མི་བསྟེན་ཟིག་སི་ཏུ་པཎ་ཆེན་གི་དངོས་སློབ་དུ་མ་ར་གདན་དྲངས་ན་ར། སི་ཏུ་པཎ་ཆེན་དེ་དུས་དགུང་ལོ་བགྲེས་ནོ་སྟབས་ཀྱི་བླ་བྲང་ཕེབས་མ་ཐུབ་ཟིག་ད་ཁོང་གི་ཚབ་ཉན་ནས་ཡ་མཚན་གི་མཁས་པ་ཟིག་ཡིན་ཟིག་ཁོང་གི་སློབ་མ་ཟིག་མངགས་ནི་རེད་ད། དེ་རེད། དེ་གི་ད་དེ་མ་ར་ཕེབས་ནི་རེད། དེ་མ་ར་ཕེབས་པའི་ད་ནི་ད་བླ་བྲང་ནས་སི་ཏུ་པཎ་ཆེན་གི་ཁྲིད་རྒྱུན་ཡོངས་རྫོགས་གནང་དུས་ད་སོ་བླ་བྲང་གི་དགེ་བཤེས་མང་བོ་ཟིག་གི་དེ་བླ་མ་བསྟེན་ཁ་མ་ཉན་ནི་རེད། བླ་མ་བསྟེན་ཁ་མ་ཉན་ནོ་དེའི་སྟབས་ཀྱི་ད་ཀུན་མཁྱེན་འཇིགས་མེད་དབང་པོ་ཁོང་རིག་གི་ད་དེའི་འདི་ནས་སུམ་རྟགས་གི་ཁྲིད་རྒྱུན་དུ་གནང་ཁོང་རིག་གི་ཞིག་གི་ལ་ལ་ཟིག་ད་ཡིན་དམ་འདི་བསྟེན་དགོས་ཟིག་ཆ་ཟིག་བསྟེན་གི་བཅུག་ནོ་རྒྱུ་མཚན་གི་ཁྲིད་རྒྱུན་དུ་ལོན་སོང་ནི་རེད་ཡ། ཁྲིད་རྒྱུན་དུ་ལོན་སོང་ནི་རེད། ད་དེ་གི་ཆི་ཟིག་ཞིག་གི་ཟེར་ན། ཁ་རྩང་དེ་རིང་ཡིན་ན། དགེ་རྒན་བསྟེན་ཚུལ་དྲ་དང་པོ་དེ་གི་དགེ་རྒན་སུ་ཡིན་ན་ར་དྲ། ད་སྤྱིར་བཏང་གི་ཆོས་ལུགས་གི་དགེ་རྒན་ཡིན་ན་ར་དྲ། ཁ་རྩང་དེ་རིང་དེ་རྒྱ་ནང་ང་མ་ར་སོང་ན་ར་དྲ་དང་པོ་ཟེར་ནི། བླ་མ་བསྟེན་ཟེར་གོ་ནོ་དེ་གིས་དང་མ་བརྟག་དཔྱད་མི་བཏང་ང་བསྟེན་འཇོག་ནི། བསྟེན་བཏང་ཡི་ད་ནི་ཉི་མ་ཆ་ཟིག་གི་སྐྱོན་ནི་མང་ང་རིག་ན་སྐུར་འདེབས་ཡིན་ནི་དང་། བོད་གི་ས་ཆ་ན་ར་དེ་མོ་དེ་མང་གི། གཅིག་ཟིག་གི་བླ་མ་རྒྱུ་མཚན་མི་ཤེས་ན་བླ་མ་ཟིག་གི་བཀའ་ཆོས་གནང་གོ་གི། དབང་གནང་གོ་གི། དེ་ཟེར་ན་རང་བརྟག་དཔྱད་ར་མི་བཏང་། བླ་མ་དེ་རྒྱུ་མཚན་གང་ཡང་མི་ཤེས་སོང་ཡི་དབང་བཀའ་ཆོས་འོན་འཇུག་དབང་བཀའ་ཆོས་རྫ་གི་སྐུར་འདེབས་ཡི་རྒྱུ་རེད་དྲ། དེ་འཛེམ་དོགས་མེད་ནི་དེ་མོ་གི་ལོག་གོ་ནོ་དེ་རང་གི་ཉམས་ཆག་ཐེབས་ཅིག་གི། རང་གི་ཚེ་འདི་ཕྱི་ཚང་མ་གནོད་འཚེ་བྱེད་ཅིག་གི་རྒྱུ་རྐྱེན་ཆེན་པོ་ཟིག་རེད། དེ་གི་ད་དགེ་རྒན་ཟིག་བསྟེན་རྒྱུ་གཞུང་གང་དང་གང་ན་རིག་གནས་ཡིན་ན་ཆི་ཟིག་ཡིན་ན་ཆོག་གི། དགེ་རྒན་ད་ལྟ་ཅི་ཁྲིད་ཤེས་ན་ད་ལྟ་ཡིན་རྒྱུ་རེད་བསམ། དེ་མོ་གང་ཡིན་ན་རེད་དྲ་བསྟེན་འཇོག་ནི། རྫ་གི་ངོ་མ་གི་དེ་གུས་བཀུར་དྲ་དེ་མོ་དེ་མ་འདང་ན། ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ་ཟེར་གོ་གི་མོ། ཨ་ཅོ་ལམ་རིམ་རེད་དྲ་དེ་མོ་དེ་ལྟ་ནི་ཟིག་ཡིན་ན། ལམ་རིམ་ནས་གསུངས་པའི་བླ་མ་ཟེར་གོ་ནོ་དེ། ཀློག་སློབ་པའི་དགེ་རྒན་ནས་བཟུང་སྟེ་དབང་ལུང་མན་ངག་གི་དགེ་རྒན་ཚང་མ་རང་གི་བླ་མ་གི་བྱ་བ་ཡོང་གི་ཟེར་གི་ཡོད་གི་མོ། འོ་ད་དེ་མོ་དེར་ཁ་ཚང་མ་སུ་ཡིན་ན་བསྟེན་རྒྱུ། དེ་ཙི་གེ་ཟིག་དོ་སྣང་ཡིན་ན་ར་གི། སུ་ཡིན་ན་རང་སོ་སོ་རྒྱུ་མཚན་འདྲ་མི་ཤེས། འོ་དེ་མོ་ད་བརྟག་དཔྱད་ཡང་མ་བཏང་ང་སུ་ཡིན་ན་དགེ་རྒན་ན་བསྟེན། ད་བསྟེན་ན་དེ་རང་གིས་བསྟེན་ན་མོ། བསྟེན་བཏང་ན་དེ་མི་ཧྲ་ན་ངས་མི་ཧྲ་གི་ཟེར་ར་མོ། དེ་ཟེར་ནས་དགེ་རྒན་ན་བསྟེན་ན་འོ་ད་རང་གིས་ཧྲ་ནི་མ་རེད། དེའི་སྟབས་ཀྱིས་དེ་ཚོ་མཉམ་འཇོག་ཡེད་དགོས་ནི་དེ་མོ་ཟིག་རེད། དེ་རེད། དེའི་སྟབས་ཀྱིས་ད། ཐོན་མི་སམ་བྷོ་ཊ་ལྟ་བུ་ཡིན་གྱི་ན་ར་འདྲ། ཁོང་གིས་སུམ་རྟགས་བརྩམས་བཏང་ན། སུམ་རྟགས་བརྩམས་ཡི་ད་ནི་སྲོང་བཙན་སྒམ་པོ་ར་འདྲ་ཁོང་རིགས་ཀྱི་སློབ་མ་གི་ལོག་སོང་ནོ་སྟབས་ཀྱིས་སྲོང་བཙན་སྒམ་པོ་གི་ཡང་བླ་མ་རང་གི་བླ་མ་ཐོན་མི་སམ་བྷོ་ཊ་བློན་པོ་ཡིན་ན་ར་འདྲ་རང་གི་དགེ་རྒན་ཡིན་ནོ་སྟབས་ཀྱིས་ཡ་མཚན་གྱི་གུས་བཀུར་ཡིན་ན་བློན་པོ་ཚང་མ་མ་དགའ་ན་ར་ཡ་ད། མ་དགའ། རྒྱལ་པོ་ཟིག་གིས་རང་གི་བློན་པོ་ཟིག་དེ་མོ་གུས་བཀུར་ཡིན་ན་ད་མི་ཧྲ་གི་ད་ཟེར་ནས། མི་ཡག་གི་མི་མཛེས་གི་ད་ཟེར་ནས། དེ་མ་དགའ་དེ་ཡི་དུས་ད་སོ་ད་ཐོན་མི་སམ་བྷོ་ཊས་མཆི་མ་བཀུ་བའི་གླུ་ཟེར་གོ་ནོ། ང་དྲིན་ཅན་གྱི་བློན་པོ། དྲིན་ཅན་གྱི་བློན་པོ་ཐོན་མི་ང་ཟེར་གོ་ནོ་དེ་མོ་གི་དེ་ད་ཅིག་མ་ར་སོང་ཡི་བཤད་ན་ཆོག་གོ། དེ་མོ་ང་ཐོན་མི་བོད་ཁ་བ་ཅན་གྱི་མི་རྣམས་ལ་ང་ཐོན་མི་བཀའ་དྲིན་མི་ཆེའམ་ཟེར་གོ་ནོ་དེ་དེ་དུས་ད་སོ་སོང་ནི་རེད། དེ་ནས་ད་བློན་པོ་ཚང་མ་གི་ར་འདྲ་ང་རྒྱལ་དྲ་ཁོང་ཁྲོ་ཕྲག་དོག་དེ་ཞི་ནས་ཚང་མ་གི་གུས་བཀུར་ཡིན་ནི་རེད་ཟེར་ནས་དེ་ཡི་བཤད་གོ་ནོ་དེ་རེད། སྲོང་བཙན་སྒམ་པོ། སྲོང་བཙན་སྒམ་པོ་གི་ཡང་ཐོན་མི་སམ་བྷོ་ཊའི་མདུན་ནས་ཡི་གེ་སྦྱངས། ད་གི་གཞན་པ་གི་ད་ས་ར་སྤྱན་རས་གཟིགས་མདོ་རྒྱུད་21་འདྲ་དེ་མོ་དེ་བསྒྱུར་བཞག་ནོ་ཚང་མ་དེ་དེ་མོ་གི་ཡ་མཚན་གི་མཁས་པ་གི་ལོག་སོང་ནོ་དེ་ཡིན་ནི། དེའི་སྟབས་ཀྱིས་ད་ཁོང་རིགས་སྲོང་བཙན་ཟེར་གོ་ནོ། སྲོང་ཟེར་གོ་ནོ་བཀའ་དྲང་བོར་སྲོང་བ། བཀའ་དྲང་བོར་སྲོང་བ། ད་གི་བཙན་ཟེར་གོ་ནོ་བཀའ་བཙན་པོའི་སྒོ་ནས་རང་གི་མངའ་འོག་ན་ཡོད་པའི་མཐོ་དམན་བར་གསུམ་པོ་ཐམས་ཅད་པོ་བཀའ་ཁྲིམས་དྲང་མོ་དེ་ལས་འདར་མི་ནུས་པ། དེའི་ཕན་ཆད་ལ་འདའ་མི་ཐུབ་པ། བཙན་པོ་ཟིག་ཡིན་ན་ཁྱོད་བཙན་པོ་ཟིག་རེད་ཟེར་ཡི་ད་ནི་ཡ་ར་རྒོད་པོ་གི་ལང་རྒྱུ། གཉོམ་ཆུང་ཟིག་རེད་ཟེར་ནི་ཐབས་ཚོད་གི་ཡེ་ས་མི་འགྲོ་ནི་དེ་མོ་གི་ཆ་སྙོམས་གི་ཆབ་སྲིད་སྐྱོང་ནོའི་རྒྱུ་མཚན་གྱིས་སྲོང་བཙན་ཟེར་ནི། སྲོང་བཙན་ཟེར་ནི། སྒམ་པོ་ཟེར་གོ་ནོ་ཁོང་རིགས་གི་ཐུགས་རྒྱུད་དུ་གཏིང་ཟབ་པ། གཏིང་དཔག་མ་ཐུབ་པ། དེའི་སྐབས་བ་ཡ་མཚན་གི་མཁས་པ་ཡིན། རིག་པ་ཅན་ཡིན་ཟེར་གོ་ནོ་དེ་ཚང་མ་གི་ར་འདྲ་སྲོང་བཙན་སྒམ་པོའི་ཐུགས་རྒྱུད་ཐུགས་གཏིང་ཟབ་ཆེད་ཆི་མོ་ཟིག་ཡིན་ན་དཔག་མ་ཐུབ་ནི་དེ་མོ་གི་ཐུགས་གཏིང་ཟབ་པོ་ཡིན་ནོ་རྒྱུ་མཚན་གྱིས་སྒམ་པོ་ཟེར། སྒམ་པོ་ཟེར་གོ་ནོ་ཐུགས་གཏིང་ཟབ་པ། ཐུགས་གཏིང་དཔག་པར་དཀའ་བའི་དོན་རེད། སྲོང་བཙན་སྒམ་པོ། འོ་ད་དེ་མོ་གི་རྒྱལ་པོ་ཡ་མཚན་པ་ཟིག་ཡོད་ནོ། རྒྱལ་བློན་དེ་གཉིས་འཕྲད་པ་ལ་བརྟེན་ནས་ད་ལྟའི་རང་ཅག་གི་གཞུང་ཐམས་ཅད་ལ་མདོ་སྔགས་རིག་གནས་དང་བཅས་པ་ལ་ཐོས་བསམ་སྒོམ་གསུམ་བྱེད་རྒྱུའི་སྐལ་བ་འདི་བྱུང་ནི་རེད་ཡ། ད་ཚོ་བཀའ་དྲིན་དུ་བརྗེད་མི་ཉན་གི། ད་ཆོས་ཀྱི་རྒྱལ་པོ་སྲོང་བཙན་སྒམ་པོའི་སྐུ་རིང་ལ། སྐུའི་རིང་ལ་ཡི་གེའི་སྲོལ་བཏོད་ཅིང་ཟེར་གོ་ནོ། འོ་ད་ཡི་གེ་འདི་རེད། ཡི་གེའི་སྲོལ་བཏོད་ཅིང་། གསུང་རབ་ཐམས་ཅད་ཀྱི་ཕྱི་མོར་གྱུར་པའི་ཟེར། གསུང་རབ་ཐམས་ཅད་ཀྱི། རྒྱལ་བའི་གསུང་རབ་ཐམས་ཅད་ཀྱི་ཕྱི་མོ་སྟེ་རྩ་བ། ཕྱི་མོ་ཟེར་གོ་ནོ་རྩ་བ་གི་མྱིང་རེད། གཞི་རྩ། འོ་ད་ཕྱི་མོར་གྱུར་པའི་བརྡ་སྤྲོད་པའི་གཞུང་། བརྡ་སྤྲོད་པའི་གཞུང་འདི་གསུང་རབ་ཐམས་ཅད་ཀྱི་ཕྱི་མོ་ཡིན་དགོས་རྐྱེན། རྩ་བ་ཡིན་དགོས་རྐྱེན་གྱི་རྒྱུ་མཚན་ཆི་ཟིག་ཡིན་ནི་རེད་ཟེར། མིང་ཚིག་གི་སྦྱོར་བ་མ་ཤེས་ན་རིག་གཞུང་གཞན་མི་ཤེས་གི་མོ་ད། མིང་ཚིག་གི་སྦྱོར་བ་མ་ཤེས་ན་རིག་གཞུང་གཞན་མི་ཤེས་གི་མོ། ཐོག་མར་མིང་ཚིག་གི་སྦྱོར་བ་ལ་བལྟས་དགོས་གི་མོ། མིང་ཚིག་གི་སྦྱོར་བ་དེ་བརྡ་སྤྲོད་པའི་གཞུང་ལ་བཤད་གི་ཡོད་གི་མོ། དེའི་སྟབས་ཀྱིས་ད་བརྡ་སྤྲོད་པའི་གཞུང་དེ་གསུང་རབ་ཐམས་ཅད་ཀྱི་ཕྱི་མོ་རེད་ཟེར་གི་ཡོད་གི། ད་གསུང་རབ་ཐམས་ཅད་ཀྱི་ཕྱི་མོར་གྱུར་པ་བརྡ་སྤྲོད་པའི་གཞུང་རྩོམ་པ་སོགས་ཀྱིས་མཛད་པ་དཔག་པར་དཀའ་བའི་རྒྱལ་བའི་བསྟན་པ་ཉི་མ་ལྟར་གསལ་བར་བྱས། ད་བརྡ་སྤྲོད་པའི་བསྟན་བཅོས་བརྒྱད་བརྩམས་བཞག་ནི་རེད། དེ་དག་ཐམས་ཅད་པོ་བསྟན་པ་འཕེལ་འགྲིབ་ཀྱི་དབང་གིས་ནུབ་སོང་ནི་རེད། དེ་རེད། དཔག་པར་དཀའ་བའི་མཛད་པ་དཔག་པར་དཀའ་བའི་རྒྱལ་བའི་བསྟན་པ་ཉི་མ་ལྟར་གསལ་བར་བྱས། འོ་ད་རང་གི་ཡི་གེ་རང་གི་ཡི་གེ་གསར་གཏོད་ཀྱིས་བརྡ་སྤྲོད་པའི་བསྟན་བཅོས་མཛད། དེ་ནས་དེ་ད་སྤྱན་རས་གཟིགས་མདོ་རྒྱུད་21་དང་ཧོང་ཀོང་ཕྱག་རྒྱ་བ་ལ་སོགས་པ་འདི་མོ་གི་ཡང་ཡ་མཚན་པ་མང་བོ་ཆོས་གཞུང་མ་ར་བསྒྱུར། ཆོས་གཞུང་གི་སྟེང་གི་འཆད་ཉན་བྱེད་རྒྱུའི་དེ་མོ་གི་ལུགས་སྲོལ་ཐོག་མར་དར་གི་བཅུག་ནོ་སྟབས་ཀྱིས་ད་རྒྱལ་བའི་བསྟན་པ་ཉི་མ་ལྟར་གསལ་བར་མཛད་ཟེར་གོ། ཉི་མ་ལྟར་གསལ་བར་མཛད་ཅིང་། ད་ལྟའི་བར་དུའང་བྱང་ཕྱོགས་ཀྱི་ཡུལ་གྲུ་མཐའ་དག་ལ་བཀའ་དྲིན་གྱིས་ཁྱབ་པར་མཛད་པ་ནི་མཁས་བླུན་ཀུན་ལ་བསྙོན་པར་མི་ནུས་པའི་མངོན་སུམ་གྱིས་འགྲུབ་ལ་ཟེར་ནས་ད་གསུང་གོ་གི། ད་ལྟའི་བར་དུ་ད་ཐོན་མི་སམ་བྷོ་ཊས་དེ་ལྟར་ཡི་གེའི་སྲོལ་བཏོད་པ་ལ་བརྟེན་ནས་ད་ལྟའི་བར་དུ་ད་རང་ཅག་གི་ཡུལ་འདི་བོད་ཁ་བ་ཅན་གྱི་ལྗོངས་འདི་ཆེ་ས་ཆེ་ཡུལ་རེད། ཡ་མཚན་པ་རེད། བོད་ཀྱི་རིག་གནས་ཟེར་ནས། འཛམ་གླིང་ཤར་ནུབ་ཐམས་ཅད་ན་བོད་ཀྱི་རིག་གནས་ལ་འགྲམ་ཆུ་ལྡང་གི་ཡོད་པ་དེ་དག་ཐམས་ཅད་པོ་འོ་ད་འདི་རྣམ་པ་ཚོའི་བཀའ་དྲིན་རེད་མོ། འོ་ད་དེའི་རྒྱུ་མཚན་གྱིས་ད་ལྟའི་བར་དུ་བྱང་ཕྱོགས་ཀྱི་ཡུལ་གྲུ་དང་བོད་ཙམ་དུ་མ་ཟད། བོད་ཀྱིས་མཚོན་པའི་ད་སོག་པོ་ལ་སོགས་པའི་མི་རིགས་གྲངས་ཉུང་མི་རིགས་མང་བོ་ཟིག་ད་བོད་ཀྱི་བསྟན་པ་འདི་དར་གི་ཡོད་ཀ། འོ་ད་དེའི་རྒྱུ་མཚན་གྱིས་དེ་དག་ཐམས་ཅད་ལ་ཡང་ཐོན་མི་སམ་བྷོ་ཊ་དང་ཆོས་རྒྱལ་སྲོང་བཙན་སྒམ་པོ་འདི་བཀའ་དྲིན་ཆེ་ནི་རེད། བོད་ཀྱི་ད་ལྟའི་བར་དུ་བྱང་ཕྱོགས་ཀྱི་ཡུལ་གྲུ་མཐའ་དག་ལ་བཀའ་དྲིན་གྱིས་ཁྱབ་པར་མཛད་པ། ད་འདིའི་སྐོར་འདི་ཐོན་མི་དེ་ཨ་ཅོ་རྫ་གི་བཤད་ན་ཆོག་གི། དེ། ཨ་ལགས་ཤ་བསྟན་དར་ལྷ་རམས་པའི་རེད་དྲ། ཐོན་མི་སམ་བྷོ་ཊ་གི་བོད་ཁེར་བོའི་བཀའ་དྲིན་གི་མི་ཚད་གི། སོག་པོ་ཡིན་ན་རེད་དྲ། ད་ཐོན་མི་སམ་བྷོ་ཊའི་བཀའ་དྲིན། ཐོན་མི་སམ་བྷོ་ཊ་མེད་ན་སོག་པོའི་ཡུལ་གྱི་བསྟན་པ་འདི་ཡང་མེད་ནི་རེད། དེའི་སྟབས་ཀྱིས་ཐོན་མི་སམ་བྷོ་ཊ་སོག་པོ་ཡང་ཡ་མཚན་གི་བཀའ་དྲིན་ཅན་ཡིན་ཟེར་དང་དེ་གསུང་གོ་ནོ། དེ་མིན་ད་ཞྭ་ལུ་ལོ་ཆེན་རེད་དྲ། དེ་མོ་དེ་གི་གོང་རིག་གི་སུམ་རྟགས་རེད་དྲ། ཞྭ་ལུ་ལོ་ཙཱ་བའི་སུམ་རྟགས་གི་རྣམ་འགྲེལ་དྲ་དེ་མོ་དེ་ན། འོ་ད་འདི་ལ་བརྟེན་ནས་བྱང་ཕྱོགས་ཀྱི་ལྗོངས་བོད་དང་བོད་ཆེན་པོ་རྒྱ་དང་དེ། རྒྱ་ནག་དང་རྒྱ་ནག་ཆེན་པོའི་ལྗོངས་ལ་སོགས་པའི་དེ་ལྗོངས་ཀྱིས་མཚོན་པའི་མཐར་ཐུག་པའི་རྒྱ་མཚོའི་གོས་ཅན་གྱི་གཞི་འདི་མ་ལུས་པ་ཁྱབ་པར་མཛད་པ་ནི་མཁས་བླུན་ཀུན་ལ་བསྙོན་དུ་མེད་པ་རེད་ཟེར་ནས་གསུངས་གོ། བོད་དང་བོད་ཆེན་པོ། སོག་པོ་དང་རྒྱ་ནག་དང་རྒྱ་ནག་ཆེན་པོའི་ཡུལ་གྲུ་ཐམས་ཅད་ལ། ཐོན་མི་སམ་བྷོ་ཊའི་བཀའ་དྲིན་ལ་བརྟེན་ནས་ད་སངས་རྒྱས་ཀྱི་བསྟན་པ་འདི་ཡང་སྤེལ་བར་བྱས་པའི་ལོ་རྒྱུས་དངོས་ཡོད་མང་བོ་ཡོད་ནོ་རྒྱུ་མཚན་གྱིས་ཚང་མ་གི་བཀའ་དྲིན་ཅན་ཡིན་ཟེར་ནས་གསུང་གོ་ནོ་དེ་རེད། དེ་ཚོ་ཚང་མ་བཀའ་དྲིན་གྱིས་ཁྱབ་པར་མཛད་པ་ནི་མཁས་བླུན་ཀུན་ལ་བསྙོན་པར་མི་ནུས་པའི་མངོན་སུམ་གྱིས་གྲུབ་ལ། བསྙོན་པར་མི་ནུས་པ་ཟེར་གོ་ནོ་བསྙོན་ན་ལྡང་མི་ནུས་པ། བསྙོན་ན་ལྡང་མི་ནུས་པ་ཟེར་ན། དེ་ཡོད་ནི་ད་དེ་ལྟ་བུའི་བཀའ་དྲིན་ཡོད་པ་ཞིག་ལ་མེད་གི་ཞེས། མེད་གི་ཞེས་ད་དེ་ཨུ་ཚུགས་བྱེད་མི་ཉན་པ། ད་ཡོད་པ་ལ་མེད་པ། མེད་པ། ཡོད་པ་ཞིག་ལ་མེད་གི་ཞེས་སྒྲོ་འདོགས་དང་སྐུར་འདེབས་བྱེད་མི་བཏང་། ད་འདི་ཨ་མདོ་གི་སྐད་ཆ་ཡིན་ན་གླང་བཀའ་བཏང་ཟིག་ཟེར་གོ་ནོ་དེའི་མྱིང་ཡིན། གླང་འགེལ་བ། ད་ཅིག་དེའི་དོན་དག་མེད་པ་ཞིག་ཁྱོས་མ་སྒྲུབ་ནི་ཟིག་སྒྲུབ་བཏང་ཟིག་ཟེར་ནས་ཐོག་ཧར་ཁ་སྣོན་ཡེད་གོ་ནོ་དེ་ཡང་བསྙོན་བཏང་ཟེར་གི་ཡོད་གི་རེད། ད་འདིའི་སྐབས་ཀྱི་བསྙོན་བཏང་མི་ནུས་པ་ཟེར་གོ་ནོ་དེ་མོ་ཙམ་ཟིག་མ་རེད། ངོ་མ་གི་ཐོན་མི་སམ་བྷོ་ཊའི་བཀའ་དྲིན་འདི་མོ་ཞིག་ཡོད་པ་ལ་མེད་གི་ཟེར་ན་བསྙོན་བཏང་ནི་རེད། ད་དེ་མོ་གི་སྐད་ཆ་བཤད་ན་བསྙོན་བཏང་ནི་རེད། བསྙོན་པར་མི་ནུས་པ་མངོན་སུམ་གྱིས་གྲུབ་ལ། ད་ཐོན་མི་སམ་བྷོ་ཊའི་བཀའ་དྲིན་མངོན་སུམ་གྱིས་གྲུབ། ད་མཚན་ཉིད་པ་ཟིག་ཡིན་ན་མངོན་སུམ་གྱིས་གྲུབ་ཟེར་ན་ཆི་མོ་ཟིག་ཡིན། རྗེས་དཔག་གིས་གྲུབ་ཟེར་ན་ཆི་མོ་ཟིག་ཡིན། རིགས་པ་གིས་ཅིག་སྒྲུབ་གི་འདུག་མི་དགོས་གི་མོ། རིགས་པ་གིས་རྟགས་དང་གཏན་ཚིགས་ལ་བརྟེན་ནས་དེ་མོ་ཡིན་ནས་ཁེར་མ་གྲུབ་ན་རེད། རྣ་གིས་ཉན་ཐུབ་གི། མྱིག་གིས་རིག་རྒྱུ་ཡོད་གི་མོ། ཐོན་མི་སམ་བྷོ་ཊའི་བཀའ་དྲིན་འདི་ཁ་སང་དེ་རིང་རེད། དེའི་སྟབས་ཀྱིས་མངོན་སུམ་གྱིས་གྲུབ་ཟེར་གོ་ནི་རེད། མངོན་སུམ་གྱིས་གྲུབ། མངོན་སུམ་ཚད་མས་གྲུབ་གི་མོ། དེ་རེད། རྗེས་དཔག་གི་ཧར་དེ་ལས་རྟགས་དང་གཏན་ཚིགས་ལུང་རིགས་མང་བོ་ཟིག་གིས་གྲུབ་དགོས་ནི་དེ་མོ་ཟིག་མ་རེད། མངོན་སུམ་གྱིས་གྲུབ་ལ་ཟེར། དེ་མངོན་སུམ་གྱིས་གྲུབ་ལ། ད་མཁན་པོ་ཆེན་པོ་འདི་ཉིད་ཀྱིས་མཛད་པའི་བརྡའི་བསྟན་བཅོས་ཆེན་པོ་བརྒྱད་ཡོད་པར་གྲགས་པ་ལས། དེ་ཡིན་ན་ཐོན་མི་སམ་བྷོ་ཊའི་སུམ་ཅུ་པ་དང་རྟགས་ཀྱི་འཇུག་པ་མ་གཏོགས་ཐོན་མི་སམ་བྷོ་ཊའི་གཞུང་མེད་སོང་ནི་རེད་ཟེར་ན་དེ་མ་རེད། ཐོན་མི་སམ་བྷོ་ཊས་ཐོག་མར་རྒྱ་གར་ན་ཡང་བརྡ་སྤྲོད་པའི་བསྟན་བཅོས་བརྒྱད་ཡོད་པ་དང་ཆ་མཚུངས་པར་ཐོན་མི་སམ་བྷོ་ཊས་བོད་ལ་ཡང་བརྡ་སྤྲོད་པའི་བསྟན་བཅོས་བརྒྱད་འདྲ་འདྲ་ཟིག་གསུངས་ཡོད་གི་ཟེར། དེའི་སྐབས་ཀྱི་མཁན་པོ་ཆེན་པོ་ཟེར་གོ་ནོ། འདིའི་སྐབས་ཀྱི་མཁན་པོ་ཟེར་གོ་ནོ། མཁན་པོ་ཟེར་གོ་ནོ་ཐོན་མི་སམ་བྷོ་ཊ་རེད། བོད་ཀྱི་ཡི་གེའི་མཁན་པོ། བོད་ཀྱི་ཡི་གེའི་ཐོག་མར་གསར་གཏོད་པ་བོ། འོ་ད་མཁན་པོ་ཆེན་པོ་འདི། མཁན་པོ་ཆེན་པོ་འདི་ཉིད་ཀྱིས་མཛད་པའི་བརྡའི་བསྟན་བཅོས། བརྡ་སྤྲོད་བྱེད་ཀྱི་བསྟན་བཅོས་ཆེན་པོ་བརྒྱད་ཡོད་པར་གྲགས་པ་རེད། ཡོད་པར་གྲགས་ཟེར་གྱི་མ་གཏོགས་ད་ལྟ་ཡོད་རིག་ནི་མེད་གི་མོ། ད་དེའི་སྟབས་ཀྱིས་ད་ཡོད་པར་གྲགས་ཟེར། འདི་མེད་སོང་ནོ་ཆི་ཟིག་ཡིན་ནི་རེད་ཟེར་ན། གླང་དར་མ། རྒྱལ་པོ་གླང་དར་མ་གི་སྐབས་བ་ད་ནུབ་བཏང་ནི་རེད། དེའི་སྟབས་ཀྱིས་ད་མེད་སོང་ནི་རེད། ཡོད་པར་གྲགས་པ་ལས། བསྟན་པ་འཕེལ་འགྲིབ་ཀྱི་དབང་གིས་ཕལ་ཆེར་ཉམས་ཤིང་ད་ལྟ་སུམ་ཅུ་པ་དང་རྟགས་ཀྱི་འཇུག་པ་གཉིས་ལས་མེད་པར་གསུངས་པ་བཞིན། བརྒྱད་ཡོད་ནོའི་ནང་ནས་བསྟན་པ་འཕེལ་འགྲིབ། ཡ་ར་སྲོང་བཙན་སྒམ་པོ་དང་ཆོས་རྒྱལ་མེས་དབོན་རྣམ་གསུམ། འོ་ད་སྲོང་བཙན་སྒམ་པོ། དེ་ནས་མར་ར་བརྩིས་ན་ཆོས་རྒྱལ་ཁྲི་སྲོང་ལྡེ་བཙན། དེ་ནས་མར་ར་བརྩིས་ན་མངའ་བདག་ཁྲི་རལ་པ་ཅན། ཆོས་རྒྱལ་མེས་དབོན་རྣམ་གསུམ་ཟེར། མེས་དབོན་རྣམ་གསུམ་གྱི་སྐབས་བ་སངས་རྒྱས་ཀྱི་བསྟན་པ་ཧ་ཅང་དར་ནི་རེད། ཡར་འཕེལ་ནི་རེད། འོ་ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐབས་བ་ལོ་ཙཱ་བའི་སྡེ། ལོ་ཙཱ་བ་ཡང་མང་བོ་སྐྱེད་སྲིང་ཡས། དགེ་འདུན་པའི་སྡེ་བཙུགས། སངས་རྒྱས་ཀྱི་བསྟན་པ་ཧ་ཅང་རྒྱས་པའི་སྐབས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐབས་རེད། བསམ་ཡས་ཀྱི་ད་སྒྲ་བསྒྱུར་ཁང་ར་འདྲ། བསམ་ཡས་གཙུག་ལག་ཁང་ར་ད་འདི་ཚོ་ཚང་མ་དེའི་སྐབས་དེ་བཞེངས་ནོ། བསམ་ཡས་བསམ་ཡས་ཟེར་གོ་ནོ་དེ་ར་འདྲ། དེ་ཁྲི་སྲོང་ལྡེ་བཙན་གྱི་བློན་པོ་ཟུར་པ་ཚང་མ་ཨ་ཅོ་ས་ཆ་འདི་ནས་དེ་ལྷ་ཁང་ཟིག་ཡ་མཚན་པ་དེ་མོ་ཟིག་གཙུག་ལག་ཁང་ཟིག་ཡ་མཚན་པ་ཟིག་བཞེངས་རྒྱུ་ཡིན་ན། དུང་ཟིག་འདོན་པ་ དེ་བྱེ་མ་ཀ་ཅི་ཐང་ནས་དུང་འདོམ་པ་999ཡོད་ནི་དེ་མོ་ཟིག་ལས་རྒྱུ་ཡིན་ན། ཡང་ན་བསམ་ཡས་ཧས་པོ་རི་ཟེར་གོ་ནོ་འདི་གསེར་ཟངས་གི་བཏུམ་རྒྱུ་ཡིན། གང་ཡེད་རྒྱུ་ཡིན། ལྷ་ཁང་ཟིག་ཞིང་མོ་རྒྱ་ནག་གི་ཡུལ་ནས་རི་འདྲ་མཐོང་ཐུབ་ནི་དེ་མོ་ལྷ་ཁང་ཟིག་ལས་རྒྱུ་ཡིན་ན་ཆི་ཟིག་ཡིན། དེ་ཟེར་ནི་ད་སོ་ད་ཚང་མ་གི་བསམ་ཡས་ཧས་པོ་རི་ཟེར་གོ་ནོ་ཁྱེད་ཚོ་ཚང་མ་སོང་ན་ཤེས་རྒྱུ་རེད་མོ། རི་ལོག་ལོག་དེ་རི་ཚོ་ཟེར་ནས་ར་ཆེན་པོ་ཅང་མེད། དེ་འབུར་ཟིག་ཆུང་ཆུང་ཟིག་རེད་མོ། ད་དེ་ཟངས་གི་བཏུམ་ན་ར་ལས་རྒྱུ་ཅང་མེད་གི་མོ། བསམ་ཡས་གི་ཐང་ཐང་ནས་བྱེ་མ་ཀ་ཅི་ཐང་ཟེར་གོ་ཡོང་དེ་ནས་མ་ར་དེ་དུང་འདོམ་པ་999བརྐོས་བཏང་ན་ར་དེ་རྒྱུ་མཚན་ཅང་མེད་གི་མོ། དེ་བལྟས་ན་ཚང་མ་གི་ལྷ་ཁང་ལས་རྒྱུ་ཟེར་རྒྱུ་རེད་མོ། ཁྲི་སྲོང་ལྡེ་བཙན་གི་རིག་པ་དྲན་ནི་རེད། ཐབས་མཁས་ད་ཅིག་གཅིག་ཟིག་ཡིན་དམ་ད་རེད་གོ། འོ་ད་དེ་མོ་ཟིག་མ་ལས་ན་ད་རྒྱལ་པོ་འདིའི་ཁྲིམས་མེད་ལུགས་མེད་ཟིག་ད་རི་ཟངས་གི་བཏུམ་གི་འཇུག་རྒྱུ་རེད། ད་དུང་999བརྐོ་གི་འཇུག་རྒྱུ་དེ་རྒྱུ་མཚན་ཅི་ཡང་མེད་གི། དེ་བལྟས་ན་ལྷ་ཁང་ལས་ན་ཧྲ་གི་བསམ་མི་ཚང་མ་གི་བསམ་བློ་དེ་སྐྱེ་རྒྱུ་རེད་ལ། དེའི་སྟབས་གི་རྒྱལ་པོ་གི་ཐབས་མཁས་གི་མཛད་པ་གི་ད་དུང་ལྷ་ཁང་སྐྱེ་རྒྱུ་དེ་དང་ད་བསམ་ཡས་དང་མ་ཚང་མ་གི་དེ་མོ་ཟིག་ད་འགྲུབ་རྒྱུ་མ་རེད་བསམ་གོ་ནི་རེད། འགྲུབ་རྒྱུ་མ་རེད་བསམ་གོ་ནི་རེད། དཀོན་མཆོག་གི་ཐུགས་རྗེ་དང་བྱིན་རླབས་ལ་བརྟེན། རྒྱལ་པོ་རང་གི་ཐུགས་བསྐྱེད་དང་སྨོན་ལམ་ལ་བརྟེན་ནས་ལྷ་ཁང་ད་གཙུག་ལག་ཁང་ཟིག་ཡ་མཚན་པ་ཟིག་འགྲུབ་སོང་ནོ། དེའི་རྒྱུ་མཚན་གྱིས་བསམ་པ་ལས་འདས་པའམ་རང་གི་ཐོག་མའི་བསམ་པ་དེ་ལས་བསམ་པ་ལས་བསམ་ཡས་ཟེར་གོ་ནོ་བསམ་པ་དེ་ལས་འདས་པ། ཐོག་མར་དེ་མོ་ཁོག་ར་འདྲ་ཤར་མི་ཐུབ་ནི་དེ་མོ་གི་གཙུག་ལག་ཁང་ཟིག་འགྲུབ་སོང་ནོ་སྟབས་གི་བསམ་ཡས་ཟེར་གོ་ནི་དེ་རེད། འོ་ད་དེ་ད་སྒྲ་རྒྱན་ཁང་ལ་སོགས་པ་དེ་མོ་ཚིག་ཡིན་ད་ནི་དགེ་འདུན་པའི་སྡེ་ཚིག་བོད་ཀྱི་ཡུལ་ལ་དགེ་འདུན་པའི་སྡེ་ཐོག་མར་བྱུང་ནི་རེད། ལོ་ཙཱ་བ་ཡང་མང་བོ་བྱུང་བའི་དུས་སྐབས་ནས། མངའ་བདག་ཁྲི་རལ་པ་ཅན་གྱི་དུས་སྐབས་དུ་ད་དེ་ཡང་དེ་ལ་བལྟས་ན་ར་འདྲ་བསྟན་པ་ཡར་སྔ་ན་ཡོད་ནོ་དེ་ཡར་འཕེལ་ནས་རྒྱས། འོ་ད་སངས་རྒྱས་ཀྱི་བསྟན་པ་བསྙེན་བཀུར་བྱེད་རྒྱུ་དེ་སྔ་མ་ལ་བལྟས་ན་རྒྱ་ཆེན་པོ་ཡིན། དེ་ཆབ་སྲིད་ཀྱི་ཕྱོགས་ནས་བཤད་ན་ར་འདྲ་མར་ར་སོང་བས། དེ་ཨུ་ཟོ་བོད་འདི་ཁ་རྩང་དེ་རིང་གི་འདི་མོ་ཉམ་ཆུང་ཆུང་ཟིག་མ་རེད་གོ་ང་ན། དེ་མངའ་བདག་ཁྲི་རལ་པ་ཅན་གྱི་སྐབས་དེ། བོད་ཀྱི་སྟོབས་འབྱོར་ལ་བརྟེན་ནས་བོད་ཀྱི་དམག་དཔུང་ལ་བརྟེན་ནས། མཐའ་བཞིའི་རྒྱལ་ཁབ་ཐམས་ཅད་པོ་དབང་དུ་བསྡུས་ནས་མི་ཚད་མར་རྒྱ་ནག་ར་འདྲ་འཐབ་འཁྲུག་ཡེད་ནས། རྒྱ་ནག་གི་རྒྱལ་ས་ད་དུས་ད་སོ་ཁྲང་ཨན་ཟེར་གོ་ནོ་ད་ཁ་རྩང་དེ་རིང་ཞི་ཨན་ཟེར་གོ་ནོ་ད་ཡིན། ཞི་ཨན་ཟེར་གོ་ནོ་ད་ནི་རྒྱ་ནག་གོང་མ་ཟུར་པ་གི་རྒྱལ་ས་སྤྱིར་བཏང་བྲོས་སོང་ནི་ད་བོད་མ་ཐུབ་པ་ད་ཐུག་སའི་དམག་གི་དེ་རེད་སོང་། ད་ཁ་རྩང་དེ་རིང་རླངས་འཁོར་ཡོད་གི། མེ་འཁོར་ཡོད་གི། གནམ་གྲུ་ཡོད་གི། ད་དུས་ད་སོ་གནམ་གྲུ་མེ་འཁོར་གང་ཡང་ཡོད་ནི་མ་རེད། བོད་ཀྱི་དམག་དཔུང་ལ་བརྟེན་ནི་རེད། གང་དང་སོང་ནི་རེད། བཞོན་པ་རྟ་ར་འདྲ་དེ་མོ་དེ་ཙམ་ཟིག་མ་གཏོགས་བཞོན་པ་གཙོ་བོ་རྟ་དང་ཤིང་རྟ་རེད། དེ་ལ་བརྟེན་ནས་བོད་ཀྱི་དམག་དཔུང་ད་རུང་དེ་སོང་ན་མར་ཁྲང་ཨན་ཟིག་སོང་ན་ར་འདྲ་ད་རུང་ར་འདྲ་སྟོབས་ཤུགས་ཉམས་མེད་ནི་དེ་མོ་གི་བོད་ཀྱི་སྟོབས་འབྱོར་དེ་ཆེ་ནི་རེད། མར་སོང་ཡས་ཁྲང་ཨན་ན་སོང་ཡས། རྒྱ་ནག་རྒྱལ་ས་ཧ་ཏང་ཡས་བྲོས་སོང་དུས་ད་སོ། ཁི་ཆོ་བསམ་ནས་ས་ཆ་ར་འདྲ་དེ་མོ་དེ་མི་འཕྲོད་ནས་འགོ་གོ་ལ། ས་ཆ་དེ་ཚིག་མཐོ་ནོ་སྟབས་གི་ད་དེ་ནས་ཡུན་རིང་འདུག་མ་ཐུབ། བོད་རང་གི་བསམ་ནས་རྒྱལ་པོ་ཟིག་རྒྱ་ནག་གི་ནང་ནས་ས་བཏང་ཡས་ད་ནི་ད་ཁྱོད་རྒྱལ་པོ་དུ་ཟིག་ད་ནི་གོང་མ་དུ་བཞག་བཏང་ཡས་ད་ཕྱིར་ར་བ་ཡོང་ནི་རེད་ད། དེ་མོ་དེ་ཡི་བཏང་ནོ་དེའི་སྐབས་དེ་ར་འདྲ། བོད་རང་གི་ས་ཆ་ནས་མར་ར་སོང་ནོ་གི་མི་རྒྱུད་ལུས་འདུག་ནོ་དེ་མོ་ར་འདྲ། ཁྲང་ཨན་གི་ཞི་ཨན་གི་ས་ཆ་དེ་ན་ཁ་རྩང་དེ་རིང་ར་འདྲ་ད་རུང་ར་འདྲ། མི་རྒྱུད་ཡིན་ཟེར་ནས་དེ་མོ་ཡོད་གི། དང་མ་ང་ལོ་18ཡིན་དུས་ད་སོ། ཞི་ཨན་ན་ཅིག་སོང་བ། ཞི་ཨན་ན་སོང་། ཞི་ཨན་ནས་ཉི་མ་ལྔ་ད་ལ་དེའི་སྐབས་ང་དེའི་སྐབས་དེ་ནས་རྒྱ་ཟིག་ཐུག་ད་ར་འདྲ་ཁོ་ར་འདྲ་མི་རྒྱུད་བཤད་ན་བོད་པའི་མི་རྒྱུད་ཡིན་ཟེར་གོ་ནི་རེད་ཟེར་ནི། ད་དེའི་རྒྱུ་མཚན་དུ་ང་གཉིས་བཤད་ལས་ཡོང་དུས་ད་སོ་ཁ་བརྡ་མང་བོ་ཡེད་རྒྱུ་ཡོད་གི། དེ་མོ་རེད། དེ་མོ་ཡོད་གི། ད་དེའི་མི་རྒྱུད་དེ་ར་འདྲ་ཡོད་གི། དེ་མོ་གི་སྟོབས་འབྱོར་ཆེ་ནི་རེད། མངའ་བདག་ཁྲི་རལ་པ་ཅན་གི་སྐབས། དེའི་མངའ་བདག་ཁྲི་རལ་པ་ཅན་གི་སྤུན་ཆེ་བོ། ད་ལྟ་གླང་དར་མ་ཡིན་ནི་རེད་ཡ། ད་གླང་དར་མ་ཡིན་ནི་རེད། གླང་དར་མ་ཨུ་དུམ་བཙན་ཟེར་གོ་ནོ། དེ་བ་གླང་འདྲ་འདྲ་དེ་མོ་གི་གཏུམ་པོ། རྨོངས་པ་ཅི་ཡང་མི་ཤེས་ནི་དེ་མོ་ཡིན་ནོ་སྟབས་གི་ད་གླང་དར་མ་ཟེར་ད་ནི་ད་ཟེར་ནི་ཡིན་ཟེར་གོ། ཁིར་གི་གཏུམ་པོ་ཡི་གེ་ར་འདྲ་དེ་མོ་དེ་ར་འདྲ་མི་ཤེས་ནི་དེ་མོ་གི་ངན་པ་ཟིག་ནོ་སྟབས་གི་རྒྱལ་སྲིད་ལ་མ་བཞག་ནི་ཡིན་ཟེར་གོ། མངའ་བདག་ཁྲི་རལ་པ་ཅན་དུ་ཡ་མཚན་གི་དེ་ཡུལ་གཞུང་བ་ལྷག་བསམ་ཡོད་ནི་དེ་མོ་ཡིན་ནོ་རྒྱུ་མཚན་གི་ད་རྒྱལ་སྲིད་ལ་བཞག་བཏང་ནི། དེ་ཡིན་དུས་ད་སོ་ད་བློན་པོ་གཞན་པ་གི་ཁྱོད་རྒྱལ་པོ་གི་བུ་རྒྱུད་ཟིག་རེད་ར་འདྲ། ཡིན་ན་ཡང་རྒྱལ་སྲིད་སྐྱོང་རྒྱུ་གི་དེ་མོ་གི་གོ་སྐབས་མ་བྱུང་ནི་རེད། ཁྱོད་སྤུན་ཆེ་བོ་རེད་ར་འདྲ། ཆེ་བོ་ཡིན་ན་ར་འདྲ་ཁྱོད་རྒྱལ་སྲིད་སྐྱོང་མི་ཐུབ་གི་མོ། ཁྱོད་ཆུང་ངུ་བཞག་བཏང་ནི་རེད། ད་ཁྱོད་རྒྱལ་སྲིད་སྐྱོང་མ་ཐུབ་ན་དེ་མ་འགྲིག་ནི་རེད་དེ་ཟེར་ནས་དེ་མོ་དེ་རྣམ་པ་སྣ་ཚོགས་བཤད་གི་ད་ནོ་གི་ད་བདེན་གི་བསམ་ཡས་མངའ་བདག་ཁྲི་རལ་པ་ཅན་བཀྲོངས་བཏང་ནི་རེད་ཡ། དེ་སྟོན་ཐོག་ཟིག་སོང་བས་ཁོང་རིག་གི་ཆང་ཙིག་བཞེས་ནས་དེའི་སྐབས་དེ་བཟི་སོང་། བཟི་སོང་ཕྱིར་ཡོང་དུས་དེ་ཚོ་བའི་སྟག་སྣ་ལ་སོགས་པ་དེ་མོ་གི་བློན་པོ་མ་རབས་ངན་པ་དེ་མོ་མི་དགའ་ན། ཆོས་ལུགས་མི་དགའ་ན་དེ་མོ་ཏག་ཏག་གི་ད་རྒྱལ་པོ་གི་སངས་རྒྱས་ཀྱི་བསྟན་པ་ལ་ཧོན་ད་བསྙེན་བཀུར་ཡེད་གོ་ནོ་དེ་མ་དགའ། ད་རྒྱལ་པོ་བཀྲོངས་བཏང་ནི་རེད། ད་གླང་དར་མ་རྒྱལ་པོ་བཞག་བཏང་ནི་རེད། གླང་དར་མ་རྒྱལ་པོ་བཞག་བཏང་དུས་ད་སོ་ད་ཁིར་གི་ཆི་རེད་འདི་རེད་མེད་གི་མོ། ད་དེ་རྟེན་གསུམ་མཆོད་ཆ་རེ་འདྲ་དེ་མོ་ད་མང་བོ་རྡོ་གི་གདུང་ཆུ་ནང་གཡུག་མེ་བསྲེགས། ད་གི་དེ་གཞུང་མང་བོ་ད་མ་ར་མེ་བསྲེགས་མེད་ནས་བཏང་། དེའི་སྟབས་ཀྱིས་ད་བསྟན་པ་འཕེལ་འགྲིབ་ཟེར་གོ་ནོ་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་སྐབས་བ་ཡར་འཕེལ་ནི་རེད། ད་གླིང་དར་མ་གི་སྐབས་བ་མར་འགྲིབ་གི་ཅིག་བཏང་ནི་ཉམས་གི་ཅིག་བཏང་། འཕེལ་འགྲིབ་ཀྱི་དབང་གིས་ཟེར་གོ་ནོ་དེ་རེད། དེའི་སྟབས་ཀྱིས་ད་འཕེལ་འགྲིབ་ཀྱི་དབང་གིས་གཉིས་ལས་མ་ལྷག་ནི་རེད། ད་གཞན་པ་ཚང་མ་མེད་ནི་དང་། དེའི་སྐབས་བ་ད་མེད་ནི་དང་། ད་འཕེལ་འགྲིབ་ཀྱི་དབང་གིས་ཕལ་ཆེར་ཉམས་ཤིང་ཕལ་ཆེ་བ་ཟིག་ཉམས་སོང་ནི། ད་ལྟ་སུམ་ཅུ་བ་དང་རྟགས་ཀྱི་འཇུག་པ་གཉིས་ལས་མེད་པར། སུམ་ཅུ་བ་དང་རྟགས་ཀྱི་འཇུག་པ་གཉིས། བསྟན་བཅོས་ཆེན་པོ་བརྒྱད་ཡོད་ནོ་དེའི་ནང་ནས་བསྟན་བཅོས་གཉིས་རེད་ཟེར་གོ་ནོ་དེ་མོ་རེ་འདྲ་ཡོད་གི་ར། ཕལ་ཆེར་མ་རེད་ཟེར་གི་ཡོད་གི། དེའི་ལེའུ་གཉིས་ཙམ་མ་གཏོགས་མ་ལུས་ནི་རེད། གཞན་པ་ཚང་མ་ལུས་ཉམས་སོང་ཟིག། སུམ་ཅུ་བ་དང་རྟགས་ཀྱི་འཇུག་པ་གཉིས་ཆི་ཟིག་ལུས་སོང་ནི་རེད། དེའི་སྐབས་བ་ནུབ་མ་ཐུབ་ནི་རེད་ཟེར་ན། འདི་སུམ་ཅུ་བ་དང་རྟགས་ཀྱི་འཇུག་པ་འདི་དེའི་རྒྱུན་གི་ཨ་ཅོ་འཚོ་བ་གི་ནང་ཡི་གེ་བྲིས་ན་དགོས་མཁོ་ཡོད་ནི་དེ་མོ་གི། དེ་བརྡ་སྤྲོད་པའི་གཞུང་ཟིག་ཡིན་ནོ་སྟབས་ཀྱིས་བློན་པོ་ཚོ་ཚང་མ་གི་དེ་ཡོན་ཏན་པ་མང་བོ་ཟིག་གི་དེའི་ནང་ནས། བསྟན་བཅོས་དེའི་ནང་ནས་ཟུར་ཟུར་དུ་བླངས་ཡིན། མང་བོ་རང་རང་གི་ཙ་གི་ཙི་གི་བྲིས་ཡི་ད་ནི་དེ་མོ་དེ་ཡིན་ནི་རང་རང་གི་བསྡུས་དོ་ན་དེ་མོ་མང་ང་བསྡུས་བཞག་གོ་ན་དེ་མོ་རང་གི་ཉར་ཚགས་ཡེ་བཞག་གོ་ན་དེ་མོ་མང་གི་ཟེར་གོ་གི། དེའི་སྟབས་ཀྱིས་ད་གཞན་པ་རིགས་པ་ཚང་མ་ནུབ་བཏང་ན་འདི་མ་ནུབ་པ་ལུས་སོང་ནི་རེད་ད་ཟེར་གི་ཡོད་གི། དེ་རེད། ད་སུམ་ཅུ་བ་དང་རྟགས་ཀྱི་འཇུག་པ་གཉིས་ལས་མེད་པར་གསུངས་པ་བཞིན། བོད་ཀྱི་མཁས་པ་སྔ་མ་ཟུར་པ་གིས་དེ་ལྟར་གསུང་གི་ཡོད་གི། མེད་པར་གསུངས་པ་བཞིན། ད་ལྟ་དེ་གཉིས་གྲགས་ཆེ་ཞིང་དར་རྒྱས་ཀྱང་ཆེ་བས་མཁས་པ་དུ་མས་ཚིག་དོན་འགྲེལ་བའི་བསྟན་བཅོས་ཀྱང་མཐའ་ཡས་པ་མཛད་མོད། འོ་ད་སུམ་ཅུ་བ་དང་རྟགས་ཀྱི་འཇུག་པ་གཉིས་ཡོད་གི། སུམ་ཅུ་བ་དང་རྟགས་ཀྱི་འཇུག་པ་དེ་གཉིས་ལ། དེ་ཡང་དར་རྒྱས་རེ་འདྲ་ཧ་ཅང་ཆེ་གི། དར་ཁྱབ་ཆེ་གི། དར་ཁྱབ་ཆེ་ནོ་རྒྱུ་མཚན་གྱིས་བོད་ཀྱི་མཁས་པ་སྔ་མ་ཚོ་ཚང་མ་གི་འདིའི་ཚིག་གི་དོན་འགྲེལ་བའི་བསྟན་བཅོས་འགྲེལ་བ་འགྲེལ་བཤད་འདྲ་མང་བོ་བྲིས་ཟིག། དེ་མང་བོ་བྲིས་ཟིག། བརྩམས་ཟིག། མཐའ་ཡས་པ་ཟིག། མཐའ་མེད་པ་མང་བོ་ཟིག་མཛད་ཟིག་ར། འོན་ཀྱང་མཁན་པོ་འདིའི་གཞུང་དུ་ཤིན་ཏུ་མཁོ་བར་མ་ཟད། མཛད་ཡོད་ན་ད། འདི་ཆི་ཟིག་ད་དབྲ་སྟི་རིན་ཆེན་དོན་གྲུབ་ཀྱིས་ཁོང་རིག་གི་འདི་ཆི་ཟིག་བརྩམས་ནི་ཡིན་ཟེར་ན། འོན་ཀྱང་མཁན་པོ་འདིའི་གཞུང་ཤིན་ཏུ་མཁོ་བར་མ་ཟད། མཁན་པོ་འདིའི་གཞུང་ཤིན་ཏུ་མཁོ་བར་མ་ཟད་ཞེས་པའི་མཁན་པོ་ཐོན་མི་སམ་བྷོ་ཊ་ཟེར་གོ། ཐོན་མི་སམ་བྷོ་ཊ་སུམ་རྟགས་ཀྱི་རྩ་བ་མཁན་པོ་དེ་ཟེར་གོ། འདིའི་མཁན་པོ་ཐོན་མི་སམ་བྷོ་ཊ་ལ། མཁན་པོ་འདིའི་གཞུང་སུམ་རྟགས་ཀྱི་རྩ་བ་འདི་ཤིན་ཏུ་མཁོ་བར་མ་ཟད། རང་ཅག་ལ་དགོས་མཁོ་ཆེ་བར་མ་ཟད། དགོས་མཁོ་ཧ་ཅང་ཆེ་གི། མཁོ་བར་མ་ཟད། བཀའ་དྲིན་གཟོ་བའི་སླད་དུའང་ཐོས་སོགས་ཀྱིས་འཇུག་པ་དང་གསལ་བར་བྱ་རིགས་པར་གསུངས་པ་བཞིན། ཐོན་མི་སམ་བྷོ་ཊའི་བཀའ་དྲིན་གཟོ་བ། ཐོན་མི་སམ་བྷོ་ཊའི་བཀའ་དྲིན་གཟོ་རྒྱུའི་ཆེད་དུ་ཡང་། ད་གཞུང་ཐོན་མི་སམ་བྷོ་ཊའི་གཞུང་སུམ་ཅུ་བ་དང་རྟགས་ཀྱི་འཇུག་པ་འདི་ལ་ཐོས་སོགས་ཀྱིས། ཐོས་སོགས་ཀྱིས་ཟེར་གོ་ནོ། ཐོས་སོགས་ཟེར་གོ་ནོ་སོགས་སྒྲ་གི་ནང་ང་བསམ་པ་དང་སྒོམ་པ། ཐོས་བསམ་སྒོམ་གསུམ་ཟེར་གོ་གི་མོ། འོ་ད་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་འཇུག་དགོས་པར། དེའི་སྒོ་ནས་རང་ཉིད་དེ་ལ་ཞུགས་ཀྱང་། ཞུགས་ཤིང་། དེའི་དོན་དུ་ཐོན་མི་སམ་བྷོ་ཊས་གསུངས་པའི་དགོངས་དོན་དུ། གཞན་པ་ལ་ཡང་གསལ་བར་བྱེད་དགོས་གི། དེའི་དགོངས་དོན་དུ་གསལ་བར་གོ་བརྡ་སྤྲད་དགོས་གི་ད་ཟེར་ནས་མཁས་པ་སྔ་མ་ཟུར་པ་གིས་གསུང་གི་ཡོད་གི། སུས་གསུང་གོ་གི། ཞྭ་ལུ་ལོ་ཙཱ་བ་ཆོས་སྐྱོང་བཟང་པོ་གིས་ར་འདྲ་གསུང་གོ་གི། མཁན་པོ་ཆེན་པོ་འདི་ཉིད་ཀྱིས་མཛད་པའི་གཞུང་བཟང་པོ་འདི་དག་ཉེ་བར་མཁོ་བ་ཙམ་དུ་མ་ཟད། གཅེས་པ་བཟོ་ཞིང་དྲིན་གཟོ་བའི་ཆེད་དུ་ཡང་། མཁས་པ་རྣམས་ཀྱིས་འབྲི་ཞིང་ཀློག་པ་དང་། དེ་འཆད་པ་དང་ཉན་པ་ལ་སོགས་པའི་གསལ་བར་བྱ་རིགས་པ་ཉིད་དོ་ཟེར་ནས། དེ་ཞྭ་ལུ་ལོ་ཙཱ་བའི་སུམ་རྟགས་ཀྱི་འགྲེལ་བ་ན་ཡོད་ནོ་དེ་རེད། འོ་ད་དེ་ཡིན་གསུང་གོ་ནོ་དེ་རེད། དེའི་རྒྱུ་མཚན་གྱིས་འོ་ད་བཀའ་དྲིན་གཟོ་བའི་སླད་དུ། བཀའ་དྲིན་ཕྱིར་བཀའ་དྲིན་གཟོ་བའི་ཆེད་དུ་ཡང་འདིའི་གཞུང་འདི་ཉམས་གི་མ་བཅུག་རང་གི་འདི་ཐོས་པ་བྱས། དེ་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་འཇུག་དགོས་གི། ཐོས་སོགས་ཀྱི་སྒོ་ནས་འཇུག་པར་བྱ་རིགས་པར་གསུངས་པ་བཞིན། འདིར་ཡང་དེའི་རྒྱུ་མཚན་དེ་ལྟར་གསུངས་པ་མཁས་པ་སྔ་མ་གི་འོ་ད་ཐོན་མི་སམ་བྷོ་ཊའི་གཞུང་འདི་ཉམས་གི་མི་འཇུག་རྒྱུའི་དོན་དག་རང་ཉིད་དེ་ལ་ཐོས་པ་དང་། ཐོས་པའི་དོན་དུ་རང་གིས་ཡང་དང་ཡང་དུ་བསམ་པ་དང་། བསམ་པའི་དོན་དུ་རང་གི་རྒྱུད་ལ་འདྲིས་པར་བྱས་ཏེ་སྒོམ་དགོས་གི། དེ་ལྟར་ཐོས་བསམ་སྒོམ་གསུམ་བྱས་ན་ཡང་ཐོན་མི་སམ་བྷོ་ཊའི་བཀའ་དྲིན། དེ་བཀའ་དྲིན་མ་བརྗེད་ནི་ཡིན། འོ་ད་དེ་བཀའ་དྲིན་དེ་ཡིད་ལ་དྲན་ནི་ཡིན་གསུང་གོ་ནོ། དེ་བཞིན་དུ། དབྲ་སྟི་རིན་ཆེན་དོན་གྲུབ་ཁོང་རིག་གི་ཡང་འདིར་ཡང་ཟེར་གོ་ནོ། འདི་ནས་ཡང་དབྲ་སྟི་རིན་ཆེན་དོན་གྲུབ་ཁོང་རིག་གི་འགྲེལ་བ་འདི་བརྩམས་པའི་རྒྱུ་མཚན་ཡང་། རང་ཉིད་ལ་ཐོས་སོགས་ཀྱི་ཤེས་རབ་འཕེལ་བ་དང་། རང་ཉིད་དབྲ་སྟི་རིན་ཆེན་དོན་གྲུབ་ཁོང་རིག་གི་འདིའི་གཞུང་འདི་སྦྱངས་ན་ཐོས་པ་དང་ཐོས་པའི་ཤེས་རབ། འོ་ད་ཐོས་པའི་ཤེས་རབ། ཐོས་པའི་ཤེས་རབ་ལ་བརྟེན་ནས་བསམ་པ། བསམ་པའི་དོན་དེ་ལ་བརྟེན་ནས་བསམ་བྱུང་གི་ཤེས་རབ། བསམ་པ་ལ་བརྟེན་ནས་སྒོམ་བྱུང་ཡོང་དགོས། སྒོམ་པ་ཡོང་དགོས། སྒོམ་པ་ལ་བརྟེན་ནས་སྒོམ་བྱུང་གི་ཤེས་རབ་ཡོང་དགོས། དེ་ཡིན་ན་ཨ་ཅོ་གཅིག་ཟིག་སྒོམ་དགོས་གི། ཉམས་ལེན་བྱེད་དགོས་གི་ཟེར་གོ་ནོ། སྒོམ་འདི་སྒོམ་ཟེར་གོ་ནོ་དེ་སྒོམ་བྱུང་གི་ཤེས་རབ་དེ་སྒོམ་པ་ལ་བརྟེན་ནས་བྱུང་ནི། སྒོམ་པ་དེ་བསམ་བྱུང་གི་ཤེས་རབ་ལ་བརྟེན་ནས་བྱུང་ནི། བསམ་བྱུང་གི་ཤེས་རབ་དེ་བསམ་པ་ལ་བརྟེན་ནས་བྱུང་ནི་རེད། བསམ་པ་དེ་ཐོས་བྱུང་གི་ཤེས་རབ་ལ་བརྟེན་ནས་བྱུང་ནི། ཐོས་བྱུང་གི་ཤེས་རབ་དེ་ཐོས་པ་བྱས་པ་ལ་བརྟེན་ནས། ད་འདིའི་གཞུང་འདི་ལ་སྦྱང་དགོས་ནི་ཉན་དགོས་ནི་རེད་ཡ། དཔེ་ཁྲིད་ལ་འགྲོ་དགོས་ནི་རེད། འོ་ད་དེ་རེད། ད་གི་མ་བསླུ་བ་ལས་ཀུན་མཁྱེན་དུ། འགྲོ་ན་རྒྱུ་འབྲས་ག་ལ་བདེན། བསླབས་ནས་མཁས་པར་འགྱུར་བ་འདི། ཐམས་ཅད་མཁྱེན་པའི་ཁྱད་ཆོས་ཡིན་ཟེར། ཨ་ཅོ་ཐམས་ཅད་མཁྱེན་པའི་གོ་འཕང་བྱ་གོ་ནོ་ཟིག་མ་བསླུ་བ་ཤེས་འགྱོ་རྒྱུ་དེ་མོ་མེད་གི་མོ་ར། འོ་དེ་བསླབས་ནས་ཤེས་དགོས་མོ། དེས་ན་ད་འདི་ཐོས་སོགས་ཀྱིས་སྦྱང་དགོས་ནི། ཐོས་སོགས་ཀྱིས་ཤེས་དགོས་ནི། ཐོས་སོགས་ཀྱིས་ཤེས་ན་ཐོས་བྱུང་གི་ཤེས་རབ་དང་བསམ་བྱུང་གི་ཤེས་རབ་སྒོམ་བྱུང་གི་ཤེས་རབ་ཐམས་ཅད་པོ་ཡར་འཕེལ་བར་འགྱུར་གི། དེའི་སྟབས་ཀྱིས་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་འཕེལ་བའི་ཕྱིར་དུ་ཡང་གཞུང་འདི་ལ་སྦྱང་བ་བྱས་ནས་དེའི་དོན་དུ་འདི་ཞུགས་ནི་ཡིན། འདིའི་དོན་དུ་དཔྱད་པ་བཏང་ཡིན་ད་ནི་ད་བརྩམས་ཡིན་དེ་ཡིན་ནི་ཡིན་དུ་གསུང་གོ་གི་ནི། ཤེས་རབ་འཕེལ་བ་དང་རང་གིས་ཇི་ལྟར་གོ་བའི་དོན། ད་དེས་ན་ཁྱོད་འདི་ཁྱོད་གོ་སོང་ན་ཆོག་གོ་མོ། ད་ཁྱོད་རང་གི་གཞུང་དེ་སྦྱངས་ན་གོ་སོང་ན་ཆོག་གོ་མོ། ད་ཁྱོད་འདི་ཆི་ཟིག་བསམ་གི་འདུག་གོ་ནི་རེད་ཟེར་ན། ཕན་པ་དགོས་གོ་མོ། ད་ཕན་སེམས་སྙིང་རྗེ་དགོས་གོ་མོ། སྙིང་རྗེ་གི་སྟབས་ཀྱིས་རང་གི་ཇི་ལྟར་གོ་བའི་དོན་དུ་གཞན་ལ་ཡང་དེ་ལྟར་གོ་གི་འཇུག་གོ་མོ། དེའི་སྟབས་ཀྱིས་རང་གིས་ཇི་ལྟར་གོ་བའི་དོན་སྐལ་བ་མཉམ་པ་གཞན་དག་ལ་ཡང་གསལ་བར་བྱས་ནས། སྐལ་བ་མཉམ་པ་ཟེར་གོ་ནོ་རང་ལས་ཆེས་ཁྱད་དུ་འཕགས་པ། འདིའི་དོན་དུ་བསྟན་བཅོས་འདི་ལྟ་བུ་ལ་མ་བརྟེན་ན་ཡང་གོ་ཐུབ་པའི་མཁས་པ་དེ་ཟུར་པ་མི་དགོས་ནི་རེད། མི་དགོས་ནི་རེད། འོ་དེ་གི་དེ་ཧ་ཅང་བློ་སྟོབས་ཞན་པ། བློ་ཧ་ཅང་ཞན་པ་དེ་མོ་དེ་བཤད་ན་ཡང་མི་གོ་ནི་རེད། ད་ལྟ་ཁེར་ཅང་གོ་དོན་མེད་གི་བསམ་ཡས་དེ་དོ་སྣང་མི་ཡིན་ནི། དེའི་སྟབས་ཀྱིས་ད་དུང་འདིའི་དོན་དག་འདི་ཤེས་རྒྱུ་མ་ཤེས་ནས་བསྟན་བཅོས་འདི་ལྟ་བུ་ལ་བརྟེན་ནས་ཤེས་དགོས་པའི་ད་གདུལ་བྱ་སློབ་མ། འོ། འདི་ལྟ་བུ་ལ་བརྟེན་ནས་བཤད་ན་གོ་ཐུབ་ནི་དེ་མོ་གི་ཆེད་དུ་ད་འདི་བརྩམས་ནས་ཡིན། ད་ཁོ་སྐལ་བ་མཉམ་པ་ཟེར་གོ། ད་གི་ཁོང་རང་གི་ཁང་ཆུང་ཟིག་ར་ཟིག་ཟིག་ཡིན་ནི་རེད། སྐལ་བ་མཉམ་པ་གཞན་དག་ལ་ཡང་གསལ་བར་བྱས་ནས། གཞུང་ལུགས་བཟང་བོ་འདི་ཡུན་དུ་གནས་ཤིང་འཕེལ་ན་ཅི་མ་རུང་སྙམ་པའི་བསམ་པས་ཚིག་དོན་གྱི་ཆ་འགྲེལ་བར་སྤོབས་པ་སྐྱེས་སོ། འོ་ད། དེ་ལྟ་བུའི་སྐལ་བ་བཟང་བོ་རྣམས་ལ་སུམ་ཅུ་པའི་དོན་དག་འདི་ཡང་གཞུང་གི་དོན་ཡང་གོ་བར་བྱས་ཏེ། སུམ་ཅུ་པ་དང་རྟགས་ཀྱི་འཇུག་པ་ལ་སོགས་པས་མཚོན་པའི་གཞུང་ཐམས་ཅད་ཀྱི་ཕྱི་མོ་སྟེ་རྩ་བར་གྱུར་པའི་བརྡ་སྤྲོད་པའི་བསྟན་བཅོས་འདི་ཉམས་གི་མ་བཅུག་ཡུན་རིང་དུ་གནས་པར་བྱེད་ཐུབ་ན་ཅི་མ་རུང་སྙམ་པའི་ཀུན་སློང་ཁྱད་པར་ཅན་གྱི་སྒོ་ནས་ད་བསྟན་བཅོས་འདི་ལྟ་བུ་བརྩམས་པ་ཡིན། རྩོམ་པ་ལ་སྤོབས་པ་སྐྱེས་ནི་ཡིན་དུ་གསུངས་ཡོད་གི། འོ་ད་ཁོ་དེ་རྩོམ་དགོས་གི་བསམ་པའི་དེ་ལྟ་བུའི་སྙིང་སྟོབས་སྐྱེས་ནི་ཡིན་དུ་གསུངས་ཡོད་གི། དེས་ན་འདི་ལ་གསུམ་སྟེ། མཚན་གྱི་དོན་དང་གཞུང་གི་དོན་མཇུག་གི་དོན་གསུམ། མཇུག་གི་དོན་ནོ། ད་འདི་ནས་བཟུང་སྟེ་གཞུང་དངོས་ཀྱི་མགོ་རེད། གཞུང་དངོས་ཀྱི་དབུ་རེད། སུམ་ཅུ་པའི་བསྟན་བཅོས་ཡོངས་རྫོགས་འདི་ས་བཅད་གསུམ་གྱི་ནང་འདུ་གི་ཡོད། ས་བཅད་ཟེར་གོ་ནོ་དེ་རྟ་ལ་སྐྱེ་ས་བསྟན་པ་བཞིན་དུ་དེ་འཆད་པ་བོ་དང་ཉན་པ་བོ་རྣམས་ཀྱིས་བློ་མི་འཁྲུག་པའི་ཆེད་དུ་ས་བཅད་འདི་ཧ་ཅང་ཡིད་ལ་འཛིན་དགོས། རྫ་གི་ད་ངས་མ་ར་སོང་ན་སུམ་ཅུ་པ་ཡོངས་རྫོགས་ས་བཅད་དེ་གི་ནང་ང་བླངས་བཏང་ཟིག་དེ་ཟེར་ན་ཚང་མ་གི་བཤད་ཤེས་དགོས། དེ་ངས་བར་བར་ནས་འབྲི་རྒྱུ་ཡིན། ད་འདི་གི་སོང་ཡིན་ཨ་ཅོ་མགོ་ངོ་མ་སུམ་ཅུ་པའི་མགོ་ངོ་མ་གི་དོན་སོང་ཡན་ཆད་གི་མགོ་ནས་གླེང་སློང་བ་སོགས་སྤྱི་བཤད་བྲིས་ད། ཀླད་ཀྱི་དོན་རེད། ད་ལྟ་རིན་ཆེན་དོན་གྲུབ་ཀྱི་སུམ་རྟགས་ཀྱི་ཀླད་ཀྱི་དོན་རེད། འདི་ནས་བཟུང་སྟེ་ད་དངོས་སུ་མཉམ་འཇོག་ཡེད་དགོས་ན་དེ་མོ་ཏག་ཏག་ཡིན། ཡར་ནང་གི་དུ་གཞུང་གི་བློ་རྒྱ་ཆེ་ནས་དོན་གཉེར་ཡོད་ནི་ཟིག་ཡིན་ན་ཤེས་ན་ཤེས་དགོས་ནི་ཏག་ཏག་རེད། གལ་ཏེ་ཤེས་མ་ཐུབ་ན་ཡང་འོ་ད་གོ་རྒྱུ་ཟིག་མ་རེད་ཟེར་ནས་ཁོ་ཆད་མི་དགོས་གི་ད། ཡིད་ཆད་མི་དགོས་གི། ད་འདི་ནས་བཟུང་སྟེ་དངོས་སུ་གོ་དགོས། དངོས་སུ་གོ་དགོས་ད་ཤེས་དགོས། ས་བཅད་སུམ་ཅུ་པ་ཡོངས་རྫོགས་ས་བཅད་དག་གི་ནང་དུ་ཡོད་གི་ཟེར་ན་ས་བཅད་གསུམ་གི་ནང་མཚན་གྱི་དོན་གཞུང་གི་དོན་མཇུག་གི་དོན་གསུམ་གི་ནང་དུ། དང་པོ་མཚན་གྱི་དོན་ནི་མཚན་གྱི་དོན། མཚན་གྱི་དོན་ཟེར་གོ་ནོ་བསྟན་བཅོས་གི་མིང་འདོགས་ཚུལ་དེ་རེད། ད་མཚན་གྱི་དོན་འདི་ཙི་གེ་ཟིག་བཤད་གཏོང་དགོས་ནི་ར་འདྲ་ཟིག་རེད་རེད་དྲ། ད་ཚང་མ་ཙི་གེ་ཟིག་ཅིག་སུན་སྣང་ཅིག་ཡོད་ན་ཡིན་ན་རང་སོང་སུན་སྣང་ཅིག་ནས་ད་འདུག་རྒྱུ་ཙི་གེ་མང་སོང་ན་ད་གནས་སྐབས་ཀྱི་འདི་ནས་མཚམས་ཡིན་དང་དེ་རིང་ཕྱི་དྲོ་འདིའི་སྟེང་ནས་བཤད་ན་ཆོག་ཕྱི་དྲོ་དེ་ཆུ་ཚོད་2་ར་ཕྱེད་ཀ་ད་དེ་རིང་གནས་སྐབས་ཀྱི་ད་ནང་དེ་མོ་ཟིག་གི་ཆགས་ནས་ཡིན་ཆོག་ད།